བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དུས་ཚོད་ག་ལ་གང་འཚམ་ཅིག་རྗེས་ལ་འཆལ་གཏམ་གྱི་ཨེ་པི་སོ་ཌི་གསར་པ་ཅིག་རེ་ཀོར་ཌིང་བྱེད་ཀྱི་ཡོད། ཨ་ནི་དེ་ཡང་དེ་རིང་ཡང་ཨུ་རྒྱན་ང་གཉིས་ཐེངས་མ་དང་པོ་ལབ་ན་རེད། ག་ལ་བ་རེད། དུས་ཚོད་ཨོ་རྗེས་ལ་ཡང་ས་ཆ་གཅིག་ལ་འཛོམས་བྱས་རེ་ཀོར་ཌིང་བྱས་ཏེ་དུས་ཚོད་ཡག་པོ་ཅིག་ཆགས་སོང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རེད་འཇམ་དབྱངས་ལགས་འགྲོ་རེད། དུས་ཚོད་དཔེ་རིང་པོ་ཆགས་སོང་། ཕལ་ཆེར་ལོ་གཅིག་མ་འགྲོ་འགྲོ་རུ་ཅིག་འདུག་ར། ཨ་ནི་ཡང་བསྐྱར་ཚང་མ་ལ་མཇལ་བ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཨུ་རྒྱན་ང་གཉིས་ཁྱོད་ལ་ཡི་དེ་ཕལ་ཆེར་ཉམས་མྱོང་བྱུང་ཡོད་ཀྱི་རེད། མི་མང་པོ་ཅིག་ཨོ་འཆལ་གཏམ་གྱི་ཨེ་པི་སོ་ཌི་གསར་པ་ག་དུས་སླེབས་རེད་འདྲ་བོ་དེ་འདྲ་དྲི་མཁན་ང་འདྲ་བོ་ཅིག་ན། ཨ་ནི་དཔེ་མང་པོ་བྱུང་ས་འདི་འགྲིག་མ་རེད་དེ། ཡང་མི་ཉུང་བ་ཞིག་རེད་རེད། མི་ཉུང་བ་ཞིག་ཏུ་མི་ཐུག་དུས་ག་ལ། ཨོ་འཆལ་གཏམ་པོཌ་ཀ་སི་ཁ་ཤས་རེད། ད་ཨེ་པི་སོ་ཌི་སླེབས་མི་འདུག་འདྲ་བོ། འོ་འདི་འདྲ་བོ་ལ་ངས་ག་ལ་གང་འཚམ་ཅིག་བྱུང་། མི་ཉུང་བ་ཞིག་བྱུང་ས། ད་ག་ལ་གང་འཚམ་ལ་འདི་འགྲིག་མ་རེད། འདི་ལ་འདི་དཔེ་མང་པོ་ཁ་པར་སླེབས་སོང་ཟེར་བ། ད་འོ་ཅི་ནི་མ་ཟེར་རང་ཚོ་ཁེ་སོང་ནས་འདི་སྐོར་དེ་ཡང་། བོད་པ་གི་ལས་ཀ་མང་པོ་ཅིག་ང་བྱེད་ངེས་ད་འཕྲོ་མ་སྟེ་ཅི་ཅི་ཡིན་ལ་དེ། འོ་འདི་འདྲའི་དེ་འདྲའི་གི་ཕོར་ཝར་ཌི་དེ་འདྲའི་གི་སྔོན་བརྗོད་ཅིག་བྱས་དགའ་བོ་འདུག་ཨ་ནི་འདི་བར་ལ་ཨ་ནི་ཨུ་རྒྱན་ཁྱེད་རང་གི་ཡང་ག་ལ་བ་རེད། ལས་ཀ་གཞན་པ་བྱེད་ཡ་ད་ག་ལ་བ་རེད། ད་ཡང་པོཌ་ཀ་སི་དང་འབྲེལ་བ་ཡོད་ན་རེད་མེད་ན་རེད། དེ་ཅིག་ཨོབ་ཛར་ཝེ་ཤན་འདྲ་བོ་ལབ་ན་རེད། ཅིག་ད་ཕིལ་ཨབ་འདྲ་བོ་བྱས་དེ་ཡོད། What were you up to? ང་ད་ལྟ་དེ་རྗེས་ལ་ད་ལྟ་ཆ་ལ་ང་ཨ་རི་ཁེ་ནེ་ཊི་ཀཊ་ལ་པོ་སི་ཌོག་གི་ཡེལ་ལ་པོ་སི་ཌོག་གི་དེ་བྱེད་དུ་ཡོད། འདི་བྱེད་དུ་མ་བཟོས་པའི་དུས་ཚོད་རྒྱུ་མཚན་གཙོ་བོ་གཅིག་ཏུ་སོ་སོའི་གི་ད་ལྟ་ད་PhD་ཚར་རེད་དེ། ཡིན་ན་ཌི་ཛར་ཊེ་ཤན་ཚར། ཌི་ཛར་ཊེ་ཤན་ཚར་ར། ད་PhD་ལ་ང་ཚོས་རྩོམ་ཅིག་བྲིས་པ་ར། ད་འདི་དེབ་ནང་ཕར་འཇུག་ཡས་ཀྱི་ལས་གཞི་ཅིག་ཡོད་ར། དེ་ག་ལ་མགོ་འཐོམ་པའི་སྐད་ཆ་རེད། ད་འདིའི་ཞོར་ལ་ནི་གཞན་པ་ལས་ཀ་ཙག་ག་ཙིག་གི་ལས་བྱེད་ར། བཟོ་དགོས་ཟ་དགོས་དཔེ་མང་བསམ་སོང་། འཇམ་དབྱངས་ང་གཉིས་སྐད་ཆ་མང་པོ་བྱུང་སོང་། རེད་རེད། དེ་འདྲས་ཅིག་བཟོས་ན་ཡག་པོ་འདུག་ཡ། བཟོ་དགོས་བཟོ་དགོས་ལ་ལྷག་སོང་། དེ་འདྲས་འགྲོ་ཆགས། ཁྱོད་འཇམ་དབྱངས་ཁ་དྲོ་ཆེ། ཨུ་རྒྱན་ང་གཉིས་ལོང་ཌིས་ཊེན་སི་འདུག་གི་འདུག་ལོང་ཌིས་ཊེན་སི་དེ་འདྲའི་ཨེ་ཕར་ཊི་དེ་ཡང་དགའ་བོ་དགའ་བོ་ཡིན་ན་ལས་ལོང་ཌིས་ཊེན་སི་ལ་ཨེ་ཕར་ཊི་སྤྲད་ཡོད་རོགས། དགའ་བོ་མི་འདུག་གི་འདུག་ཡང་པོཌ་ཀ་སི་ལ་དེ་ག་དེ་འདྲའི་དུས་ཚོད་འདིར་ད། ཨུ་རྒྱན་ཁྱོད་རང་གི་ད་ཌི་ཛར་ཊེ་ཤན་དེ་དེབ་ལ་བསྒྱུར་ལ་འདུག་གི་འདུག་དེབ་དེ་འདི་རོགས་ད། Dissertation is a highly ག་ལ་བར་ད། རེད། ཊེག་ནི་ཀལ་ལབ་ན་རེད། དེ་རེད་ཅིག་རེད། ཞིབ་འཇུག་ག་ཅིག་འདུག་ག་ལ། དེབ་དེ་དེ་གོ་བདེར་བཏང་ཡ་འདྲ་བོ། རེད་རེད། གཅིག་གོ་བདེར་བཏང་ཡ་རེད། གཅིག་PhD་ལ་དེ་ད་རང་བཞིན་གྱི་དུས་ཚོད་ཅིག་ནང་ཚར་དགོས་ཡོད་འདུག་དེ་ནང་ལ་ཚང་མ་བྱེད་ཐུབ་མི་འདུག་བྱེད་དགོས་བསམ་རྒྱུ་ཆ་ཚང་བྱེད་ཐུབ་མི་འདུག་རེད་རེད། འདི་ཚར་བྱས་འདི་རྗེས་ལ་ད་མུ་མཐུད་ནས་ལོ་ཁ་ཤས་ཅིག་འདི་ག་ལ་ག་ལེ་གས་འགྱུར་བ་བཏང་ཡ་འདི་འགྲོ་སྟངས་འགྲོ་ཞིག་རེད་འདུག་འདི་གི་ལས་ཀ་འགྲོ་བྱེད་དུས། ཁྱོད་རང་གི་ད་དེབ་འདི་དེབ་གཟུགས་ལ་བསྒྱུར་བ་ཡིན་ན། ཞིབ་འཇུག་གི་ཐེ་སིས་འདི་རིང་རུ་འགྲོ་རེད་ཐུང་རུ་འགྲོ་རེད། ངེད་ཀྱི་རེ་བ་ལ་རང་འཇགས་འགྲོ་ཞིག་ངའི་ཁ་ན་ནི་འདི་ཕི་ཌི་ཛར་ཊེ་ཤན་འདི་རིང་པོ་ཞེ་དྲག་མེད། རང་འཇགས་འགྲོ་ཞིག་བྱ་རྩིས་ཀྱི་ཡོད། དེ་རིང་ཁ་སང་ངས་གོ་ཡ་ལ་ད་ང་ཚོ་འདིར་དོ་དེབ་ལ་འདི་སོ་སོ་འདོད་པ་གཅིག་པོ་རེད་མི་འདུག་འདི་པར་སྐྲུན་བྱེད་མཁན་གྱི་དགོས་མཁོ་ཞིག་འདུག་དེ་རིང་ཁ་སང་མང་ཆེ་ཅིག་ལ་ཡ་ཕྱིན་ན་ཤོག་གུ་200་ཙམ་གྱི་མ་བཏོན་ན་འདི་རྗེས་ལ་འདི་ལ་རིང་ང་འགྲོ་ན་ཁོ་ཚོའི་གི་དཔལ་འབྱོར་གྱི་འགྲོ་སོང་འབྱོར་བ་དེ་ཡི་ཏག་ཏག་ཐོན་གོ་ས་མ་རེད་ལ། ཁོ་ཚོའི་གི་ཀློག་པ་པོ་ད་དེ་རིང་ང་ཚང་ད་ཧ་གོ་ར། དེ་རིང་ང་ཚོའི་གྲོས་བསྡུར་ནང་ལ་སླེབས་རེད་བསམ་གི་འདུག་སྐར་མ་ཁ་ཤས་ཁ་ཤས་ཤིག་ནང་ལོགས་ལ་གསལ་བོ་ཟ་གསལ་བོ་ལབ་ད་ལ་ངས་ལབ་ཡ་གི་དུས་ཚོད་ཅིག་ར། དེ་འདྲའི་ནང་ལོགས་ལ་དཔེ་རིང་པོ་རིང་པོ་དཀའ་ལས་ཁག་པོ་ཡོད་ས་རེད། ད་འདི་ཡི་འདིར་དུ་ད་ད་ང་འདྲ་བོ་ཅིག་ན་ཁ་ཚ་ལྟད་མོ་སློབ་གྲྭ་གི་འདི་ཚར་ཚར་བའི་རྗེས་ལ་ད་མང་ཆེ་ཅིག་དེང་སང་ལྟད་མོ་དང་འབྲེལ་བའི་ཅོ་ཨལ་གོ་རི་ཐམ་གི་ཌི་ཊར་མིན་ཅིག་ལབ་འདུག་ཉི་མ་ཡིན་ན་ལྟད་མོ་བཟོ་མཁན་ཡིན་ན། ལྟད་མོ་སྒྲུང་འབྲི་མཁན་དང་ལྟད་མོ་འཁྲབ་གཞུང་འབྲི་མཁན་དང་འཁྲབ་ཁྲིད་པ་གི་ཨ་ནི་སྒྱུ་རྩལ་བ་སོ་སོ་སོ་ཐག་གཅོད་བྱེད་ཀྱི་རེད། ད་དེང་སང་ཁོང་ཚོ་ལས་མང་ང་ཐག་གཅོད་བྱེད་ཡ་དེ་དཔེར་ན་ནེཊ་ཕི་ལིག་སི་ལ་ཁྱེད་རང་གི་ལྟད་མོ་བཙོང་གི་ཡོད་ན། རེད་རེད། ཁྱོད་རང་གི་ལྟད་མོ་ཅིག་བྲིས་ཀྱི་རེད་དེ་ཡིན་ན་ལྟད་མོ་དེ་ལ་བཟོ་བཅོས་ཞེ་པོ་རྒྱག་གི་འདུག་ག་ཅི་ཟེར་ན་ནེཊ་ཕི་ལིག་སི་ཁོ་རང་གི་ག་ལབ་དགོས་རེད། དཔྱད་པ་བྱེད་མཁན་ཟེར་དགོས་རེད། རེད་རེད། ཚོང་གི་ཐོག་ནས་རེད། སི་པེ་ཤ་ལིསི་ཊི་དམིགས་བསལ་MBA་བྱེད་མཁན་འདྲ་བོ་དང་ཨ་ནི་ཀམ་པུ་ཊར་ག་ཅེ་ག་ལབ་དགོས་རེད། པོ་རོ་གྷ་ར་མིང་དང་ཨལ་གོ་རི་ཐམ་ག་ཅེ་བ་ཁོང་ཚོ་གི་ལ། ཨ་ནི་སྐར་མ་འདི་གམ་ཞིག་ན་ཨ་ནི་མི་མང་ང་ལྟ་ཡི་འདུག་ཨ་ནི་འདི་ནང་ལོགས་ལ་སྐར་མ་5་གི་མཚམས་རེ་རེ་ནང་ལོགས་ལ་ཨ་ནི་གཞས་རེ་རེ་སྐོར་ལབ་ཡ་འདྲ་བོ་དང་ཡང་ན་འཛིང་ཡ་རེ་རེ་སྐོར་ལབ་ཡ་འདྲ་བོ། ཁྲག་རེ་རེ་སྐོར་ལབ་ཡ་འདྲ་བོ་ཡོད་རེད། ད་བུ་མོ་གི་གཟུགས་པོ་རེ་རེ་སྟོན་སྐོར་ལབ་ཡ་འདྲ་བོ། དེ་འདྲའི་གི་ཨལ་གོ་རི་ཐམ་གི་གཞི་བཞག་འདྲ་བོ། ད་དེབ་ལ་ཡང་ད་ཕྱི་ལོགས་ཀྱི་དེ་འདྲའི་ཅིག་ཤུགས་རྐྱེན་སླེབས་ཡོད་རེད་བ། ཤོག་གུ་200་ནང་ཚར་སྐོར་ལབ་ཡ་འདྲ་བོ་ད། འདི་དཔེ་བཞག་ན་ཨེ་ལེགས་འདུག་ང་གཞན་པ་ད་ངའི་གློག་བརྙན་ག་ལ་ཞེ་དྲག་ཧ་གོ་མེད། ང་རྒྱ་གར་གློག་བརྙན་ལྟ་ཡ་དགའ་བོ་རེད་བ། དེ་གི་གྲོས་བསྡུར་མཚམས་མཚམས་ཉན་གྱི་ཡོད། ཁོང་ཚོས་ལེགས་འདུག་ད་སྔོན་མ་ཡིན་ན་གློག་བརྙན་བཟོས་དུས་རང་བཞིན་གྱི་ད་སྒྱུ་རྩལ་བ་ཅིག་ཡོད་ར། གློག་བརྙན་བཟོ་མཁན་འཁྲབ་ཁྲིད་པ་ཡིན་ན་རེད། དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་ར། དེ་རིང་ཁ་སང་འདི་ལས་ལྷག་དེ་ཚོང་པ་ཁག་ཅིག་སླེབས། ཁྱོད་རང་ལག་འགྲོ་ཞིག་རེད། ཁང་པ་ཞིག་ནང་འཛོམས་ག་རེ་ལྟ་མཁན་འགྲོ་འདུག་ཁྲོམ་ར་ནང་ག་རེ་འགྲོ་ས་རེད། དེ་གཅིག་པ་གཅིག་རྐྱང་དེ་མར་བྲིས་ཤོག་ལབ་དུས་དེ་གི་ཁ་ལ་བར་གློག་བརྙན་གྱི་སྒྱུ་རྩལ་དེ་བསད་བྱས་ར། ཚོང་གི་གནོན་ཤུགས་དེ་ཤུགས་ཆེ་སླེབས་བྱས་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ས་ར། བྱ་ཆོག་ད་འདི་ག་ལ་ཡག་ཧ་གོ་ར། རེད། ཁ་སང་ང་ཨ་མས་ང་རང་གི་ལྟད་མོ་དེ་འདྲ་བྱས་དེ་འདྲ་ལབ་ཡ་མ་ད་ལྟ་ང་ཚོ་དེ་ཚད་སླེབས་ཡོད་མ། ཡིན་ན་ཡང་ལྟད་མོ་བཟོ་མཁན་དཔེར་ན་རྒྱ་གར་གྱི་ད་ཨ་ནུ་རག་ཀ་ཤབ་འདྲ་བོ་གི་ལབ་པ་ཡིན་ན། ཁོང་ཚོ་གི་སྔོན་མ་ཁོང་ཚོ་ནེཊ་ཕི་ལིག་སི་དང་པོ་རྒྱ་གར་སླེབས་དུས་སྐབས་ལ་ནེཊ་ཕི་ལིག་སི་གི་ བརྗོད་བྱ་སྤུས་ཀ་དག་པོ་ག་ལ་གང་འཚམ་བཏོན་ཡོད་རེད། དཔེར་ན་Sacred Games་དང་དེ་ཚོ་བཏོན་དུས་སྐབས་དུ་དེ་དུས་ག་ལ་ཁོང་ཚོ་གིས་ཨོ་རྒྱབ་སྐྱོར་བྱེད་རོགས་རེ་བ་དེ་དུས་རེ་བ་ཞེ་པོ་བྱེད་རོགས། ད་ཁོ་རེ་བ་གང་ཚ་གཏོང་སྲོལ་འགྲོ་སྲོལ་འགྲོ་ལབ་ཡོད་དོ། ད་ད་ལྟ་Netflix་དེ་ཧ་ལམ་ག་ཟེར་དགོས་རེད། དེ་འདྲའི་གི་ཚོང་དང་ཨ་ནི་དེ་འདྲའི་གི་business analyst་ལབ་ན་རེད། དེ་འདྲའི་གི་ཁོང་ཚོ་གི་ཁང་པ་ཅིག་ནང་བསྡད་ནས་ཨ་ནི་ཐག་གཅོད་བྱེད་ཀྱི་འདུག་ད་ཁྱོད་རང་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་ལྟད་མོ་ཆུ་ཚོད་2་དང་ཕྱེད་ཀ་ལྟད་མོ་ཅིག་བཟོས་པ་ཡིན་ན། ཨ་ནི་ཁོང་ཚོ་གི་ལྟད་མོ་ལྟ་དུས་ག་ལ་ད་ཁོང་ཚོ་གི་ག་ཅིག་ཟེར་ན་ཁོ་རང་ཚོ་གི་ད་file་འདྲ་བོ་ཅིག་འཁྱེར་སླེབས་རོགས། དེ་ནང་ལོགས་ལ་ཆ་རྐྱེན་ཚང་ཡ་ཅིག་ཡོད་རོགས། ཨ་ནི་ད་དེ་གཞི་བཟུང་གི་འདི་མར་བཅད་དགོས་འདུག་འདི་ཡར་སྦྱར་དགོས་འདུག་གཏུབ་ཟེར་ནས་ཁྱོད་རང་ལྟད་མོ་ངོ་མ་ཤེས་བཟོ་བཞག་གི་ཟེར་རོགས། ཨ་ནི་དེ་མར་བཀྲམ་བཞག་གོ། ཨ་ནི་ཁྱོད་རང་གི་ད་དཀའ་ལས་ཞེ་པོ་བརྒྱབ་འདུག་རྗེས་ལ་ཁྱོད་རང་གི་ལྟད་མོ་རེད་ལབ་ན་ནི་མ་རེད་ལབ་ན་འགྲིག་མ་རེད་བ། རེད་ལབ་ན་ཁྱོད་རང་ཡང་འདོད་པ་ཁེངས་གོ་མ་ཁ་ཟེར་ཁྱོད་རང་གི་འདོད་པ་གཞི་བཟུང་བཟོ་ཡོད་མ་རེད། དེ་འདྲའི་འདུག་གོ། ལྟད་མོ་བཟོ་མཁན་ལ་ག་ལ་གང་འཚམ་ཅིག་ག་ལ་འོ་རེད། བརྡབ་གསིག་ལབ་ན་རེད། ད་Netflix་འདྲ་བོ་སླེབས་ནས་ཚོང་ར་ཆེན་པོ་ཞེ་པོ་ཆགས་རེད། དེ་ཡིན་ན་ཡང་སྔོན་མ་གི་རེ་བ་ནང་བཞིན་གྱི་ལྟད་མོ་རང་བཟོ་མཁན་དེ་ཚོ་ལ་ཞེ་པོ་ཅིག་དེ་བཞིན་ད་ལྟ་Netflix་ལ་ལྟད་མོ་སྤུས་ཀ་དག་པོ་ལབ་ན་རྒྱ་གར་གྱི་Netflix་ལ་ལྟད་མོ་ཞེ་པོ་ཡག་པོ་ཐོན་གྱི་ཡོད་མ་རེད་འགྲོ། ད་ཁོ་གི་དེ་འདྲའི་སྡོམ་རྒྱག་གི་འདུག་དེ་འདྲ་རེད་ཤག་ད་ཨ་ནི་ཡ་ཨ་ནི་ང་ཡང་ད་ང་ཚོ་ཨུ་ཆེན་ང་གཉིས་ད་ག་ཟེར་བ་podcast་དེ་ཡིན་འདི་འདྲ་བོ། ང་ག་རེ་བསམ་སོང་ན་ད་ལོ་གཅིག་དེ་འདྲ་མ་བཟོ་བ་འདུག་ག་ལ། ངས་podcast་ལ་competition་བྱེད་མཁན་content་གཞན་པ་དཔེ་མང་པོ་འདུག་ཡ། ཨ་ནི་གཅིག་བྱས་ན་སོ་སོ་འདི་བྱ་ཡ་བྱ་བ་ག་ཟེར་དགོས་རེད། སེམས་ཤུགས་ད་ཆག་མ་རེད། དེ་ཡིན་ན་ཡང་ད་དེ་ལ་མི་ཚོ་སྣང་བ་ཡེངས་བསྡད་ན་ད་ནེ་ང་ཚོ་གི་podcast་དེ་ཡང་སྒྲ་རང་ཐོག་ནས་compete་དེ་ལ་ག་ཟེར་འགྲན་བསྡུར་བྱེད་ཐུབ་རེད་མ་རེད་ལ་ནི། རེད་རེད་རེད། ང་ལ་ག་རེ་འདི་ལབ་མཁན་མང་པོ་བྱུང་། ཁྱོད་ཚོ་podcast་YouTube་བཟོས་ན་འགྲིག་འདུག་བ་ལབ་འདུག video་བཟོས་ན། ད་འདི་སྤྱིར་བཏང་མ་འགྲིག་ག་གང་ཡང་མི་འདུག་སྟེ། ང་འདྲ་ན་podcast་ལབ་ན་ད་ཅིག་སྒྲ་རང་གི་ཅིག་ད་འདི་རུ་རོ་དེབ་འདི་དེ་རིང་ཁ་སང་མི་ཁ་ཤས་ཅིག་གིས་འདི་audio book་ལབ་འདུག་དེབ་ཀློག་ནི་ཀློག་ཡ་འདུག་ཡིན་གཅིག་མིན་ཀློག་དགོས་མི་འདུག་ད་འདི་ཡང་ང་ཚོ་ཡི་བསམ་བློ་ད་ཅིག་བྱས་ན་བསམ་བློ་རྙིང་པ་ཡིན་སྲིད་ཀྱི་རེད་དེ། འདི་ལ་བྲོ་བ་ཞེ་དྲག་མེད་པ་རེད་ཚོར་གི་འདུག་དེ་ནང་བཞིན་ང་podcast་འདྲ་ཡིན་ན་ཅིག་སྒྲ་རང་ཡིན་ན་ཅིག་ཚད་གཞི་འདྲ་ཡིན་ན་ཅིག་ཡག་ག་རོ་མཐོང་གི་འདུག་ར། ད་ཡིན་ན་YouTube་གི་དེ་རིང་ཁ་སང་མང་ཆེ་ཅིག་བརྙན་ལྟ་ཡ་ཡོད་ན་དོ་སྣང་མང་སླེབས་ཀྱི་འདུག་ད་དེ་འདྲའི་གི་བསམ་ཚུལ་འདྲ་སླེབས་ཀྱི་འདུག་རེད་རེད། སྤྱིར་བཏང་podcast་དེ་ང་སོ་སོ་བེད་སྤྱོད་བཏང་དུས་སྐབས་དུ་སོ་སོ་ལོངས་སུ་སྤྱོད་དུས་སྐབས་ལ་མང་ཆེ་ལས་ཀ་གཞན་པ་ཅིག་བྱེད་ཞོར་འདྲ་བོ་ཅིག་ང་ཚོ་མང་ཆེ་ད་གོམ་བགྲོད་འདྲ་བོ་ལབ་པར་walk། རེད་རེད་རེད། ཕྱི་དྲོ་ལ་walk་འགྲོ་དུས་འདྲ་བོ་དང་ཡང་ན་མོ་ཊ་ནང་འགྲོ་དུས་འདྲ་བོ་དང་ཡང་ན་མ་ཉལ་གོང་ལ་འདྲ་བོ་ཡང་ན་ཁ་ལག་བཟོ་གི་བཟོ་གི་འདྲ་བོ། རེད་རེད། དེ་དུས་སྐབས་དུ་ཉན་བསྡད་རོ། རེད། ཨ་ནི་མིག་ལྟ་དགོས་ཡ་གང་ཡང་ཡོད་མ་རེད། རོ་རོ་རོ། ང་ཉི་མ་རྟག་པར་ཉན་གྱི་ཡོད་རོ། མི་video་ཁྱོན་ཉན་གྱི་མེད། video་ཡིན་ན་ཅིག་དེབ་འདི་phone་ཁ་པར་འདྲ་ཡིན་ན་ཅིག་video་ཡིན་ན་ཅིག་འདི་ལ་distraction་ཞེ་པོ་འདུག་ཡ། འོན་ཆེ་ནི་ཅིག་མགོ་ཡེངས་ཡ་ཞེ་པོ་འདུག་དེ་འདྲ་ཡིན་དུས་ང་ཡང་ཉི་མ་རྟག་པར་ཉན་གྱི་ཡོད་ན་སྒྲ་རང་དགའ་བ་བྱེད་ཀྱི་ཡོད་ར། སོ་སོ་འདི་དགའ་བ་བྱེད་ཀྱི་ཡོད་དུས་འདི་རང་འདི་ཐུབ་ན་ཡག་འདུག་བསམ་གྱི་འདུག་འོ་ཅི་ཆོ་ཉེ་བའི་ཆར་ལ་podcast་ཉེ་བའི་ཆར་ལ་མ་གཏོགས་སྤྱིར་བཏང་ནི་podcast་མང་ཆེ་ག་རེ་འདྲ་བོ་ཉན་ཡོད། ང་ད་ནམ་རྒྱུན་དུ་podcast་ཉན་འདི་འདི་རེད་ཤག་གཅིག་Wall Street Journal་གི་Journal་ལབ་ཤག་ད་འདི་ནང་ལ་ངས་ཁ་སང་སོ་ཚོང་དང་ཁྲོམ་ར་དང་དབང་ཆ་དེ་ནི་དེ་འདྲའི་གི་འགྱུར་བ་ཆེན་པོ་ག་འདྲ་ག་འདྲ་འགྲོ་ཡོད་མེད་དེ་ག་ལ་གྲོས་བསྡུར་ཐུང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 ་ཡག་པོ་འགྲོ་བྱེད་ཀྱི་སོང་། འདི་Journal་ལབ་ཤག་ད་གཅིག་ད་New York Times་གི་ད་འདི་Dailies་ལབ་ཤག་ད་དེ་དགའ་བོ་ཡོད། གཅིག་ད་ངས་ཉན་འདི་གསུམ་ལབ་ན་དེ་གཉིས་བྱས། གཅིག་འདི་རེད། The Ideas་ལབ་ཀྱི་podcast་དེ་ནང་ལ་ཡང་མང་ཆེ་ཅིག་ལྟ་གྲུབ་དང་བསམ་བློ་དང་དེ་འདྲའི་གི་སྒང་གྲོས་བསྡུར་བྱེད་ཀྱི་རེད། ང་ཉན་དེ་མང་ཆེ་འདི་གསུམ་འགྲོ་གི་རེད་ཤག་ཁྱོད་འགྲོ། འདི་ཉན་མེད་བྱས་ཨ་ར་རན་བིར་ཨ་ལ་བ་དི། Beer and Biceps། Beer and Biceps། ཁོ་ག་ཅིག་འདི་ཉན་རེད་ག་རེ། ཐུན་ནི་ཐུན་ཐུན་མི་གཏུབ་ལྟར་གཏུབ་ནི་ཆོབ་ལ་གིན་ད་ཡ། འོ་འདི་རེད། ད་podcast་ཡང་content་ག་རེ་ར་ར། Reels་བཟོ་བཞག་གི་ར། རེད་རེད་རེད། ཁྱོད་ག་འགྲོ་ཉན་གི་ཡོད་མ། ང་ཨ་ལ་བ་དི་ཡ་ཁ་ཅིག་ཁ་ཚ་བརྩོན་འགྲུས་episode་དེ་ཉན་ཡོད་མ། ཨ་ལེ་རེད་རེད། དེ་ང་ཉན་དགོས་བསམ་དེ་ཉན་ཨ་ནི་ཨ་ལ་བ་དི་ཡ་ནང་ལོགས་ལ་རྒྱ་གར་གི་ཧིན་དུ་right་ལབ་དགོས་ར་ད། གཡས་ཕྱོགས་ནོ་གཡས་ཕྱོགས་བྱ་ཡི་ར། ཧིན་དུ་གཡས་ཕྱོགས་པ་གི་ད་མ་ཧཱ་བྷ་ར་ཏ་ཁ་ཤས་ལོ་འབུམ་ཕྲག་གཉིས་གཉིས་ས་རྙིང་པ་རེད། ཁ་ཤས་ཀྱི་སྟོང་ཕྲག་ཁྲི་ལྔ་རྙིང་པ་རེད། ད་ཁོ་ཚོ་ཁོ་ཚོ་སྡེ་པར་ག་ལ་ལ་རེད། ད་འོ་འདི་ནི་མི་འདྲ་མི་འདྲ་ལིག་དོ། རེད་རེད་རེད། འདི་ལ་འདི་འདྲ་བོ་ཞིག་འདུག་ཡང་ཁྱེད་ཚོ་དབྱིངས་འདྲ་བོ་ཞིག་འདུག་རེད་རེད། ནས་ག་བརྩོན་འགྲུས་ཀྱི་ང་ཨ་ལ་བ་ཡོད་ཀྱི་episode་འདི་ཉན། ཨ་ལ་བ་དེ་ཁོ་ཅིག་སྙིང་རྗེ། བོད་པ་ལ་དོ་སྣང་དང་འདི་ལྟ་འདུག་ད། རེད་རེད་རེད། ནས་ཁོ་ང་དྲི་བ་དྲིས་སྟངས་ཀྱི་སྒྲོམ་གཞི་དེ་ཞེ་གོ་རིམ་མེད་ཅོག་འདྲ་བོ་ཞིག་ཁོ་དྲི་བ་ཅིག་དྲིས་རོགས་དེ་ལ་མུ་མཐུད་ནས་དྲི་བ་དྲིས་མི་འདུག་ཁོ་སྔོན་ནས་ཁོ་རང་གི་སྤྱིར་བཏང་བོད་པ་གི་དྲི་བ་བཅར་འདྲི་མང་པོ་ཞིག་ད་ག་རང་འདྲ་བོ་ཞིག་མཐོང་གི་འདུག་ཡ། རེད་རེད་རེད། ཁོ་རང་ཚོ་སྔོན་ནས་དྲི་བ་ཅིག་བཟོས་འདུག་ཨ་ནི་ཁྱོད་རང་གིས་ད་ལན་བརྒྱབ་པ་ད་ལན་དེ་ནང་ལོགས་ལ་དྲི་བ་གཉིས་པ་སླེབས་ཡོད་རོ། རོ་རོ་རོ། དེ་འདྲ་བྱས་ནས་conversation་ཟེར་ན་རེད། བགྲོ་གླེང་ཡོང་གི་རེད་མ་གཏོགས་དྲི་བ་tick box་བྱས་མ་རོ་ད། རོ་རོ་རོ། ཨ་ནི་ཡང་ང་ཚོ་ཞེ་པོ་མཁས་པ་རེད་ད་མ་རེད་དེ་ཡིན་ན་ཡང་ད་དྲི་བ་དྲིས་ལན་མང་པོ་ཉན་བསྡད་ན། engage་ལབ་ཡོད་རོ་ཨིན་ཇི་དེ་ལ་ཕར་ཕྱོགས་དེ་ལ་ག་ཟེར་དགོས་རེད། དོ་སྣང་སྤྲད་ནས་ལན་དེ་ག་རང་ལ་ཨ་ནི་མཐོང་སྤྲད་སྤྲད་འགྲོ་ཆགས་ཀྱི་འདུག་གཞན་པ་ཁྱོད་རང་གི་ཧེ་ནས་ཁྱོད་རང་གིས་ང་འདི་ལན་དགོས་འདི་ལན་དགོས་འདི་དགོས་ལན་དགོས་ལབ་ན། ཁྱོད་རང་གི་ལས་ཀ་སྒྲུབ་ཡ་མ་གཏོགས་ཕར་ཕྱོགས་འདི་ལ་སྐད་ཆ་བཤད་རྒྱུ་ལ་ཞེ་དྲག་དོ་སྣང་མ་སྤྲད་རྒྱུ་འདྲ་བོ་ཆགས་ཀྱི་འདུག་ར་ར། འོ་འདི་རེད། ད་ལྟ་འདི་ལ་ར་ངས་འདི་དྲན། ཁོ་རང་གི་རན་བིར་ཨ་ལ་ཝ་ཌི་ཡ་ལབ་དེ་འདི་རོ་རྒྱ་གར་ནང་ལོགས་ལ་ད་པོཌ་ཀ་སི་ཊི་བཟོ་མཁན་སྐད་གྲགས་ཚ་ཤོས་རེད་ར། ད་མང་ཤོས་མང་ཤོས་ཉན་མཁན་ཅིག་ད་ཡག་ཤོས་ཡིན་པ་ཁྱབ་ཀྱི་མ་རེད་བ། མང་ཤོས་ཉན་མཁན་ཅིག་འདུག་ཁོ་གི་ག་བ་ཅིག་ན་འདི་ལབ་ཀྱི་འདུག་ཁོ་གི་སྐད་བཏང་ཡ་དེ་མང་ཆེ་འདི་སྐད་བཏང་གི་འདུག་ག་ལབ་དགོས་རེད་ད། ད་ང་ཚོ་ད་ལྟ་འདི་ལ་གཡས་ཕྱོགས་ཀྱི་ལྟ་བ་འཁྱེར་མཁན་རེད། ཡང་ཅིག་མ་ཧཱ་བྷ་ར་ཏ་དེ་ཚོ་ཚང་མ་དངོས་གནས་ལོ་རྒྱུས་རེད། ལོ་སྟོང་ཕྲག་མང་པོ་གི་ད་ལོ་ཁྲི་ཕྲག་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་ལབ་ཡ་དེ་འདྲས་སྐད་བཏང་གི་འདུག་ཁོ་གི་འདི་ག་བ་ཅིག་ལབ་ཀྱི་འདུག་ང་ཧ་གོ་ཡོད་དེ་ཚོ་རྫུན་མ་ཡིན་པ། ང་ཧ་གོ་ཡོད་འདི་ནས་མི་མང་ཁྲོམ་ར་གི་འདི་ཉན་མཁན་བྲོ་བ་རེད། མི་མང་གི་འདི་ཉན་མཁན་བྲོ་བ་རེད། ངས་རྐང་བཙུགས་རོགས་འདི་བྱེད་ཀྱི་ཡོད་ལབ། ད་འདི་ལ་འདུག་པོཌ་ཀ་སི་ཊི་གི་གྲོས་བསྡུར་ཡིན་ན་ཡང་སྒྲ་སྒམ་གྱི་གྲོས་བསྡུར་ཡིན་ན་ཡང་ང་ཚོ་ཅིག་ད་དེ་ཡང་ག་རེ་ཉན་འདོད་ཡོད་རེད་ལབ་ནས་ཉན་འདོད་ལབ་དེ་ཡང་བསམ་བློ་ཞིག་བཏང་ན་འདོད་པ་ལབ་དེ་རང་བཞིན་གྱིས་ཡོད་མ་རེད། བསྐྲུན་དགོས་རེད། འདི་གི་ཁོ་བ་ཞིག་ནང་ལོགས་ལ་འདོད་པ་དེ་འདྲ་ཡོད་རེད་བསམ། དེ་སྐད་ཆ་བཤད་དེ་གི་ཡང་བསྐྱར་འདོད་པ་དེ་ནི་མང་ང་བཟོ་གི་རེད་བ། ད་རེད་བ། དེ་འདྲ་ཡིན་དུས་ཡང་དེ་གི་ཡང་དཔེ་གྲོས་བསྡུར་གྱི་ནང་དོན་ནས་དེ་འདྲས་ཀྱི་ཐག་གཅོད་འགྲོ་གི་འདུག་དེ་རིང་ཁ་སང་། ཡ་ཨ་ནི་རྒྱ་གར་ནང་ལ་གཞན་པ་ཁོ་བྷ་ཕེ་ལོ་ཨིན་ཊེ་ལེག་ཅུ་ཨལ་ལབ་ཞིག་རྒྱ་གར་གྱི་ཡང་ད་ལིད་ཀྱི་ཁོ་ཏིས་ཅིག་རྒྱ་གར་གྱི་དམིགས་བསལ་གྱི་གྲལ་རིམ་དུ་མ་རེད། རིགས་ཀྱི་དབྱེ་བ་བཅས་དང་ཨ་ནི་ས་བར་ན་ལབ་ཀྱི་འདུག་རྒྱ་གར་ཁོ་རང་ཚོ་གི་ད་རིགས་མཐོ་བ་འདྲ་བོ་བརྩི་གི་འདུག་དེ་ཚོ་གི་བྱ་སྤྱོད་ལ་ཁོ་གི་དཔྱད་པ་ཞེ་པོ་བྱེད་ཀྱི་རེད། ད་དཔྱད་པ་ནང་ད་ཏིས་ཅིག་ཁོ་གི་དེ་ཡང་ཟུར་ཟ་ཆེན་པོ་བྱེད་ཀྱི་རེད། ད་དེ་ཆོབ་ས་སྐད་ཆ་ཚང་མ་ད་ང་མགོ་ཚུགས་ཀྱི་ང་ཚོ་འབྲེལ་བ་ཡང་ཞེ་པོ་ཡོད་མ་རེད་དེ། ཡིན་ན་ཡང་ཁོ་སྐད་ཆ་དེ་བྲོ་བ་ཆེན་པོ་འདྲ་བོ་ཡོད་རེད། ཨ་ནི་གཉིས་པ་དེ་ང་ག་ཚོད་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་ཚར་ཚར་བའི་རྗེས་ལ། སྲིད་འཛིན་འོས་བསྡུ་མ་སླེབས་བར་དུ་ད་ང་དོ་སྣང་གང་སླེབས་མ་ཨ་རི་གི་འོས་བསྡུ་ཕོ་ལོ་བྱེད་དཔེ་ཁག་པོ་འདུག་རེད་རེད། དུས་ཚོད་ཞུ་ད། ད་ཉི་མ་རྟག་པར་གསར་འགྱུར་གསར་པ་སླེབས་དུས་སྐབས་དུ་ཊམ་གྱི་འདི་ལ་རེད། བར་ནི་སན་ཌར་སི་གི་འདི་ལ་རེད། ཀ་མ་ལ་ཧེ་རི་སི་གི་འདི་ལ་རེད་ན། རེད་རེད། ཀླད་པ་ཁེངས་འགྲོ་གི་འདུག་དེ་རྗེས་ང་འོས་བསྡུ་མ་སླེབས་བར་དུ་དོ་སྣང་བྱས་མེད། ད་འོས་ཤོར་ཚར་བའི་རྗེས་ལ་ད་ང་ཚོ་རྒྱ་གར་དེ་བར་འབྲེལ་བ་ཞེ་དྲག་ཡོད་མ་ནས་ད་དུང་ཅིག་ཉོབ་ངེས་འདྲ་བོ་བྱེད་ཀྱི་འདུག་ཨ་ནི་ང་དེ་ག་ད་ག་རེ་ཨ་རིའི་གནས་སྟངས་ག་རེ་འདྲ་བོ་ཆགས་ཡིན་སོང་། ང་ཁོང་ཚོ་ནིའུ་ཡོག་ཊའིམ་སི་ཨེ་ཛི་ར་ཀ་ལའིན་རེད། ཁོང་གིས་བེད་སྤྱད་པ་འདྲ་བོ་ཊམ་དང་ཊམ་སྲིད་གཞུང་གིས་ད་གསར་པ་ག་རེ་བྱེད་དགོས་རེད་དེ་འདྲའི་སྐད་ཆ་འདྲ་བོ་བཤད་མཁན་ཞིག་འདུག་ཡང་ཁ་སང་གཞི་ནས་ང་གསར་པ་ཅིག་རག Know your enemy ལབ་མཁན་ཅིག་ཨ་རི་ནང་གི་ཡང་གཡས་ཕྱོགས་ཀྱི་ཆབ་སྲིད་ཙམ་མ་རེད། ཡང་ལྟ་གྲུབ་དང་culture war ལབ་ཡོད་ར། ཁོ་རང་ཚོ་ཡང་རིག་གཞུང་ཐོག་ནས་ཕར་ཚུར་འགྲན་རྩོད་བྱེད་ཀྱི་འདུག་ཁ་ཤས་ཀྱིས་ལབ་ན་ནང་ཆོས་ཡེ་ཤུ་ཆོས་བསླབ་དགོས་རེད་ལབ། ཁ་ཤས་བསླབ་དགོས་མ་རེད་ལབ་ཡ་འདྲ་བོ་དེ་འདྲས་ཀྱི་བགྲོ་གླེང་དང་དེ་འདྲས་ཀྱི་ཡང་ཆབ་སྲིད་པ་ཙམ་མ་རེད། དེ་འདྲས་ཀྱི་ལྟ་གྲུབ་སྨྲ་བ་དང་དེ་འདྲས་ཀྱི་རྒྱབ་ལྗོངས་ཡོད་མཁན་གྱི་རྩོམ་པ་པོ་དེ་འདྲས་ཀྱི་སྐོར་ལ་བགྲོ་གླེང་ཏིས་ཡག་པོ་འདྲ་བོ་བྱེད་ཀྱི་འདུག་དེ་ན་མི་གཅིག་དེ་ཁོ་རང་སྔོན་མ་ཀོན་སར་ཝེ་ཊིབ་འདྲ་བོ་དེ་འདྲ་རེད་དོ། ཨ་རི་གི་ཏིས་ཅིག་ག་ལ་བོར་ད་འོང་དེ་འདྲས་གཡས་ཕྱོགས་ག་ཅིག་མི་ཆེ་ཁོ་ཕྱིས་སུ་ལེཕ་ཊིསི་ལབ་དགོས་ར། ད་དེ་འདྲས་ཀྱི་ཏིས་ཅིག་ཆགས། ཡིན་ན་ཁོ་ཡེ་ཤུ་རེད་ཤག་རོ་མན་ཀེ་ཐོ་ལིག་རེད་ཤག་དེ་ཅིག་ན་ཁོ་སྐད་ཆ་དེ་ཚོ་ང་ཏིས་བྲོ་བ་ཆེན་པོ། དེ་ཡང་ཁོ་ཡང་མི་དཀར་པོ་ཡིན་པ་བྱས་མི་དཀར་པོ་ཏིས་ཉམ་ཐག་གི་རྒྱབ་ལྗོངས་ནས་ཡོང་གི་འདུག་རེད་རེད། བྱས་ཙང་ཉམ་ཐག་མི་མང་ཆེ་ཚང་མ་རེད་རེད། ད་ག་ལ་གྲོང་གསེབ་ཀྱི་ལབ་ན་རེད། དེ་འདྲས་ཀྱི་མི་དེ་ཚོ་མང་ཆེ་དེ་tend to be conservative ར། རེད་རེད་རེད་རེད། དེ་ནས་ཁོ་གི་སྐད་ཆ་དེ་ཚོ་ཏིས་བྲོ་བ་ཆེན་པོ་རེད། དེ་ཅིག་ནི་ཨ་རི་རྒྱ་གར་བསྡད་དེ་བར་དེ་ཨ་རི་གི་པོ་ལི་ཊིག་སི་ཇུས་གཏོགས་བྱེད་དགོས་རེད། ཨ་རི་གི་ལྷག་པ་ཞིག་ག་ནས་འཛམ་གླིང་ངང་ཚ་ལ་དཀའ་ངལ་འཕྲད་ཡོད་དུས་ར་མ་ཉེས་རང་ཉེས་ར་ད། ཨ་ནི་དེ་མ་ཡིན་པ་འུ་ཅི་ཕྱི་ར་ཡང་ད་དེ་རིང་ང་གཉིས་ཀྱི་ག་ལ་བ་རེད། ལེ་ཚན་འདི་མང་ཆེ་ད་ཨིན་ཇི་ལ་ནི་ཕི་རི་སི་ཊའིལ་རེབ་འདི་རེད་ད་ར། ག་ལ་ལ་ག་ལ་ལ་བགྲོ་གླེང་གཅིག་གཉིས་ཀྱི་སེམས་འདི་ག་ལ་ནི་བཤད་ག་བ་འགྲོ་འདུག་ད་ར། ཡིན་ན་ང་གཉིས་ནི་ད་དེ་རིང་ཁ་སང་ང་གཉིས་བགྲོ་གླེང་དེ་བྱེད་དུས་མང་ཆེ་འདི་རེད་ཤག་དྲ་ཐོག་ནས་དོ་སྣང་ག་རེ་བྱུང་སོང་། ཨ་ནི་བོད་དང་འབྲེལ་བ་ཡོད་ཆོག་གི་གནད་དོན་དེ་འདྲའི་ག་ལ་མང་ཆེ་འུ་ཅི་ང་གཉིས་ད་ཡང་ཕི་རི་རང་ད་ཁོ་རང་རང་དབང་ཐོབ་པ་ནང་བཞིན་མ་ཡིན་པ་བྱས་དེ་ཞིག་ཡང་ར་བ་ཆུང་ཆུང་ཅིག་ལ་ན་རེ་ར་བ་ཅིག་བཟོ་བྱས། ཨ་ནི་དྲ་ཐོག་ནས་བོད་དོན་ཐོག་དང་བོད་ཐོག་ལ་ག་རེ་མཇལ་ཡོད་མེད། བོད་ཐོག་ལ་ཡང་རྙོག་གླེང་དང་དེ་འདྲའི་སྐོར་སྐད་ཆ་བཤད། ང་ཁ་ཚ་གཅིག་དོ་སྣང་འདི་སླེབས་སོང་། ང་རང་གི་ད་ག་ལ་འདི་ཞེ་གལ་ཆེན་པོ་ད་རེད་བསམ་གྱི་མི་འདུག་ཡིན་ན་ཡང་འདི་གི་དྲ་རྒྱ་ནང་ལོགས་ནས་ད་བོད་པ་ནང་ལོགས་ཀྱི་དྲ་ཐོག་གི་སྤྱི་ཚོགས་ཀྱི་ཡང་བསམ་བློ་བཏང་སྟངས་ལབ་ན་རེད། འདི་གི་གནད་འགག་ཅིག་སྟོན་གྱི་མེད་ན་བསམ་བསམ་ཅིག་སྔོན་མ་ཊོ་རོན་ཊོ་སྡེ་བ་ཅིག་ལ་བོད་པ་བུ་མོ་ཅིག་གིས་སྲིད་ཟུར་བློ་བཟང་སེང་གེ་ལ་དྲི་བ་དྲིས་ཀྱི་འདུག་པད་མ་བཀོད་པ་ཟེར་བའི་བོད་ཀྱི་ཆ་ཤས་རེད་དམ་མ་རེད་དང་། ཨ་ནི་མོ་རང་པད་མ་བཀོད་པ་བྱས། ཨ་ནི་དྲ་ཐོག་ནས་མི་མང་པོ་ཅིག་གིས་ད་པད་མ་བཀོད་པ་དེ་བོད་ཀྱི་ཆ་ཤས་མ་རེད། པད་མ་བཀོད་པ་དེ་ཚོ་བོད་པ་མ་རེད་ལབ་ནི། ཨ་ནི་ཐག་ཆོད་པོ་ང་ནི་ལབ་དགོས་རེད་ད། དབྱེ་བ་བཅད་བྱས། ཨ་ནི་བུ་མོ་དེ་ཞུ་བློ་ཕམ་བྱས། ཨ་ནི་དེ་འདྲས་ཀྱི་འདི་ཆུ་རྗེས་ལ་ངས་དྲ་རྒྱ་ནང་ལྟ་དུས་ག་ལ་ཡུ་ཊུབ་ནང་ལ་དེ་འདྲས་ཀྱི་ཏིས་བགྲོ་གླེང་འགྲོ་ཤག་ད། ཨུ་ཉེ་ན་བགྲོ་གླེང་དེ་ཚོ་ད་ལོ་རྒྱུས་སྨྲ་བ་ད། ཨ་ནི་ག་ལ་གོ་རེད། ས་གནས་ས་ཐོག་གི་ད་མཁས་དབང་ད་དེ་འདྲས་ཞུ་ནི། ཨ་ནི་ད། རེད་རེད་རེད། ཇི་ལྟར་འདི་རེད་དམ་མ་རེད་ལ་མི་དཀྱུས་མ་གཅིག་གིས་ལ་དྲང་པོ་བཤད་ན་མི་མང་པོ་ཅིག་ཧ་ཡང་གོ་གི་ཡོད་ཀྱི་མ་རེད་བ། རེད་ལ་ཡང་ཁོང་ཚོ་འདི་གི་གནས་ཚད་ཡོད་མ་རེད། མ་རེད་ལ་ཡང་གནས་ཚད་ཡོད་ཀྱི་མ་རེད། ད་ང་ཧ་མ་གོ་མི་འདུག་ལ་ཡག་ཤོས་རེད་བ། ཡིན་ནའི་སྟབས་མ་ལེགས་པ་ཞིག་དྲ་རྒྱ་ནང་བགྲོ་གླེང་བྱེད་མཁན་ལ་འདིར་དོ་ཀོན་ཊེན་ཊི་བཟོ་མཁན་ད་ཁོང་ཚོ་གི་ཨ་ནི་ཁ་ཤས་ཀྱིས་རེད་ལབ། ཁ་ཤས་ཀྱིས་མ་རེད་ལབ་ནི་ཁ་ཕོ་རི་ཆེ་རི་ཙེ་འདུག་ད་འོང་དེ་ཆོབ་ཚ་བོ་འདྲ་བོ་ཞིག་མཐོང་སོང་ད། མ་རེད་ལབ་ཡ་དེ་ག་རེ་རྒྱུ་མཚན་འདུག་ག་རེ་ལབ་རེད་ལབ་ངའི་རྒྱུ་མཚན་འདུག་ཤོད། དོ་སྣང་བྱུང་སོང་། ང་ད་འདི་དོ་སྣང་ཡག་པོ་བྱུང་སོང་། ང་མཐོང་སོང་། བུ་མོ་དེ་སྐད་ཆ་མ་གཏོགས་གཞན་པ་བགྲོ་གླེང་དེ་འདྲ་འགྲོ་ཡོད་ད་ཡོད་ས་རེད་ར། ཡིན་ནའི་ཁོང་ཚོ་མ་རེད་ལབ། རྒྱུ་མཚན་གཙོ་བོ་ག་རེ་ལབ་ངས་ཧ་མི་གཅིག་བཤད་ན་ཁོང་ཚོ་གི་ད་སྐད་དེ་ཏིས་མ་འདྲ་བ་འདྲ་བོ་ཡོད་ར། ཁོང་ཚོ་གི་པད་མ་བཀོད་པ་གི་ཤར་ཕྱོགས་པ་སྐད་ལབ་ཡོད་ར། ཚང་ལ་འདྲ་བོ་ལབ་ཡོད་དོ། དེ་སྐད་དེ་བོད་པ་གི་ད་ཌའི་ལེག་ཁ་དང་པོ་ད་དུང་བོད་པ་དང་འབྲེལ་བ་མེད་ཆོག་འདྲ་བོ་ཅིག་ཡོད་རོ། ད་འདི་འདུག་གོ་ད་འོ་འདི་འདྲ་བོ་བྱས། ཨ་ནི་ཁོང་ཚོ་ཕ་གི་ད་ས་ཆ་དེ་ཁུག་ཀྱོག་འདྲ་བོ་ལབ་ན་རེད། ད་ཤིང་ནགས་འདྲ་བོ་བྱས། ཨ་ནི་ད་དུང་ཕ་གི་ཡང་ཨ་རུ་ན་ཅལ་ཁོ་རང་གི་གློ་བ་དེ་འདྲ་ཡོད་རོ། ཕ་གི་ཨ་རུ་ན་ཅལ་ས་ཆ་ཆུང་ཆུང་ཅིག་ལ་ཊ་རའིབ་ཁ་ལོ་ཤིང་ནགས་ཀྱི་མི་ལབ་ན་རེད། ཤིང་ནགས་མི་ལབ་ན་ད་འགྲིག་མ་རེད། ད་ཕ་གི་ལབ་ནི་ཁ་ལ་བར་ད་ཊ་རའིབ་ལ་ཁ་ལ་བར། གློ་བ་རོ། བོད་པ་གི་ད་གློ་བ་རོ་ལབ་མ་རེད་ར། རེད། ད་ཡིན་ནའི་གློ་བ་ལབ་ན་ཚིག་འདི་གོ་བ་འདི་དཔེ་སྡུག་ཅག་རོ། རེད། གོ་འདུག་རང་བཞིན་གྱིས་ད་དངོས་གནས་རང་གི་ཚིག་གོ་བ་ག་རེ་ཡིན་མེད་ལ་མ་ད་ད་ལྟ་ང་ཚོ་ཡང་འདི་སྐད་བཤད་དུས་ཡང་གོ་འདུག་ད་འདི་འགྲོ་ར། བི་ཧ་རི་ལབ་ན་ཡིན་རྒྱུ་བི་ཧར་ནས་སླེབས་རྒྱུ་ལབ་འོ་ར། རེད་རེད། ཡིན་ན་ཚིག་འདི་བེད་སྤྱོད་བྱེད་སྟངས་ཀྱི་གོ་བ་ལོག་པ་ཅིག་བྲིས་འདུག་འདི་ཊ་རའིབ་ལ་ག་རེ། བོད་ནང་ལ་ཡང་ལྷོ་པ་དང་གློ་བ་ལབ་ནི་གཉིས་ཡོད་ར། རེད་རེད། ལྷོ་པ་ལབ་ན་ད་སའུ་ཐར་ནར་ལབ་ཡོད་ར། རེད་རེད་རེད། ལྷོ་པ་ད་ལྟ་གློ་བ་འོང་དེ་གཅིག་ཆགས་ཡོད་འདུག་ཡ་ངས་ཡོང་དེ་ག་རེ་བཏང་སོང་ལབ་ན། དེ་གི་ད་འདི་བགྲོ་གླེང་དེ་ལ་ང་ཞུ་ཅིག་ད་ཁས་ལ་ཡ་མེད་རོ། དེ་འདྲས་ཀྱི་སྡོམ་བྱས་ང་ཇུས་གཏོགས་ཡང་ཞུ་ད་ཁས་མི་འདུག་དེ་ན་མི་གཅིག་གིས་ཕལ་ཆེར་སུ་ཡིན་གཅིག་དཔྱད་པ་བྱེད་དུས་ག་ལ་བོད་པ་དེ་མི་གཞན་དང་མ་འདྲ་བ་བྱབ་ཆུང་ག་ལ་ན་མི་གཞན་པ་ཚང་མ་གི་མི་རིགས་ཚང་མ་གི་མ་ཡིན་པ་དེ་རེད་ལབ་ཡི་རེད་ལབ་ཤོག་ང་ཚོ་ཁྱོད་ཚོ་ཡང་བོད་པ་རེད། ཁྱོད་ཚོ་ཡང་བོད་པ་རེད་ལབ་ནི། བོད་པ་བྱབ་ཆུང་དང་པོ་ནི་མི་ཉུང་ཉུང་རེད། ད་དེ་ནང་ལོགས་ནས་དབྱེ་བ་ཕྱེ་ནས་ཁྱོད་ཚོ་བོད་པ་མ་རེད་ལབ་ནི་ཕ་པི་ཡ་དེ་ད་བོད་པ་མ་གཏོགས་ཡོད་རྒྱུ་མ་རེད་ལབ་ནི། ད་དེ་བོད་པ་མི་ནང་ལོགས་དེ་འདྲ་བྱས་དགའ་བོ་འདྲ་བོ་ཞིག་དེ་བོད་པ་མི་དངོས་གནས་ཁ་གསལ་པོ་རེད། གཤིས་ཀ་སྡུག་ཅག་ཅིག་ཡིན་ས་རེད། ང་འདི་གྲོས་བསྡུར་བྱས་པ་ཏིས་དེ་མཐོང་སོང་ར། ད་དེ་རིང་ང་ཚོ་ཨིན་སི་ཊ་གྷ་རམ་ནང་ཐུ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 ང་ཐོན་ཡོང་གི་འདུག་དེ་མཐོང་སོང་ར། ངས་མ་རེད་ལབ་ངས་ཤུགས་ཆེན་པོ་དེ་འདྲ་བྱུང་བ་ཚོར་བ་བར་ཐེབས་མ་སོང་། ངས་ད་མང་ཆེ་ཅིག་རེད་ལབ་ངས་ཅིག་མ་གཏོགས་ཨེ་འདྲས་ཡོད་ཀྱི་མ་རེད་བསམ་སོང་། མ་རེད། ང་གི་ཁ་ཅིག་ལ་ན་བུ་མོ་དེ་ཁ་ཚ་ཊོ་རོན་ཊོ་ལ་དྲི་བ་དྲིས་སྟངས་བུ་མོ་དེ་བློ་ཞིག་ཕམ་ཤག་ར། དང་མོ་ལ་མི་ཅིག་སྡུག་ཅག་ཞེ་པོ་ཅིག་མ་རེད་ལབ་ཡིན་ས་རེད། སོ་སོ་ཡིན་བསམ་རྒྱུ་དེ་མི་གི་མ་རེད་ལབ་ན་ད་འདི་ལ་སྡུག་ག་ཁ་ཡོད་ར། ངོ་བོ་ལ་ད་འདི་རང་ར། རང་གི་བུ་མོ་དེ་དེ་འདྲས་ངས་བསམ་སོང་། དང་པོ་དེ་འདྲས་བློ་ཕམ་དགོས་རྒྱུ་མཚན་ག་རེ་ཡོད་རེད། བོད་པ་མང་ཆེ་ཅིག་ད་མ་རེད་ལབ་ད་ཁོ་མ་རེད། ཡིན་ནའི་མོ་ལ་དེ་འདྲའི་གི་དབྱེ་བ་གི་ཤུགས་ཆེན་པོ་ཅིག་བྱུང་ཙང་ཨ་ནི་མོ་ཡ་ཡིན་མི་མང་པོ་མདུན་ལ་ལངས་བྱས་སྲིད་སྐྱོང་ལ་དེ་འདྲའི་དྲི་བ་དྲིས་ཀྱི་འདུག་ར། རེད་རེད་རེད། དེ་འདྲའི་ལབ་མཁན་ཁ་ཤས་ཅིག་ད་ཡོད་ས་རེད། དེ་ཚོ་totally out of ignorance ལབ་པ་རེད། ད་མ་ཤེས་ནི་རང་རེད། ཡིན་ནའི་ང་འདི་ལ་འདི་ད་སྐད་ཆ་བགྲོ་གླེང་ག་ལབ་རེད། ཡ་འཛུལ་ས་རེད། མི་འདི་ངས་གནད་འགག་ཆེ་ག་རེ་ཆགས་ལབ་ན་བོད་པ་གི་ད་ལྟ་content creator ལབ་ན་རེད། སྤྱིར་བཏང་content creator བོད་པ་ཙམ་མ་རེད། སྤྱིར་བཏང་ཁོང་ཚོ་གི་ག་ལབ་རེད། གལ་ཆེ་ཤོས་དེ་གནད་འགག་གནས་ཚུལ་དེ་ག་རང་གི་བདེན་པ་གལ་ཆེན་པོ་མ་ཡིན་པ་བྱས། དེ་ག་གནས་ཚུལ་དེ་ག་ལ་ད་content ཅིག་བཟོས་དེ་རེད་དོ། ད་རེད་རེད་རེད། བདེན་པ། འདི་ག་ལ་ང་ཚོ་གཅིག་འདི་དོ། དཔེ་བཤད་ན་རེད་མ་རེད་ལབ་ཡ་ལ་ང་ཚོ་ཚང་མ་ཡི་ཁ་སང་སྐོར་མང་ཆེ་ཅིག་གིས་ཐག་གཅོད་བྱེད་དུས་སོ་སོའི་གི་ཐག་གཅོད་བྱེད་ཡས་ཀྱི་ཆ་རྐྱེན་ཅིག་ཡོད་རེད། དཔེ་བཤད་ན་བོད་པ་རེད་མ་རེད་ལ་སྐད་ཆ་བཤད་ལ་དང་པོ་ངེད་ལ་བོད་པ་ལབ་ན་ག་འདྲས་རོ་ཞིག་རེད། ཀླད་པ་ནང་ཆ་རྐྱེན་ཅིག་ཡོད་རེད། མང་ཆེ་འདི་ཆ་རྐྱེན་འདི་རང་བཞིན་རེད་བསམ་ཡས་ཅིག་ཡོད་རེད། ཆ་རྐྱེན་འདི་སོ་སོ་སོ་གི་ཁོར་ཡུག་དང་སོ་སོ་སོ་གི་ད་ཧ་གོ་མ་གོ་གི་བསྐྲུན་རྒྱུ་ཡིན་པ་ཧ་མ་གོ། ད་དཔེ་བཤད་ན་སྐད་ཡིག་ཡིན་ན་ད་ཀླད་པ་ནང་ཁ་རེ་བོད་པ་ཚང་མ་སྐད་གཅིག་རྒྱག་ཡོད་འགྲོ་ཞིག་ད་ར། ད་འདི་མ་མཐུན་པ་ཡིན་ན་རང་བཞིན་གྱི་བོད་པ་མ་རེད་ཀྱི་བསམ་ཚུལ་ཞིག་སླེབས་ཡོད་ཀྱི་རེད་བ། ཡང་གཅིག་པ་གཅིག་ཡང་བོད་ལབ་ན་བསམ་བློ་བརྗོད་རོགས། ད་འདི་བསམ་བློ་བཏང་ན་འདི་ང་ཚོ་ཐག་གཅོད་བྱེད་མཁན་གྱི་བློ་འདི་ལ་ཐག་གཅོད་བྱེད་ཀྱི་ཆ་རྐྱེན་བརྗོད་རོགས། འདི་གང་ལས་ལ་དྲི་བ་ཞིག་དྲིས་ན་ནི་རང་བཞིན་གྱི་ད་ཅིག་ལན་ཡང་གཞན་པ་ཅིག་ཏིས་ཏིས་ཅིག་ཁོ་ཡང་འདི་རུ་ར་ཁ་རེ་དེ་འདྲའི་ཐག་གཅོད་པོ་ཐུབ་ན་བཤད་ཐུབ་མ་ར། ད་ང་ཚོ་འགྲོ་ན་དྲང་པོ་ཞིག་ཞུ་ཞུ་ཐུབ་ན་སློབ་སྦྱོང་བྱེད་མེད། ཡིན་ནའི་སོ་སོ་གི་བྱེད་སྒོའི་ནང་ལོགས་ལ་སྐད་བཤད་ན་དེ་འདྲའི་འགྲོ་བ་ལ་སྐད་ཆ་སླེབས་དུས་རང་བཞིན་གྱི་ཅིག་ཨོ། དེ་དེ་འདྲའི་སྐད་ཆ་བཤད་ན་དེ་གི་ཆ་རྐྱེན་དེ་འདྲའི་དཔེ་གསལ་བོ་ཁ་གསལ་བོ་བྲིས་ཐུབ་པ་ནང་བཞིན་བཤད་མེད་པ་རེད་ད། ར་དེ་གི་པད་མ་བཀོད་པ་གཅིག་པུ་ག་མེད་ད། སྤྱིར་བཏང་ག་བ་སྐད་བཤད་ན་བོད་ཀྱི་ས་མཚམས་ག་ལ་སྐད་བཤད་ན་རེད། དཔེ་བཤད་ན་བོད་ཀྱི་ས་མཚམས་དང་རྒྱ་བོད་གཉིས་ཀྱི་ས་མཚམས་རེད་ག་འདི་རེད་ལ་ར། ངོ་མ་ཤིམ་ལ་ཆིངས་ཡིག་ནང་ལོགས་ལ་གྲོས་བསྡུར་བྱུང་དུས་འདི་རྒྱ་མཆོད་རྟེན་ཤར་ལ་རྒྱ་མཆོད་རྟེན་དཀར་པོ་བར་དུ་ང་ཚོའི་ས་མཚམས་རེད་ཟེར་བ། ནས་ག་བ་ཡོད་ལབ་ན་ཏག་ཏག་ཅིག་སྟོན་ཡ་མེད་པ་ཞིག་རེད་བ་ད། ར་ས་མཚམས་འདི་ཚོ་དཔེ་འདི་བོད་གཅིག་པུ་མ་རེད་ད། འདི་རྒྱ་ནག་བོད་གཅིག་པུ་མ་རེད། འཛམ་གླིང་སྤྱི་ཡོངས་ལ་ད་དེང་རབས་ཀྱི་དུས་ཚོད་དངོས་ལ་ས་མཚམས་འདི་ག་ལ་གང་འཚམ་ཅིག་ཁ་གསལ་བོ་མེད་པ་ཞིག་ས་མཚམས་ཀྱི་གནད་འགག་གི་ས་ཆ་ཁ་ཤས་ཅིག་ཁ་གསལ་བོ་ཡོད་རེད་ད། ཡིན་ན་ས་མཚམས་དེ་རིང་ཁ་སང་ནང་བཞིན་ས་བཀྲ་བྲིས་པ་ནང་བཞིན་ལུང་པ་འདི་གི་མཐའ་འཁོར་ཆ་ཚང་ཅིག་ཐིག་གིས་འཐེན་བཞག་གི་ནང་བཞིན་ཡོད། དེ་འདྲའི་འཛམ་གླིང་སྤྱི་ཡོངས་ལ་ད་དུས་རབས་ཕལ་ཆེར་18་སྔོན་ལ་ཡོད་ཀྱི་མ་རེད། མང་ཆེ་ཅིག་ལ་ད། ར། དེ་འདྲ་ཡིན་དུས་ད་འདི་ཚོ་ཧ་གོ་ན་ད་ལྟ་གི་འདི་ཚོ་སྐད་ཆ་བཤད་དུས་ཏིས་ཅིག་ག་ལབ་དགོས་རེད། ཁ་གསལ་བོ་དཔེ་ལབ་ཐུབ་མེད་པ་ཞིག་དཔེ་ཧ་གོ་འདུག་ད་ལྟ་འདི་ཨུ་ཅན་ང་གཉིས་ཀྱི་ད་ལྟ་ལས་རིམ་རྗེས་མ་ཅིག་བཟོ་འཆར་ཡོད་པ་འདི་ད་ལྟ་དེབ་འདི་ག་ལབ་དགོས་རེད། དོན་དག་གཙོ་བོ་ཅིག་དེ་རེད་དོ། Imagined Communities ནང་ལ། རེད་རེད་རེད། ད་ལྟ་འདི་ང་ཚོ་གི་ད་མི་རིགས་རིང་ལུགས་ཀྱི་ལྟ་བ་གི་དེབ་ཅིག་ད་ཨུ་ཅན་ང་གཉིས་ཀྱི་འདི་རྗེས་ལ་བཟོ་དགོས་བསམ་གྱི་ཡོད་རེད། དེ་ནང་ལ་སྐད་ཆ་ཅིག་ད་ས་མཚམས་འདི་དེ་ག་རང་རོ། ཐིག་དེ་ག་རང་མ་ཡིན་པ་སྔོན་མ་ཡིན་ན་ས་རེད་རེད། འདི་ག་མར་ཀར་གཅིག་ཡོད་པ་འདྲ་བོ་ཅིག་རེད་དོ། ཨ་ནི་ད་དེ་བར་ལ་ཡི་ག་མང་པོ་ཡོད་ར། རེད་རེད་རེད། ད་ལྟ་ངེད་ཀྱི་ད་རྩོམ་ཅིག་བརྗོད་གཞི་འདི་རང་ག་ལ་ར་ཆོལ་ཁ་གསུམ་ག་ལ་ར། ད་དེ་རིང་ཁ་སང་ང་ཚོ་གི་དཔེ་ད་ས་ཆ་ག་བ་ཡིན་ན་ཚང་མ་དཔེ་གསལ་བོ་གསལ་རྐྱང་ཕྱོགས་གཅིག་ལ་འདི་འདི་རེད་ཁམས་རེད། ཡང་མིན་ན་ཕྱོགས་གཅིག་འདི་དབུས་གཙང་རེད། སྤྲུལ་ནས་མ་ཐར་བ་དབུས་གཙང་རེད། གཅིག་སྤྲུལ་ནས་མ་ཐར་བ་ཁམས་རེད། གཅིག་སྤྲུལ་ནས་མ་ཐར་བ་ཨ་མདོ་རེད་ལབ་ཡ་ཅིག་ར། ད་འདི་ལབ་དུས་ད་ལྟ་བསམ་བློ་བཏང་ན་ལོ་རྒྱུས་ནང་ལོགས་ལ་དབུས་གཙང་ཁམས་ཨ་མདོ་གི་བསམ་བློ་ཞིག་ཡོད་རེད་བ། ཡིན་ན་དེ་ཚོ་གི་ས་མཚམས་དེ་ཚོ་དཔེ་གསལ་པོ་མི་འདུག་ཨ། དཔེ་བཞག་ན་རྨ་ཆུ་ཁུག་པ་ལབ་དུས་རྨ་ཆུ་ཁུག་པ་ནས་ཐིག་ག་ནས་འཐེན་དགོས་རེད། རྨ་ཆུ་ལ་ཁུག་པ་དགུ་ཡོད་ལབ་དུས་ཁུག་པ་དགུ་ནང་ནས་ཁུག་པ་ག་འདི་རེད། Bend of རྨ་ཆུ་River རེད་བ། དེ་ནང་བཞིན་ག་རེ་སོ་ལ་སྐྱ་བོ་ལབ་ན་སོ་ལ་སྐྱ་བོ་དེ་ག་པར་ཡོད་མེད་ཏག་ཏག་ཧ་མ་གོ། ཧ་གོ་ན་དེ་ནས་ཐིག་ག་འདྲ་འཐེན་དགོས་རེད་ད། རེད་བ། དེ་ཚོ་ཚང་མ་གསལ་པོ་མི་འདུག་ད་ལྟའི་གི་ད་ལྟ་དུས་ཚོད་ལ་ག་རེ་ན་ང་ཚོ་ངོ་བོ་འདི་ནང་ལོགས་ལ་ང་གསལ་པོ་གསལ་རྐྱང་ཡིན་ལབ་ཡ་གི་དུས་ཚོད་ཞིག་སླེབས་བསྡད་ཡོད་རེད་བ། Identity Politics ད་ངོ་བོའི་གི་ཆབ་སྲིད་ཅིག་གི་དུས་ཚོད་ཞིག་སླེབས་འདུག་ཚང་མ་ད་ང་འདི་ཡིན་ད་ཁོ་འདི་རེད་ད་འདི་མ་རེད་ལབ་ཡ་གི་དཔེ་ཁ་གསལ་པོ་ཅིག་དགོས་རེད་བ། ལོ་རྒྱུས་ནས་ཡར་བལྟས་པ་ན་དེ་ཚོ་མང་ཆེ་ཅིག་དེ་འདྲའི་ཁ་གསལ་པོ་མེད་པ་འདྲ་ཞིག་འདུག་ད་ངའི་བསམ་ཚུལ་རེད་བ། སོག་ལ་སྐྱ་བོ་ལ་དེ་ཁ་སང་ང་ག་པར་ཅིག་ལ་ངའི་གི་སུ་གི་གཏམ་བཤད་ཅིག་ལ་ཕལ་ཆེར་བོད་ནང་གི་མཁས་པ་རྒན་ཐུབ་བསྟན་ཕུན་ཚོགས་ལགས་ཀྱིས། ཁམས་ཀྱི་ལོ་རྒྱུས་དེ་འདྲའི་སྐོར་བཤད་དུས་ཁོ་དང་སོག་ལ་སྐྱ་བོ་གི་ད་མདོ་སྟོད་མགོ་ནག་མིའི་ཆོལ་ཁ་ལབ་ཡ་འདྲ་བོ་དང་མདོ་སྨད་ཨེ་འདྲ་ལབ་ནི་དབྱེ་བ་ཕྱེ་དུས་ཁོ་དང་དེ་ཚོའི་ས་མཚམས་འགྲོ་སྟངས་རྒྱ་མཆོད་རྟེན་དཀར་པོ་དང་སོག་ལ་སྐྱ་བོ་དང་རྨ་ཆུ་ཁུག་པ་ལབ་ཡ་འདྲ་དེ་ཚང་མ་ལེན་མཱག་རེད་མ་གཏོགས་ཐིག་ཁོ་ར་མ་རེད་དོ། ད་ཌོཊ་འདྲ་བོ་རེད་ད། ཌོཊ་བར་ལ་ནི་ཐིག་ག་འདྲ་འཐེན་ཡ་ཡིན་རོ། ར་ར། སྔོན་མ་དེ་བས་ན་ཐིག་འདི་འདྲ་དགོས་ཡ་ཡོད་མ་རེད་ལ་དེ་སོང་ཙང་ཡོད་མ་རེད་བ། ར་འདི་འདི་ཞུ་ད་ལྟ་འགྲོ་ན་ང་ཚོ་ན་ད་དཔེ་བཞག་ན་ཆོལ་ཁ་སྒང་ལ་སྐད་བཤད་ན་འོས་ཤོག་འདིའི་བྱེད་སྟངས་ག་བླུག་གི་ཡོད་དུས་ད་ལྟ་ཐིག་དགོས་ཡ་ཅིག་དུས་ཚོད་ཆགས་བསྡད་ཡོད་ར། ཐིག་དགོས་ཡ་དུས་ཚོད་ནང་ལོགས་ལ་ད་ང་ཚོས་ཀྱི་ཐིག་འདི་འཐེན་ཡ་ཐབས་ཤེས་བྱེད་དགོས་ར། ད་འདི་ནང་བཞིན་གཅིག་པ་གཅིག་རྐྱང་འདི་ངོ་བོ་ག་ད་འདི་པད་མ་བཀོད་པ་ནས་འཕྲོས་ནས་སྐད་ཆ་སླེབས་ར། ད་ཡིན་རྒྱུ་ག་རེ་ངོ་བོ་འདི་ད་གསལ་པོ་གསལ་རྐྱང་ཅིག་བཟོ་ཡ་གི་བཟོ་དགོས་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་ར། ད་འཛམ་གླིང་སྤྱི་ཡོངས་ལ་བོད་པ་གཅིག་པུ་མ་རེད་བ། དེ་འདྲའི་དུས་ཚོད་ལ་དེ་ནི་འདི་འདྲའི་རྩོད་གཞི་རང་བཞིན་གྱིས་སླེབས་ཀྱི་འདུག་དེ་སླེབས་དུས་ཡང་ཏིས་ཅིག་ཁ་ལོ་གུ་ཡངས་བསྡད་བྱས་ར། ཏིས་ཅིག་སོ་སོ་གི་ཁ་ལོ་སོ་སོ་གི་ཐག་གཅོད་ཡིན་ན་རེད། སོ་སོ་གི་བསམ་བློ་དེ་ལ་ཏིས་ཅིག་ཡང་དྲི་བ་འདྲ་བསྐུར་ཡ་གི་ས་ཆ་བཞག་པ་ཡིན་ན་དེ་ངས་ལན་མང་པོ་རྙེད་ཀྱི་རེད་བསམ་གི་རེད། རེད་རེད། ཡིན་ནའི་འདི་འདྲའི་ཐག་གཅོད་བྱེད་མཁན་དང་འདི་འདྲའི་སྐད་ཆ་བཤད་མཁན་མང་ཆེ་ཁོང་ཚོ་ལ་བགྲོ་གླེང་གི་དོ་སྣང་ཡོད་མ་རེད། ཁོང་ཚོ་ཁོ་རང་ཚོ་ཁ་ལོ་རེད། དམིགས་བསལ་གྱི་སོ་སོའི་དྲ་ཇག་ག་ལ་ད་དེ་རིང་ཁ་སང་ངས་དཔེ་བཤད་ན་ཚོད་ད་ མ་བཤད་ཡ་ད་མ་བཤད་ཡ་ད་ཐག་གཅོད་འདི་ལ་ཕྱིན་མ་གཏོགས་སོ་སོ་ཁ་ལོ་རེད། ཀླད་པ་སྟོང་པ་ཏིས་ཤོད་ན་ཨ་ནི་དེ་ལ་གནས་ཚུལ་གསར་པ་ཤོང་གི་རེད་བ། མང་ཆེ་ད་དེ་སོ་སོ་ཐག་གཅོད་བྱེད་ཡོང་ཚ་ཨ་ནི་ཕར་ཕྱོགས་དེ་ཀོན་ཝར་ཊི་བྱེད་ན་མ་གཏོགས་སོ་སོ་གི་དུ་འགྱུར་བ་ཁག་པོ་འདྲ་བོ་རེད་དོ། དམིགས་བསལ་ཡོང་སོ་དྲ་ཇག་ག་ལ་ད་ཁག་པོ་རེད། བཟོ་འདི་སོག་ལ་སྐྱ་བོ་ལ་ར་ཕལ་ཆེར་དེ་དུས་ཀྱི་དུ་ད་ཕལ་ཆེར་ང་ཚིག་འདི་གོ་བ་ནོར་མེད་ན་ད་སོག་རྫོང་ལབ་ན་རེད། སོག་གི་སྒང་གི་ཕྱོགས་ནས་བོད་ནས་ཁམས་ཕྱོགས་ནས་ཕར་ལྷ་ས་འགྲོ་དུས་གོ་དེ་ཕྱོགས་ཀྱི་སོག་རྫོང་ལབ་ཡ་དེ་གི་ལ་ཅིག་ཡོད་ས་ར། ལ་དེ་སྐྱ་བོ་ལབ་ན་ད་གྷི་རེ་འདྲ་བོ་ལབ་ར། Grey Mountain། ད་རྒྱ་མི་དེང་སང་ལ་ཚང་མ་ཨི་ཁུང་ཕུག་བཞག་གི་ཡོད་ར། ད་ལ་གི་ལ་ཡོད་ཆོག་ལ་ཚང་གྷི་རེ་རང་བཞིན་ཡིན་ས་བྱས་བྱས་ཌི་ཕོ་རེ་སི་ཊེ་ཤན། རེད། ཉི་མ་ང་ཚོ་ག་རེ་ཕ་ཡི་སྡེ་དགེ་གི་ཕྱོགས་ལ་ཁྲོ་ལ་ལ་ནི་སྡེ་དགེ་ལ་དཔེ་སྐད་གྲགས་ཆེན་པོ་བརྩི་གི་འདུག་ད་ཕོ་པ་མི་འདུག་ད་ལ་དེ་རྒྱན་ན་ཞུ་ད་ལ་དེ་ད་ཕོར་མི་ཌི་བལ་ལབ་འོ་ར། ད་འོང་དེ་ལ་འགྲོ་དགོས་ན་སྡེ་དགེ་གི་ལ་དགོན་པ་ཕྱོགས་ལ་པ་ཁང་ཕྱོགས་ལ་འགྲོ་ན་ཁྲོ་ལ་ལ་རྒྱལ་བོ་ལ་ཡིན་འདུག་ད་ལ་དཔེ་ཆ་ཆེ་མ་ནི་ལ་ཨི་ཁུང་ཕུག་ས་ན་ད་འབྲེལ་བ་ག་ཡོད་མ་རེད། ད་ལ་དེ་ད་ས་ཆ་འདི་ག་ཅི་ཡང་ཁ་ལོ་རེད། བྱིན་རླབས་དེ་ཡང་བརླག་གི་བརླག་ངེས་འདྲ་བོ་ཞིག་ལབ་ས་དེ་རུ་མོ་ཊ་ནང་ལ་ཁ་ཐུག་མོ་ཊ་ནང་སླེབས་འགྲོ་གི་ཅི་ར། ཡུལ་མ་གནས་རྩ་ཆེན་པོ་འདི་ཚོ་ད་ཆུ་སླེབས་པའི་མེད་དུས་རྩ་ཆེན་པོ་མཐོང་བསྡད་ཡོད། ད་ཉི་མ་ད་བར་གནམ་གྲུ་ནང་འགྲོ་ཆོག་ཆོག་ཡིན་ན་སྙོབ་བདེ་བོ་འགྲོ་སོང་། འདི་གི་རང་བཞིན་གྱི་ཁ་ལོ་གཟི་བརྗིད་དང་གཅིག་གི་བྱིན་རླབས་ཚོར་ཡ་ཅིག་ར། ད་རེད་རེད་རེད། དེ་ཡི་ཏིས་ཅིག་སུ་འདི་ཆགས་ཀྱི་འདུག་རང་བཞིན་གྱི་རེད་རེད། ཨ་ནི་གཞན་པ་ཨུ་ཅི་ཆེ་གི་ཡང་དྲ་ཐོག་ནས་བོད་པ་དང་དེ་གི་ཅིག་གནས་ཚུལ་གཞན་པ་ག་ལ་བ། ང་ད་ཉེ་བའི་ཆར་ལ་ད་ཅིག་ཁ་སང་ལབ་འགྲོ་རེད། ང་ཉེ་བའི་ཆར་ལ་ད་དོ་སྣང་མང་ཤོས་ཅིག་ད་ད་ལྟའི་ཆར་ལ་དུས་ཚོད་དཔེ་བཏང་ཐུབ་མི་འདུག་ར། ད་ག་འདྲས་བྱེད་དགོས་རེད་འགོ་ཚུགས་མི་འདུག་དོ་སྣང་མང་ཤོས་འདིར་བྱུང་སོང་། ད་དྲ་རྒྱ་ནང་ལོགས་ལ་ཉེ་བའི་ཆར་ལ་དཔེ་བཞག་ན་ད་ཕ་ལེ་སི་ཐན་ལ་ར། ད་ཨི་ཟི་རལ་གྱི་དངོས་གནས་ཁོ་རང་ད་ང་ཚོ་ཇེ་ནོ་སའིཌ་ལ་ག་འདྲས་ལབ་ལབ་ད་བསྒྱུར་ན། ད་དཔེ་མི་རིགས་ཀྱི་རྩ་མེད་བཟོ་ཡས་ཀྱི་ལས་གཞི་ཅིག་སྤེལ་གྱི་ཡོད་རེད་ད། ར་ང་འགྲོ་ན་འདི་ངོས་འཛིན་བྱེད་མཁན་ཅིག་ཡིན་ར། དཔེ་ཕ་ལེ་སི་ཐན་མི་རིགས་ཅིག་དངོས་གནས་ཁོ་རང་ད་མུ་གེ་རྐང་བཙུགས་ཐེབས་ཅིག་ར། མི་སྤུ་གུ་ཆུང་ཆུང་དང་མི་རྒན་གོག་དང་ཚང་མ་ད་དཔེ་འབར་རྫས་གཡུག་ཅིག་ར། བསད་ཡས་རང་གི་འཆར་གཞི་རང་བཏིང་ཅིག་དམིགས་ཡུལ་འདི་རང་སེམས་ཅིག་ད་ཁ་ཡོད་ས་ཡོད་རེད་ད། ཁ་ཡོད་ས་ཡོད་རེད། པེ་ལེ་སི་ཐན་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་ཡོད་རེད། འདི་ང་ཡང་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་ར། ང་ཚོ་ཁ་ཤས་ཅིག་གིས་འཇིགས་སྐུལ་རིང་ལུགས་པ་ཚང་མ་ཡང་གསར་བརྗེ་པ་རེད་ལབ་ནས་རི་ཝོ་ལུ་ཤ་ནེ་རི་རེད་ལབ་ནས་སྐད་ཆ་ན་ང་འདི་ལས་མོས་མཐུན་མེད་ར་ཡ། ད་ཡིན་ན་ཅིག་ཡིན་ན་དང་པོ་འཚེ་བ་དང་པོ་ཁ་ལོག་ར་འཚེ་བ་བྱེད་མཁན་དང་པོ་སྐྱོན་སྤྲད་མཁན་དེ་ཨི་ཟི་རལ་ལི་ར། ར་ཨི་ཟི་རལ་གྱི་སེ་ཊལ་མེན་ཊི་གིས་ད་ང་ཚོ་ཕ་ལེ་སི་ཐན་ནི་སོ་སོའི་ལུང་པ་ནས་མར་ཕུད་ར། དེ་གི་རྙོག་དྲ་འགོ་ཚུགས་ར། རྙོག་དྲ་འགོ་ཚུགས་ད་ལྟའི་ཆ་ལ་དེ་འདྲའི་གནད་དོན་ཤུགས་ཆེན་པོ་ཞིག་ལངས་ཡོང་དུས་འཛམ་གླིང་སྤྱི་ཡོངས་ལ་ད་ཕྱོགས་གཅིག་ནས་ལྟ་ན་གཞུང་ཕུད་བྱས་མི་མང་ནང་ལོགས་ལ་དངོས་གནས་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་རྒྱབ་སྐྱོར་དེ་དགོས་ཡ་རྒྱབ་སྐྱོར་ཅིག་རེད་བསམ་གྱི་འདུག་ད། ཡིན་ནའང་ང་བློ་ཕམ་ཅིག་ག་རེ་བྱུང་དོ་སྣང་བྱུང་ལབ་ན་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ད་ག་ལབ་ར་ང་ཚོས་ཀྱི་ལྟ་བ་གཡོན་ཕྱོགས་ལབ་རེད། གུ་ཡངས་རིང་ལུགས་ལབ་རེད། དེ་འདྲའི་གི་མང་པོ་ཅིག་ད་འདི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རང་བཞིན་གྱི་ཁོང་ཚོ་གི་ང་ཚོ་ཨིན་ཇི་ནང་ལབ་ན་ནེ་ཅུ་རལ་ཁོ་སི་ལབ་རེད། རང་བཞིན་གྱི་རྒྱབ་སྐྱོར་བྱེད་དགོས་ས་གི་འཐབ་རྩོད་འགྲོ་ཁོང་ཚོ་འདི་ངོས་འཛིན་བྱེད་ཀྱི་འདུག་ཡིན་ན་འདི་ཚོ་བྲིས་དེ་ཡིན་མང་པོ་ཅིག་ང་ཨིན་སི་ཊ་གྷ་རམ་དོ་སྣང་བྱེད་ཀྱི་ཡོད། ཅིག་ངོ་ར་རྒྱ་ནག་སྒང་ལ་ཡང་ཁོང་ཚོ་མང་ཆེ་ཅིག་ལྟ་སྟངས་ཡག་པོ་ར། བོད་ལ་ མང་ང་ཅིག་ད་མང་ཆེ་ལ་འདི་མང་ང་ཅིག་གིས་དགག་པ་བརྒྱབ་བསྡད་མཁན། བོད་དེ་སྔོན་མ་དཔེ་ཁ་རོ་སྤྱི་ཚོགས་རྙིང་པ་དེ་དཔེ་སྡུག་ཅག་རེད་ཟེར་བ། རྒྱ་ནག་བཅིངས་འགྲོལ་བཏང་མཁན་རེད་ལ་བྲིས་བསྡད་མཁན་ཞིག་འདུག་འདི་ང་དཔེ་དོ་སྣང་བྱུང་། འདི་ག་ཕྱིན་རེད། འདི་ག་ལ་སོ་སོ་དཔྱད་པ་འདྲ་བོ་ཅིག་བྱས་བསམ་བློ་མང་པོ་བཏང་ཡོད། ད་འདི་ལ་ག་འདྲས་བཞིན་ལན་སྤྲད་དགོས་རེད་ར། ད་གཅིག་གཅིག་ལ་བྲིས་བསྡད་ན་ཚོ་དུས་ཚོད་འདང་ཡོད་མ་རེད། མི་གཅིག་གཅིག་ཁོ་མེན་བྲིས་ན་ད་དེ་འདྲ་བྲིས་མཁན་ག་ཚོད་ཡོད་རེད། ད་འདི་ལ་ག་འདྲས་འདྲ་བོ་བྱེད་དགོས་རེད་ལ་བསམ་བློ་མང་པོ་བཏང་ཡོད། འདི་སྦྱང་ཡ་དོ་སྣང་བྱུང་ཚར་ཡོད་རེད། རེད་རེད། ད་འདི་སྤྱིར་བཏང་པ་ལི་སི་ཐན་གྱི་རྙོག་དྲ་མ་བྱུང་སྔོན་ནས་ཡང་སྤྱིར་བཏང་ནི་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་ད་ང་ཚོ་ནམ་རྒྱུན་བོད་པ་གི་རེད་རེད་རེད། ང་ཚོ་ག་ཟེར་བ་དེ་འདྲའི་གི་བོད་ཀྱི་འཐབ་རྩོད་དང་བོད་ཀྱི་ག་ལབ་དགོས་རེད། གནད་དོན་ཐོག་ལ་འདི་ཆེད་དུ་རྒྱ་གི་བཤད་སྟངས་གཅིག་དང་བོད་པ་གི་ང་ཚོ་བཤད་སྟངས་གཉིས་ཡོད་རེད། འདོད་ཚུལ་གཉིས་ལབ་དགོས་རེད། ད་འདི་གཉིས་ད་གསལ་པོ་གསལ་རྐྱང་འདྲ་བོ་རོ། ང་ཚོ་ཧ་གོ་རེད། ད་དེ་ནང་ལོགས་ནས་ནུབ་ཕྱོགས་པ་དང་ད་མི་ནུབ་ཕྱོགས་པ་ནང་ལོགས་ནས་ཡང་རྒྱ་གི་རང་ག་ལབ་དགོས་རེད། ད་དཔེ་ལེགས་ཤེས་མཁན་དང་རྒྱ་ལ་དཔེ་ཐོག་བླ་བཙོང་ཚར་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ཡང་ད་གསལ་པོ་རེད་རོ། དེ་ཚོ་ལ་ང་ཚོ་ཞེ་པོ་ཡང་འདི་གས་རྒྱ་ཡིན་ན་བུ་དེ་ཚོ་ལ་ལན་ཚ་ཐག་ཆོད་ཆགས་ཡོད། ད་ཨུ་རྒྱན་གྱི་ལབ་ཡ་དེ་འདི་རེད། ད་ག་གསལ་པོ་རེད། ཁོ་ཕ་ཆོས་འདི་ཡང་རྒྱ་ལ་བླ་བཙོང་ལབ་ན་ཡང་བླ་བཙོང་མེད་ཚུལ་ཡོད། ག་ཟེར་ན་ཡང་ཁོང་ཚོ་གནད་དོན་ཁ་ཤས་ཀ་ལ་གཉའ་གནོན་གྱི་མི་རིགས་མྱངས་མཁན་དེ་ཚོ་ལ་ཁོང་ཚོ་ཞེ་པོ་ཞེན་ཁོག་ཡོད་ཚུལ་འདྲ་བོ་ལབ་ན་རྒྱབ་སྐྱོར་བྱེད་ཀྱི་རེད། ཨ་འདྲ་ཡིན་ན་ང་ཚོ་བོད་པ་ལ་ག་ཅི་ནས་བྱེད་ཡོང་མ། བོད་པ་སླེབས་དུས་ག་ལ་ཨ་ནི་རྒྱ་ནག་གི་བཤད་ཚུལ་དང་རྒྱ་ནག་གི་ག་ལ་ལབ་པ་དེ་བ་ལ་ད་ཤུགས་ཆེ་བ་འགྲོ་མཁན་འདྲ་བོ་ཡ། མཐའ་གཅིག་ཏུ་རྒྱ་ནག་རང་གི་པྲོ་པ་གན་ཌ་མ་ཤེས་པ་ཡིན་ན་ཡང་ག་ལ་རྒྱ་ནག་ལ་རྒྱབ་སྐྱོར་ཡོད། ག་ཟེར་ན་ཁོང་ཚོ་ཁ་གཏད་དེ་ཨ་རི་ཤུགས་ཆེ་འདྲ་བོ་ཆགས་དུས་སྐབས་ལ་དེ་དངོས་གནས་ག་ལ་བ་རེད། དཀའ་ངལ་དེ་ང་སྔོན་མ་ནས་དཔེར་ན། ག་ཟེར་དགོས་རེད། དབྱིན་ཇི་གི་གསར་ཤོག་དཔེར་ན་ནམ་རྒྱུན་ནས་ཏིས་ཅིག་གུ་ཡངས་ལབ་ན་རེད། ཏིས་ཅིག་སྐད་ཆ་སོ་སོ་གི་མོས་པ་ལྟར་བཤད་མཁན་གྱི་ཚགས་པར་དེ་འདྲ་ནང་ལོགས་ལ་ཡང་ཨ་ནི་བོད་ཀྱི་གནད་དོན་ལབ་དུས་སྐབས་དུ་ད་ཨོ་སྔོན་མ་བོད་འདི་དཔེ་ཁོ་ར་བཀས་བཀོད་རྒྱུད་འཛིན་གྱི་རིང་ལུགས་བ་ལ་ནི་རྒྱལ་བ་རིན་པོ་ཆེ་བོད་ཀྱི་ད་ག་ལ་བླ་མ་གི་རིང་ལུགས་བ་ལ་ཨ་ནི་མོས་པ་མྱངས་ཅིག་རྒྱ་མི་གི་འདི་ཆེད་ལ་ད་དེ་ཚོ་ལ་ང་ད་ག་ལ་རྩོད་པ་རྒྱག་ད་རྗེས་ལ་དེང་སང་ད་དཀའ་ལས་འདྲ་བོ་ཁ་དྲང་པོ་བཤད་ན་མགོ་ནས་བྲིས་ཡ་ཉོ་བས་དེ་འདྲ་ཆགས་འདུག་བྱེད་དེ་བ་རོ། ཨོན་ལན་ཉི་མ་གཅིག་ལ་བལྟས་ན་སྟོང་ཕྲག་ཁ་ཤས་ཅིག་ཡོད་ད་ག་ལན་བྲིས་འདུག་ར། རེད་རེད། ད་དེ་ལ་གློ་བལ་ལེཕ་ཊི་ལབ་ན་ར། རེད་རེད། གློ་བལ་གཡོན་ཕྱོགས་ཀྱི་ལྟ་བ་འཁྱེར་མཁན་ཅིག་ཡོད་ར། གཡོན་ཕྱོགས་བྱས་ཨ་ནི་དེའི་ནང་ལོགས་ལ་ཁོང་ཚོ་མང་ཆེ་བ་ཅིག་ད་ག་ལ་བ་རེད། བཙན་རྒྱལ་རིང་ལུགས་པ་དང་ཨ་ནི་ག་ལ་བ་རེད། དེ་ག་ལ་མི་སེར་སྤེལ་ཡུལ་རིང་ལུགས་པ་ལ་དགག་པ་རྒྱག་གི་དེ་ཁོང་ཚོ་ད་མ་ཎི་རང་གྲངས་རེད་ད། དེ་ད་ཁོང་ཚོ་དམ་བཅའ་གཙོ་བོ་དེ་རེད་ད། ཁོང་ཚོ་གི་དམ་བཅའ་ཡོད་ན་མེད་ན་ག་རེ་ལབ་ན་ང་ཚོ་གཉའ་གནོན་བ་གི་མི་དང་རྒྱབ་སྐྱོར་བྱེད་ཡོད་ད་གཅིག་ཨ་ནི་ང་ཚོ་བཙན་རྒྱལ་རིང་ལུགས་པ་ལ་དགག་པ་རྒྱག་གི་གཉིས། དེ་གཉིས་གཉིས་ད་ཚོ་ཞུ་ལབ་ཀྱི་རེད་དེ། དེ་ཚོ་ལབ་ཡས་ཀྱི་དཔེ་མཚོན་གྲུབ་ཡས་དཔེར་ན་ཨི་ཟི་རལ་གྱི་པ་ལི་སི་ཐན་དང་བྱིས་པ་ལ་ཁོང་ཚོ་དེ་བྱེད་ཀྱི་རེད། རེད་རེད། དེ་ལ་དྲང་པོ་བཤད་ན་བོད་པ་མང་ཆེ་ཅིག་མོས་མཐུན་བྱེད་ཐུབ་རེད་བསམ་གྱི་འདུག་ལ། བློ་དྲང་པོ་གནས་བྱས་ད་འདི་བྱས་ན་ང་ཚོ་ཁེ་བཟང་མང་ང་ཡོད་རེད། དེ་འདྲའི་གི་སྐད་ཆ་མ་བཤད་བྱས། རེད། སེམས་པ་དྲང་པོ་བཤད་བཤད་ཀྱི་གནས་ཚུལ་སྦྱང་ག་ལ་བར་ཕ་གི་ཁོང་ཚོ་ལ་ག་རེ་བྱུང་ཤག་ལྟ་ན་ད་ང་ཚོ་པ་ལི་སི་ཐན་ལ་ག་ལ་བར་བློ་ཉེ་དགོས་ཡ་ཆགས་དགོས་ཡ་ཅིག་ད་རེད་བསམ་གྱི་འདུག་ར། རེད་རེད། ཡིན་ན་ཡང་དེ་འདྲའི་བྱེད་མཁན་མི་གཅིག་ད་བོད་པ་ག་སླེབས་དུས་ག་ལ་ཨ་ནི་རྒྱབ་སྐྱོར་ག་རེ་བྱེད་ཡོད་མ་རེད། ད་འདི་དྲི་བ་ད་ལན་གྱི་ང་ཚོ་ཨུ་ཆེན་ང་གཉིས་མགོ་རྙོག་གི་དྲི་བ་འདི་རེད་ད། འདི་རང་འདི་ག་བསམ་བློ་མང་པོ་ཤུགས་བཏང་ཡིན། ད་ལྟ་འཇང་ཡིག་ལབ་འགྲོ་རེད། དེ་ནང་ལ་ཁ་ཅིག་དཔེ་གསལ་པོ་ཡོད་རེད། ད་རྒྱ་ནག་གི་དངུལ་གྱི་བར་ལས་ན་རེད། སོ་སོ་བློ་བཙོང་ས་ཀྱི་ཡོད་རེད། ད་དཔེ་བཞག་ན་ང་ཚོ་ཀོཌ་པིང་ལབ་ཚོགས་པ་ཞིག་ད་དེ་ཚོ་འགྲོ་ན། ད་ལྟ་རྩོམ་མང་པོ་ཐོན་ཤག་དེ་ཚོ་གིས་རྒྱ་ནག་གི་བརྒྱུད་ནས་ཁོང་ཚོར་དངུལ་རག་གི་ཡོད་རེད། ད་དེ་འདྲའི་ཏུ་ཡོད་ཡོད། 100%། ད་དེ་ཚོ་ལ་ང་ཚོ་གིས་དགག་པ་རྒྱག་ཡ་ཡོད་རེད། རྒྱག་དགོས་རེད་ལ་རྒྱག་ཡ་ཡོད་རེད། ཡིན་ན་ཡང་དེ་ཚོ་ངེད་ཀྱིས་ད་བསྒྱུར་ཐུབ་ཡ་ཡོད་མ་རེད་བསམ། སྐད་ཆ་བཤད་ནས་བསྒྱུར་ཡ་ཁག་པོ་རེད་བསམ་གི། ད་དེ་ཚོ་ལ་ད་ཅིག་ཕྱི་ལོགས་ལ་ང་ཚོ་དྲིལ་བསྒྲགས་བྱེད་དགོས་ད་ཁོང་ཚོས་ཀྱིས་ནོར་འཁྲུལ་བྱེད་དགོས་དྲིལ་བསྒྲགས་བྱེད་དགོས་དེ་ལས་འགན་ཅིག་རེད་བ། ཡིན་ན་བློ་བསྒྱུར་ཐུབ་ཡ་ཁག་པོ་རེད་བ། ཡིན་ན་ཡང་དེ་ཚོ་ལས་ངས་མང་པོ་ཅིག་ང་རང་ཁ་སང་ཨུ་ཆེན་ད་ལྟ་ཁྱེད་ཀྱིས་ད་ལྟ་ང་ཚོ་དེ་ཚོ་ཐ་སྙད་ཁ་ཤས་ཅིག་ཡོང་། དཔེར་ན་ལན་འདེབས་ཀྱི་མི་སྣ་ཁ་ཤས་ཅིག་ང་ཚོ་ཁྱེད་ནི་ཁོ་རང་ནི་ཡོད་རེད་རེད། རྒྱུས་མངའ་ཡོད་པ་ཡིན་ན་ཡག་པོ་འདུག་རེད་རེད། ཨ་ནི་ད་ལྟ་དེ་ཨིན་ཇི་ནང་དེ་ཊེན་ཀིས་ལབ་ཡོད་རེད། ཊེན་ཀིས་རེད། རེད། ཊེན་ཀིས་ད་ལྟ་རྒྱ་གི་རང་རྒྱ་གི་རེད། རྒྱ་མི་མ་རེད། ད་ཁོང་ཚོ་རྒྱ་མི་མ་རེད་ལབ་ན་ག་འདྲ་ལབ་དགོས་རེད། ད་ཡང་ དམར་ཤོག་གི་ད་དམར་ཤོག་གི་འདི་བྱས་ཨ་ནི་ བྱེད་སྒོ་ཚང་མ་ལ་ ནུབ་ཕྱོགས་ཀྱི་ལྟ་བ་ད་དེ་འདྲའི་ག་ལ་གང་འཚམ་རྒྱུས་མངའ་ཡོད་ཆོག་བྱས་རེད། ཨ་ནི་དེང་སང་སྐད་ཆ་བཤད་དེང་སང་གི་ཨིན་ཇི་གི་ཐ་སྙད་ད་ཡང་ཨིན་ཇི་ནང་ལོགས་ལ་ཡང་གུ་ཡངས་ཀྱི་བསམ་བློ་གི་སྐད་ཆ་བཤད་ཐུབ་མཁན་ཡོད་རེད། བཤད་ཐུབ་མཁན་བྱས། འོ་དེ་འདྲའི་བཤད་བྱས་ཨ་ནི་རྒྱ་གི་སྐད་ཆ་བཤད་ཀྱི་ཡོད་རེད། རེད་རེད་རེད་རེད། རྒྱ་ལབ་ན་ད་གུང་ཁྲན་གྱི་སྐད་ཆ་བཤད་ཀྱི་ཡོད་རེད། གུང་ཁྲན་གྱི་སྐད་ཆ་བཤད། གུང་ཁྲན་གྱི་བྱེད་སྒོ་དེ་ཚང་མ་ད་ཡག་པོ་ཅིག་ཡིན་པ་ཅིག་ག་དུས་ན་འདི་ལ་འགྲེལ་བཤད་རྒྱག་བསྡད་མཁན་ཅིག་ཡོད་རེད། ད་ནོར་འཁྲུལ་ཆེ་བ་མཐོང་ནས་ང་ཚོ་སྔོན་མ་JNU མཐོ་སློབ་ལ་ད་དངོས་བྱས་ན་གཡོན་ཕྱོགས་ཀྱི་ལྟ་བ་གི་ད་སློབ་གྲྭ་གཙོ་བོ་གལ་ཆེན་པོ་ཅིག་རེད། སློབ་གྲྭ་དངོས་གནས་ལྟ་བ་ལ་ཡིད་སྨོན་བྱེད་དགོས་ས་གི་ཡོད་རེད། ཡིན་ན་ཡང་འདི་ནང་ལོགས་ལ་དཔེ་བཞག་ན་SFI ལབ་ཡ་རེད། Students Federation of India ལབ་ཡ་རེད། སྔོན་མ་རྒྱ་ནག་ནང་ལོགས་ལ་Tiananmen Massacre བྱུང་དུས་ཁོ་ཚོ་མར་ཐོན་བྱས་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྲས་རེད་བ། ད་དེ་འདྲའི་འགྲོ་ལ་ལབ་དགོས་རེད། ཊེན་ཀིས་ལབ་ན་རེད་བ་ཡ། ད་ཡིན་ན་དེ་ཚོ་ནང་ལོགས་ནས་ཁག་ཅིག་ད་ཅི་ལབ་འགྲོ་རེད། ད་དངུལ་གྱི་ད་དངུལ་ཡིན་ན་རེད། དབང་ཆ་ཡིན་ན་རེད། དེ་འདྲའི་མང་པོ་ཅིག་ཉོ་ས་སྐད་ཅིག་ཡོད་རེད། ཡིན་ན་ཁག་ཅིག་དངོས་གནས་ཁོ་རང་སོ་སོ་གི་ཡིད་ཆེས་བྱེད་མཁན་འདུག་ད་འདི་ལ། དེ་ཚོ་ཡང་དངུལ་དང་དབང་ཆ་གི་ར་བ་སླེབས་ཡོད་ས་མ་རེད། ཐག་རིང་མོ་ནས་ལྟ་དུས་དེ་འདྲའི་དོ་སྣང་བྱེད་ཡིད་ཆེས་བྱེད་མཁན་ཞིག་འདུག་ད་དེ་ག་ཕྱིན་བྱེད་དགོས་རེད། དྲི་བ་ཞིག་སླེབས་ཡོད་ར། དེ་ཚང་མ་དཔེ་རྒྱ་མིས་ཉོ་ས་རེད་ལབ་ན་ལན་ལས་སླ་ཤོས་དེ་ར། ད་རེད་རེད་རེད། དེ་ལ་ང་ཚོ་གི་དེ་ནི་སོ་སོ་གི་ལས་ཀ་ཐེ་བ་བྱེད་མི་དགོས་ཡོད་འགྲོ་ཞིག་ཏོ། ལན་དཀའ་ལས་ཁག་དེ་ག་འགྲོ་ན་ད་ང་རང་བསམ་ཚུལ་འགྲོ་ན་འདི་ནང་ལོགས་ཁ་ཤས་ཤིག་འདུག་རྒྱུ་མཚན་གཅིག་ག་ལ་ད་ཅི་ཏིས་ང་ཚོ་སྐད་ཆ་ནང་སླེབས་ས་རེད། ད་ལྟའི་ཆ་ལ་ད་སྒྲུང་བཤད་སྟངས་ལབ་ར། སྐད་ཆ་བཤད་དུས་སྐད་ཆ་ལ་སྒྲོམ་གཞི་ཅིག་ཡོད་ར། དེ་གིས་ང་ཚོ་གི་སྒྲུང་ཅིག་ཁ་ཕྱོགས་ཅིག་ཁྲིད་འགྲོ་འདུག་ད་ལྟའི་ཆ་ལ་མང་ཆེ་དེ་ཁ་ཤས་ལབ་ན་ཨ་རི་འདི་བཙན་རྒྱལ་རིང་ལུགས་ཆེ་ཤོས་དེ་རེད་ད། Imperialist power ཆེ་ཤོས་དེ་རེད། འཛམ་གླིང་ནང་ལོགས་ལ་ལུང་པ་ཚང་མ་ལ་རྙོག་དྲ་བཟོ་མཁན། ནང་འཁྲུག་བྱེད་མཁན་ཨ་རི་དེ་རེད་འགྲོ། ད་འདི་ལ་དགག་པ་རྒྱག་མཁན་ད་ལྟའི་ཆ་ལ་ང་ཚོ་འཛམ་གླིང་ནང་ལོགས་རེ་བ་བྱེད་དགོས་ས་རེ་བ་བྱེད་ས་ཡོད་རྒྱུ་འདི་སུ་ལབ་ན་འདི་རྒྱ་ནག་གུང་ཁྲན་ཆགས་བསྡད་ཡོད་རེད་ཟེར་བ། དེ་ཚོའི་གི་ག་ཅིག་གོ་ལབ་ན་ང་ཚོའི་མ་རྩ་རིང་ལུགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་གི་ད་ག་ལབ་རེད། ང་ཚོའི་ལམ་ཁ་གསར་བ་ཅིག་འདི་ནང་ལ་མ་འགྲོ་དགོས་པའི་ལམ་ཁ་གསར་བ་ཅིག་ཁྲིད་ཡས་ཀྱི་ཁོང་ཚོ་གི་ད་ལམ་ཁ་དུ་མ་སོང་ཅིག་བཟོ་གི་ཡོད་རེད་ཟེར་བ། ཁོང་ཚོས་ཀྱི་གསར་བརྗེ་འཁྱེར་སླེབས་ཀྱི་ཡོད་རེད་ཟེར་བ། དེ་འདྲའི་གི་སྐད་ཆ་བཤད་མཁན་ཞིག་འདུག་ར། ད་འདི་ནང་ལ་ད་གིན་ལབ་ནང་བཞིན་རེད། ཁ་ཤས་ཉོས་ཚར་གྱི་ཡོད་རེད། ཁ་ཤས་དངོས་གནས་ཡིད་ཆེས་བྱེད་མཁན་འདུག་འདི་ལ། ར། ང་ཚོས་ཀྱི་དགྲ་དངོས་གནས་ཨ་རི་གི་ད་འཛམ་གླིང་ནང་ལོགས་ལ་དཀའ་ངལ་བཟོ་མཁན་ཆེ་ཤོས། གདུག་རྩུབ་ཆེ་ཤོས། འཛམ་གླིང་ནང་ལོགས་ལ་ག་བ་ཡིན་ན་ཇུས་གཏོགས་བྱེད་བསྡད་མཁན་དེ་ཨ་རི་རེད། ར། འདི་ལ་དགག་པ་རྒྱག་དགོས་ཡོད་ན། འདི་ལ་འདི་གི་ཁ་གཏད་བྱེད་རོགས་ད། འདི་ཚོ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད་ལབ་མཁན་ཞིག་འདུག་ད། འདི་ནང་ལོགས་མང་ང་སུ་ལབ་ན་ཡང་མི་དཀར་པོ་ཨ་རི་མི་དཀར་པོ་ཡོད་རོགས། ང་ཚོ་སྡུག་ཅག་ཡིན་ལབ་བསྡད་མཁན་ཅིག་ཡོད་རོགས་ད། འཛམ་གླིང་ནང་སྡུག་ཤོས་ང་ཚོ་ཡིན་ལབ་བསྡད་མཁན་ཞིག་འདུག་འདི་ཚོ་ཡང་ང་ཚོ་དབྱིན་ཇི་གི་འདི་སི་ལོ་ཝེ་ནི་ཡན་གྱི་ལྟ་གྲུབ་སྨྲ་བ་སི་ལ་ཝི་ཛི་ཛག་གི་ཡང་ཚིག་ཅིག་ཡོད་ད། འདི་ཡང་ཁོ་རང་ཡང་དེ་འདྲ་ཞིག་ཡོད་ད། ཁོ་གི་ཚིག་འདི་ཕར་ལེན་ན་ཨེ་ལེ་དོ། ང་རང་ཚོ་སྡུག་ཅག་ཡིན། ང་ཚོ་ནོར་འཁྲུལ་དཔེ་མང་པོ་བྱེད་ལབ་ན་ཁྱོད་རང་ལ་སར་པ་ལ་སི་པོ་རོ་ཕིཊ་ཅིག་ཡོད་རེད། འོ་འདི་ག་རེ་ལབ་ན་འདི་ལབ་ས་དེ་ང་དེ་འདྲ་མེད་ད་ལབ་འོ་རེད་མི་ལ་ར། ཨ་རི་སྡུག་ཅག་ལབ་ད། ཨ་རི་སྡུག་ཅག་ང་ཚོ་ངོས་ལེན་བྱེད་མཁན་ཡིན་ད། ང་དེ་འདྲ་མེད་ད། ང་མི་དཀར་པོ་ནམ་རྒྱུན་གྱི་ལྟ་བ་མཁྲེགས་སྡུག་ག་ཅིག་འོ་འདི་ང་མེད་ད། ང་ཡག་ག་འདི་ཡིན་ད་ལབ་ཡ་ཐབས་ཤེས་བྱེད་དགོས་རེད་ལབ་ཟེར་ར། གཅིག་འདི་མཐོང་གི་འདུག་ངས་ཡོད། ཨ་རི་ནང་ལོགས་ལ་དཔེར་ན་དམིགས་བསལ་གྱི་རེ་ཤལ་མི་རིགས་ཀྱི་དཀར་ནག་ར། རེད་རེད། དེ་འདྲའི་གི་སེན་སི་ཊི་བི་ཊི་མི་ནག་པོ་ལས་ཁ་ཤས་མི་དཀར་པོ་སེན་སི་ཊིབ་ཚ་འདུག་ད་ཁོང་ཚོ་འདི་ལ་བར་ང་མི་དཀར་པོ་གཞན་པ་ནང་བཞིན་རེ་སིསི་མེད་ལབ། རེད་རེད་རེད། ད་འདི་ར་ངོམ་ཡག་འདྲ་བོ་ལ། མི་ནག་པོ་དང་མི་རིགས་དཀར་པོ་མ་ཡིན་པ་གཞན་པ་རླུང་མ་ཟ་ནས་ཁོང་ཚོ་ང་ཚོ་ལ་མར་རླུང་ཟ་རོགས་བྱས་ཡ་རོགས་པ་འགྲོ། ད་འདི་ཚོ་འདི་རང་ར་ཝར་ཅུ་སིག་ནལ་དབྱིན་ཇི་ནང་སྐད་བཤད་ན་ད་ང་ཚོ་ད་ང་དེ་འདྲ་འགྲོ་མེད་ད་ལབ་མཁན་བྱོས་ར། དེ་འདྲའི་འགྲོ་ཁ་ཅིག་ངས་ཏན་ཏན་མཐོང་གི་འདུག་ད་ལྟ་འདི་ནང་ལོགས་ལ་ར། ད་ལྟ་འདི་ནང་ལོགས་ནས་ད་གྷི་ལོ་བལ་ལེཕ་ནང་ལོགས་ནས་དཔེར་ན་ད་ལེཕ་གི་ང་ཚོ་གི་ཧ་གོ་ས་ལ་ད་ས་གནས་རྒྱ་གར་ལ་འུ་ཅག་ལབ་པ་འདྲ་བོ་རེད། JNU འདྲ་བོ་ནས་SFI ISA རེད་རེད། དེ་འདྲ་མང་པོ་ཅིག་ལེཕ་ལབ་ན་རེད། གཡོན་ཕྱོགས་ཀྱི་ཡོད་རེད་དེ། ཁ་ཤས་རྒྱ་ནག་གི་ད་གུང་ཁྲན་གྱི་གཞི་བཟུང་རང་རེད། ད་གུང་ཁྲན་གྱི་རྒྱུག་ཁྱི་ལབ་ན་འགྲིག་གི་ཡོད་རེད་འདྲ་བོ་རེད། ད་ཁོ་ཚོ་གུང་ཁྲན་གྱི་བཀའ་རེད་ལབ་ན་བཀའ་རེད་ལབ་རེད། ཕར་གཡས་རྒྱུག་ན་གཡས་འགྲོ་རེད། ད་ཁ་ཤས་ཡང་དེ་འདྲའི་རྒྱབ་སྐྱོར་ཡོད་པའི་ཁ་ཤས་ལ་ཡང་གུང་ཁྲན་གཞི་བཟུང་འགྲོ་མ་དགོས་ཉིན་ཏིས་ཅིག་ཡང་གུ་ཡངས་ལབ་ན་རེད། ང་དེ་འདྲའི་ཏིས་ག་ལ་གོམ་པ་སོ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 ་བྱེད་ཐུབ་མཁན་འདྲ་བོ་ཅིག་ཡང་འདུག་ད་ལྟ་ངའི་གི་བསམ་ཚུལ་ལ་ད་ལྟ་གཙོ་བོ་འོང་དེ་རེད་འདུག་ད་ཨ་རི་ལ་དགག་པ་རྒྱག་ཡ་གི་ད་མཐའ་གཅིག་ཏུ་དགག་པ་རྒྱག་འདུག་ག་ལ། ཨ་ནི་ཁོང་ཚོ་གི་ད་ལུང་དྲང་ཡ་གཙོ་བོ་ཅིག་ག་ལ་ད་ཨ་རི་གི་སྔོན་མ་བོད་ལ་རོགས་པ་བྱས་ཡོད་རེད། དམིགས་བསལ་གྱི་རྒྱ་གི་ད་གསར་བརྗེ་འཁྱེར་འདུག་སྐབས་ལ་ཨ་ནི་CIA ཨ་རི་གི་གསང་བ་ལས་ཁུངས་ག་ལ་རོགས་པ་བྱས་བྱས་ཨ་ནི་བོད་ལ་དངུལ་སྤྲད་ལག་ཆ་སྤྲད་ནི་ཨ་ནི་ག་ལ་བ་རེད། བོད་ཀྱི་ད་སྐུ་དྲག་དང་བླ་མ་ག་ལ་རིང་ལུགས་ཀྱི་ཁོ་རང་ཚོ་གི་དབང་ཆ་བཟུང་མཁན་དེ་ཚོ་གི་ཨ་ནི་མི་བྲན་གཡོག་ཚང་མ་ལ་མ་གནས་མེད་དེ་ཚོ་ལ་མུ་མཐུད་ནས་གནས་མེད་དེ་ཚོ་ལ་ཨ་ནི་ཁོ་ཚོ་གི་འོན་ཏེ་སྒྲུང་འདི་འཁྱེར་སླེབས་འདུག་ད་འདི་མཐའ་གཅིག་ཏུ་རྫུན་མ་རང་ན་འགྲིག་གོ་མ་ཁ་ཤས་ན་CIA ཁོང་ཚོ་རོགས་པ་བྱས་ཡོད་རེད། ཨ་ནི་ཨ་རི་གི་དྲང་པོ་བཤད་ན་CIA གི་རོགས་པ་བྱས་བྱས་ཁྱོད་རང་གི་ལབ་པ་འུ་ཅག་གི་ལབ་པ་འགྲོ་ཤར་མ་རེད་ཤར་མ་རེད་དབུས་ཨ་མི་རི་ཀ་གི་ས་ཆ་མང་པོ་ཅིག་ལ། རེད་རེད། ཕ་གི་རང་གི་ས་གནས་ཀྱི་གཞུང་ཆགས་འདུག་ག་ལ་ཨ་རི་གི་CIA བཏང་བྱས་གཞུང་མགོ་རྟིང་ལོག་ཡོད་རེད། འདི་བདེན་པ་རེད། དམངས་གཙོ་གཞུང་མགོ་རྟིང་ལོག་ནི་དཔོན་པོ་སྡུག་ཅག་བཞག་ཡོད་རེད། དམག་དཔོན་དེ་ཚོ་བེད་ཁོ་ར་མི་ལ་སྡུག་ཅག་ཕར་མི་སེར་ལ་བརྡབ་གསིག་བཏང་གི་དེ་ཚོ་བཞག་ཡོད་རེད། རེད་རེད་རེད། བསད་ས་ལ་བསད་ཡོད་རེད། ཨ་ནི་དངུལ་སྤྲད་ས་ལ་སྤྲད་ཡོད་རེད། རེད་རེད་བདེན་པ་རེད། དེ་ནས་CIA གི་ལས་ཀ་འདི་བྱེད་དུས་སྐབས་ལ་ད་འདི་དེ་འདྲའི་བྱེད་མཁན་ཅིག་གིས་ང་ཚོ་བོད་པ་ལ་རོགས་པ་བྱེད་རེད། བོད་པ་གིས་འདི་རོགས་པ་སློང་རེད། འདི་ང་ཚོ་ལ་we should not be apologetic about it རེད་ཡ། ང་ཚོ་འདི་ལ་སྦས་གསང་བྱེད་དགོས་གལ། ང་ཚོ་འདི་མི་གཤིས་ཀ་ལ་ག་ལ་ཐག་པ་ཆུ་ནང་ལ་འོ་འདི་འཇིགས་རོགས་ཡ། བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ལབ་ཡ་རེད་མ་གཏོགས་འདི་ལ་ང་ཚོ་ཁྱོད་དཀར་པོ་རེད་ནག་པོ་རེད་ལབ་ཡ་མ་རེད་བ། བོད་པ་ལ་འདི་གི་དབྱེ་བ་ཡང་ཞིག་ཡོད་མ་རེད། སོ་དེ་ཡིན་དུས་CIA གི་རོགས་པ་བྱེད་རྒྱུ་དེ་ཁོང་ཚོ་དགག་པ་བྱ་ཡ་གཙོ་བོ་གཅིག་འདི་རེད་ཤག་གཉིས་པ་དེ་ལ་ཨ་ནི་ཨ་རིའི་གཞུང་གིས་ད་ལྟ་ཡང་བོད་གཞུང་དང་ཨ་ནི་དངུལ་སྤྲད་ཀྱི་ཡོད་ལབ་ཡ་བརྗོད་ར། ད་དེ་བྱས་ནི་by association ཨ་རི་མཉམ་དུ་association འདི་ག་ལ་ད་དྲང་པོ་བཤད་ན་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་སྔོན་མ་ད་བོད་པ་རླུང་རྟ་དར་ལབ་པའི་སྐབས་ལ་ན་རེད། ད་རྒྱལ་སྤྱིའི་ནང་ལོགས་ལ་བོད་པ་སྡིངས་ཆ་ག་ལ་དཔེ་ཤུགས་ཆེན་པོ་ཡོད་དུས་སྐབས་ལ་ད་དཔེར་ན་90་80་90ནང་ལོགས་ལ་ཨ་རིའི་ནང་ལོགས་ལ་ཨ་རིའི་གི་སྒྱུ་རྩལ་བ་མང་པོ་ཅིག་གིས་བྱས་རོ། Free Tibet Concert བྱས། Freedom Concert རེད། སྐུ་མདུན་ལྟད་མོ་བཟོས་ཡོད་རེད། ཧོ་ལི་ཝུཌ་གི་རྒྱབ་སྐྱོར་ཆེན་པོ་གནང་ཡོད་རེད། ད་ལྟ་ཡང་ད་ང་ཚོ་ག་ལ་གང་འཚམ་དུ་ཡོད་རེད། ཨ་ནི་ཁོང་ཚོ་གི་ད་འོང་འདི་རང་བརྩི་གི་འདུག་ད་ཨ་རི་གི་མི་དཀར་པོ་ལབ་ན་རེད། ད་ག་འདྲ་ལབ་པ་དཀར་པོ་ལབ་ན་ Celebrity celebrity cause འདྲ་བོ་ཅིག་མ་གཏོགས་ཨ་ནི་ཕྱུག་པོ་ལབ་ན་རེད། དེ་འདྲའི་གི་རང་བྱེད་རྒྱུ་མ་གཏོགས་ཨ་ནི་དེ་ནང་ལོགས་ལ་ཨ་ནི་ད་ང་ཚོ་of course ང་ཚོ་ངོ་མ་ཡོད་ན་མེད་ན་ཆོས་ལུགས་ར། ད་ཨ་ནི་གུང་ཁྲན་ད་ཁོང་ཚོ་ལ་ཡང་ཆོས་ལུགས་ཞེ་པོ་བསམ་བློ་གི་ཡོད་མ་རེད། ཁོང་ཚོ་གྲལ་རིམ་དང་གྲལ་རིམ་གྱི་འཐབ་རྩོད་དང་མ་རྩ་རིང་ལུགས་དང་འདི་འདྲའི་གི་སྐད་ཆ་ཞིག་རོགས་ད། རེད་རེད་རེད། དེ་ལ་ཚོ་བོད་ལ་རྒྱབ་སྐྱོར་བྱས་ན་རང་བཞིན་གྱི་ཨ་རི་གི་ད་ག་ལོ་བཙན་རྒྱལ་དང་དེ་གི་སྲིད་ཇུས་དེ་ལ་ནང་ལོགས་ཚུད་ཀྱི་ཡོད་ནང་བཞིན་ད། བོད་ལ་རྒྱབ་སྐྱོར་བྱས་ན་ཨ་རི་གི་འཛམ་གླིང་ལ་དགོས་མཁོ་ཡོད་རྒྱུ་འདི་ད་དཔེ་བཞག་ན་འཛམ་གླིང་ལ་དགོས་མཁོ་ཡོད་རྒྱུ་འདི་ནང་ལོགས་ཚུད་པ་འདྲ་ཞིག་ར། ཨ་རི་ལ་རྒྱབ་སྐྱོར་བྱས་ན་ཨ་རི་ནང་ལོགས་ལ་ད་ག་ལབ་དགོས་རེད། མི་རིགས་ནང་ལོགས་ནས་ཡང་ཅིག་འཛིན་ག་ལབ་དགོས་རེད། ང་ཚོ་དབང་ཆ་ཟིན་བསྡད་མཁན་ཅིག་ཡོད་ར། དེ་ཚོའི་གི་ལྟ་བ་འདི་ནང་ལོགས་ཚུད་ཀྱི་ཡོད་རེད། ད་བོད་འདི་དབྱིན་ཇི་ནང་ལ་ནི་པོ་རོག་སི་ཝར་ཨ་རི་གི་ཅིག་ཡོད། ད་འདི་ལ་དགག་པ་རྒྱག་དགོས་རེད་ལབ་ཡ་རེད་ཟེར་ར། ད་དེ་དེ་འདྲའི་གི་ལྟ་ཚུལ་ཞིག་འདུག་ཤུགས་ཆེན་པོ་ཞིག་དེ་བཞིན་ནི་གཙོ་བོ་འདིར་དང་ཡིན་ནའི་དྲང་པོ་བཤད་ན་ང་རྗེས་ལ་ང་རང་སྡོམ་ཚིག་འདྲ་བོ་ཅིག་ནམ་རྗེས་ལ་ང་སྡོམ་ཚིག་མང་པོ་བྲིས་ཡ་ཉོབ་འདུག་ག་ལ་ང་འདི་བྲིས་ཡོད་ད། ཨ་རི་གི་ལས་ཀ་སྡུག་ཅག་མང་པོ་བྱས་ཡོད་ར། ཡིན་ན་ཡང་ཨ་རི་གིས་ང་ཚོ་ལ་རོགས་པ་བྱས་ཙང་ང་ཚོ་ཡི་ཀོ་སི་ཊི་དེ་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད་ཟེར་ར། རེད་རེད་རེད། དེ་ནང་བཞིན་རྒྱ་མི་གིས་ད་པ་ལི་སི་ཐན་རྒྱབ་སྐྱོར་བྱེད་ཀྱི་ཡོད་ར། རེད་རེད། རྒྱ་མི་གིས་ལས་ཀ་སྡུག་ཅག་མང་པོ་བྱས་ཚར་རེད། ཡིན་ན་ཡང་རྒྱ་མི་གིས་ཡང་སྡུག་ཅག་བྱས་ནས་ཡང་པ་ལི་སི་ཐན་ནི་ཁོང་ཚོ་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད། དེ་རང་རེད། དེ་བྱས་ནས། པ་ལི་སི་ཐན་དང་ང་ཚོ་གཉིས་ཀ་བསམ་བློ་བཏང་ན་ང་ཚོ་ལ་ཨ་རི་གིས་རོགས་པ་བྱེད་དགོས་རེད་ར། གལ་སྲིད་མྱངས་བསྡད་པའི་སྐབས་ལ་པ་ལི་སི་ཐན་ལ་ཨ་རི་གིས་རོགས་པ་བྱས་ན་པ་ལི་སི་ཐན་གྱིས་ཡང་ཨ་རི་གི་རོགས་པ་ལེན་མདོག་ཁ་པོ་རེད་ད། མི་མྱངས་བསྡད་མཁན་ཅིག་ལ་རྒྱབ་སྐྱོར་རེད་རེད། ག་ལ་འོ་ད་སློབ་གྲྭ་ནང་གི་མི་བུ་ལི་གཉིས་ཡོད་ན་བུ་ལི་སུས་རོགས་པ་བྱས་ན་ཏིག་ཏིག་བོ་ལ་འགྲོ་ཡ་རེད་ང་ཚོ། ང་ཚོ་བོད་པ་ནང་ལོགས་ལ་འདི་ལ་ངས་ཏོག་པ་ལི་སི་ཐན་ལ་རྒྱ་ནག་རྒྱབ་སྐྱོར་བྱས་པ་ཙམ་གྱིས་ད་ང་ཚོ་ཡ་བེད་སྤྱད་ཡ་འདི་སྡུག་ཅག་ཆགས་དགོས་འགྲོ་ཞིག་ར། འདི་བྱེད་དགོས་ཡ་ཡོད་མ་རེད་ཡ། བདེན་པ་རེད། ཚུར་འདི་འདྲ་བྱེད་པ་ནང་བཞིན་ཕར་གཅིག་པ་གཅིག་རྐྱང་བྱེད་ན། དེ་ནི་སུ་སུ་ལ་དབྱིན་ཇི་སུ་སུ་ལ་བྱེད་རྒྱུ་འདི་གི་བསླབ་བྱ་ལེན་མི་དགོས་རོགས་ཞུ་དོ་ཡ། དངོས་གནས། རྒྱ་གར་འདྲ་བོ་བྱས་ན་ཉི་མ་ང་ད་ལྟ་འདི་བསམ་བློ་འཁོར་སོང་། དཔེར་ན་ནོན་ཨེ་ལའིན་མེན་ཊི་ལབ་ཀྱི་རེད་ད། རྒྱ་གར་འདྲ་བོ་བྱས་ན་རྒྱལ་ཁབ་ཆེན་པོ་ཨ་ནི་དེ་དུས་སྐབས་ལ་རྒྱ་གར་ཁོ་རང་རང་བཙན་རག་ཚར་བའི་སྐབས་ལ་ཨ་ནི་ནེ་རུ་འདྲ་བོ་ད་དབུ་ཁྲིད་རླབས་ཆེན་ལབ་ན་རེད། དཔེ་བསམ་བློ་རྒྱ་ཆེན་པོ་བཏང་ཡིན་ཅིག་གི་ད། དེ་དུས་སྐབས་ལ་ང་ཚོ་ཨ་རིའི་ཕྱོགས་ལ་ཡང་ཉན་གྱི་མེད། ཨ་ནི་ག་ལབ་དགོས་རེད། དེ་དུས་སྐབས་ལ་ད་གྲང་དམག་གི་སྐབས་ལ་ཨ་ནི་ཨ་རི་ཤར་དང་ནུབ་ལབ་ན་རེད། ག་ལབ་དགོས་རེད། གུང་ཁྲན་དང་མ་རྩ་རིང་ལུགས་གཉིས་ཀ་གི་ཕྱོགས་ལ་ཉན་གྱི་མེད། ཨ་ནི་ནོན་ཨེ་ལའིན་མེན་ཊི་ལབ་ནི་ཁོང་ཚོ་སྤྱི་དམངས་ལ་བདེ་སྐྱིད་ལ་རེད་བ། ད་ཉན་སུ་གང་ཅིག་ལ་ཉན་གྱི་མེད་ལབ་ནི་དེ་འདྲའི་གི་ཁོང་ཚོ་ལ་བློ་སྤོབས་ཅིག་ཡོད་རེད། ག་ཟེར་ན་ཁོང་ཚོ་རྒྱལ་ཁབ་ཆེན་པོ་རེད། དེ་འདྲའི་གི་ཅིག་ག་བྱས་ན་བྱེད་ཐུབ་ཡ་གི་ག་ལབ་དགོས་རེད། ད་ཡང་འདི་ཡོད། ད་ད་ལྟ་པ་ལི་སི་ཐི་ནན་དང་བོད་པ་འདྲ་བོ་བྱས་ན་དངོས་གནས་ཧ་ཅང་ཉམ་ཐག་པ་ལབ་ན་རེད། ང་ཚོ་མྱངས་བསྡད་པའི་མི་རིགས་རེད་བ་ཡ། རེད་རེད་རེད། ང་ཚོ་ལ་རོགས་པ་སུ་གིས་བྱས་ན་དེ་ཁོང་ཚོ་སྡུག་ཅག་རེད་ཞུ་གི་ང་ཚོ་འདི། རེད་རེད་རེད། རོགས་པ་བྱེད་པ་ཙམ་གྱིས་སྡུག་ཅག་གི་རོགས་པ་བྱེད་པ་ཙམ་གྱིས་འདི་གནད་དོན་འདི་སྡུག་ཅག་ཆགས་འགྲོ་མ་རེད་བ་ཡ། དེ་འདྲའི་ཚང་མ་ད་འདི་གི་འདི་ལྟ་མ་ཐུབ་པའི་རྐྱེན་ཅིག་རེད་བ། གཅིག་འདི་འདྲ་བོ་ཅིག་རེད་བ། ངས་སྦྱང་ཡ་གཅིག་འདི་ཚོར་གི་འདུག་འདི་ནང་ལོགས་ལ་གཅིག་ག་ལབ་དགོས་རེད། ད་ན་ང་ཚོས་དེ་རིང་འདི་ལབ་དགོས་དེང་རབས་ཀྱི་ལྟ་བ་ཤུགས་ཆེ་དྲགས་ཡོད་རེད་བ། ཨིན་ཇི་ནང་ཡིན་ན་ང་ཚོ་མོ་ཌར་ནའི་ཟེ་ཤན་གྱི་ཨའི་ཌི་ཡ་ཞིག་འདུག་བ། ད་འདི་ལ་མིང་ཁོ་རང་མོ་ཌར་ནའི་ཟེ་ཤན་ཐིའོ་རི་ལབ་ཡོད་རེད་བ། འདི་ངས་ཡིད་ཆེས་བྱེད་མཁན་བོད་པ་ནང་ལོགས་ག་ལ་གང་འཚམ་ཡོད་རེད་བསམ་གྱི་འདུག་ཡིན་ན་བོད་པ་ཚོས་མོ་ཌར་ནའི་ཟེ་ཤན་གྱི་ལ་ཡིད་ཆེས་བྱེད་མཁན་ཡོད་ན་ཡང་སོ་སོ་སྒང་ལ་སླེབས་དུས་ཨེག་སེབ་ཤན་སྤྲད་ཀྱི་རེད་བ། མི་གཞན་པ་སྒང་ལ་སླེབས་དུས་འདི་རང་སྐད་ཆ་བཤད་མཁན་ཡོད་རེད་བསམ། དཔེ་བཞག་ན་འདི་ག་རེ་ལབ་ན་ཨ་ནི་ཡོད་རེད་བ། ད་དུས་ཚོད་གཅིག་ལ་ལྟ་བ་འདི་དཔེ་ཤུགས་ཆེན་པོ་རེད། ལྟ་བ་འདི་ག་རེ་ལབ་ན་འཛམ་གླིང་འདི་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་རྗེས་ལུས་ནི་ཡར་རྒྱས་ཀྱི་ལམ་ཁ་ལ་འགྲོ་གི་ཡོད་ནང་བཞིན་རེད་བ། རྨོངས་དད་ནི་ཕྱིན་ནས་རྒྱུ་མཚན་གྱི་ལམ་ཁ་ལ་འགྲོ་གི་ཡོད་ནང་བཞིན་རེད་བ། ད་ཨིན་ཇི་ནང་ན་ང་ཚོ་ག་རེ་བྷ་ལའིན་ཌི་ཕེ་ཐི་ནི་ཕྱིན་རི་ཟན་ལ་འགྲོ་གི་ཡོད་ནང་བཞིན་རེད་བ། རིག་པ་གི་ལམ་ཁ་ལ་འགྲོ་གི་ཡོད་རེད། ད་སོ་སོའི་རིག་པ་དཔྱད་པ་དཔྱད་པ་མང་རུ་མང་རུ་མང་རུ་འགྲོ་ཡས་ཀྱི་ལམ་ཁ་ཅིག་ད་ལོ་རྒྱུས་འདི་ད་ཁ་ཕྱོགས་འདི་ག་དུས་ན་དེ་གི་གོང་འཕེལ་འགྲོ་ཡས་ཅིག་རེད་བ། དེ་འདྲའི་གི་ལྟ་བ་འཁྱེར་སྟངས་ཅིག་རེད་བ། དེ་ནང་ལོགས་ལ་དཔེ་བཞག་ན་ད་དཔེ་བཞག་ན་གཡོན་ཕྱོགས་ནང་ལ་སྐད་ཆ་བཤད་སྟངས་བྱས་པ་ན་ག་ལེ་རེད། སྔོན་མ་སྔོན་མ་ད་ག་རེ་མང་ཆེ་སི་ལེ་ཝ་རི་རེད་བ། བྲན་གཡོག་གི་སྤྱི་ཚོགས། དེ་རྗེས་ལ་བཀས་བཀོད་རྒྱུད་འཛིན་གྱི་སྤྱི་ཚོགས། དེ་རྗེས་ལ་དེ་ནི་ང་ཚོ་ག་རེ་མ་རྩ་རིང་ལུགས་སྤྱི་ཚོགས། དེ་རྗེས་ལ་ང་ཚོ་སྤྱི་ཚོགས་རིང་ལུགས། ད་དེ་རྗེས་ལ་དེ་ནི་ང་ཚོ་དངོས་གནས་ཁོ་རང་དམར་ཤོག་གི་ད་སྤྱི་ཚོགས་ད་གྲལ་རིམ་གྱི་བཅད་མི་ཆོག་གི་རྫོགས་ལྡན་གྱི་ སྤྱི་ཚོགས། རྫོགས་ལྡན་གླིང་ལས་ར་ད་མ་ར་ཡུ་ཊོ་པི་ཡ་ཞིང་ཁམས་ཞིང་ཁམས་ཀྱི་ལས་ར་གྲལ་རིམ་བཅད་མི་ཆོག་གི་བསམ་བློ་ཅིག་ཡོད་ར། ད་འདི་ག་ལབ་ན་དེ་གི་ག་རེ་འདུག་ལབ་ན། སྔོན་མ་དཔེ་བཞག་ན་རྒྱ་གར་ལ་དབྱིན་ཇི་གིས་བཙན་འཛུལ་བྱས་ར་བ། དབྱིན་ཇི་གིས་བཙན་འཛུལ་བྱེད་དུས་མཱརྐ་སི་ཁོ་རང་ད་དམར་ཤོག་གི་ལྟ་བ་ད་བསྟོད་པ་པོ་ཡོད་ན་མེད་ན་ཅིག་ར་བ། ཁོ་རང་གིས་འདི་ག་དུས་ག་རེ་ལབ་ཤག་ལབ་ན། དབྱིན་ཇི་གིས་རྒྱ་གར་ལ་གཉའ་གནོན་བྱེད་དགོས་དེ་ནོར་འཁྲུལ་རེད། སྡུག་ཅག་རེད་ར། དབྱིན་ཇི་གིས་རྒྱ་གར་ལ་དཔེ་བཤུ་གཞོག་བྱེད་དགོས་རེད། ད་ང་ཚོ་གི་ག་ལབ་དགོས་རེད། ཅིག་ང་ཚོ་དབྱིན་ཇི་ནང་ཨེགས་པི་ལོའི་ཊི་བྱེད་དགོས་རེད་ཟེར་བ། དཔེ་འདི་ནང་ལོགས་ནས་གཏོར་བཅོམ་ཚང་མ་བྱེད་དགོས་རེད། དེ་ཚོ་སྡུག་ཅག་རེད། ཡིན་ན་ཡང་ར་ནི་ཚིག་འདི་འདིར་དུ་unconscious tool ག་རེ་unconscious tool of history རེད་ཅིག་རེད། ཡིན་རྒྱུ་ག་རེ། རྐང་བཙུགས་ནས་བྱེད་ཀྱི་མེད་རེད་དེ། རྒྱ་གར་ལ་ཡིན་རྒྱུ་སྡུག་ཅག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་གི་ཤུགས་ཀྱིས་ག་རེ་བྱེད་དགོས་ལབ་ན་རྒྱ་གར་ལ་ཕན་དགོས་རེད། ག་ལབ་ན་རྒྱ་གར་འདི་བྲན་གཡོག་སྤྱི་ཚོགས་ནི་ར་བཀས་བཀོད་རྒྱུད་འཛིན་སྤྱི་ཚོགས་ནི་མ་རྩ་རིང་ལུགས་སྤྱི་ཚོགས་ལ་ཁྲིད་ཡ། འདི་བཟོ་གྲྭ་བཙུགས་བྱས་ར། བཟོ་གྲྭ་གི་དམིགས་ཡུལ་འདི་རྒྱ་གར་མི་ལ་ཕན་ཡ་མ་རེད་དེ། བཟོ་གྲྭ་འདི་གི་ད་ལྟའི་ཆ་ལ་རྒྱ་གར་མི་ལ་བཤུ་གཞོག་ད་ལྟ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་གི་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་ད་གོམ་པ་གཉིས་པ་འདིར་ཁྲིད་འགྲོ་གི་རེད། སོང་ཙང་ཆེ་ས་ནས་ལྟ་ན་ད་ཕལ་ཆེར་འདི་འགྲིག་གི་ཡོད་ཅིག་རྒྱ་གར་གུང་ཁྲན་ལ་འཇོག་ག་ལི་རེད་ལབ་པ་རེད། གུང་ཁྲན་ལ་ང་ལ་འཇོག་ག་འགྲོ་གི་རེད། ད་ཁོ་དམིགས་ཡུལ་འདི་ཐ་མ་འདི་ག་རེ། བཀས་བཀོད་རྒྱུད་འཛིན་ནི་དང་པོ་མ་རྩ་རིང་ལུགས། མ་རྩ་རིང་ལུགས་ནི་ད་སྤྱི་ཚོགས་རིང་ལུགས་འགྲོ་གི་རེད། ད་བཀས་བཀོད་རྒྱུད་འཛིན་ནི་ཤར་རྒྱག་ཆོ་མེད་མི་འདུག་མ་རྩ་རིང་ལུགས་ལ་ཁྲིད་ཡས་ཀྱི་ལས་ཀ་དེ་དབྱིན་ཇི་གིས་བྱེད་དགོས་རེད་ཟེར་ར། དེ་ནང་བཞིན་གྱི་ངའི་བསམ་པ་ལ་ང་ཚོའི་ནང་ལོགས་ད་ལྟ་ནས་ངས་མཐོང་འདུག་ གཡོན་ཕྱོགས་ནང་ལ་ད་སྤྱི་བཏང་རྒྱ་ནག་གི་བྱེད་སྒོ་འདི་ཁག་ཅིག་གིས་ད་ཁག་ཅིག་གིས་ཁས་ལེན་དགོས་བྱེད་དགོས་མ་ཁག་ཅིག་གིས་རྒྱ་ནག་གི་བྱེད་སྒོ་འདི་དངོས་གནས་སྲིད་དབང་སྒེར་འཛིན་རེད་བ། རྒྱ་ནག་གི་བྱེད་སྒོ་འདི་ཅིག་དབང་ད་ཁ་ལོ་ང་ཚོ་འགྲོ་བ་མིའི་ཐོབ་ཐང་ལ་བརྩིས་ན་ཡག་པོ་ཡོད་མ་རེད། ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་བོད་སྔོན་མ་སྤྱི་ཚོགས་སྐྱེ་རྒྱུ་རྒྱུན་འཛིན་སྤྱི་ཚོགས་ཅིག་རེད་བ། དེ་ནི་མ་རྩ་རིང་ལུགས་སྤྱི་ཚོགས་ལ་ཁྲིད་ཡ། དེ་ནི་སྤྱི་ཚོགས་རིང་ལུགས་ལ་ཁྲིད་ཡ། དེ་འདྲའི་གི་རྒྱ་ནག་གི་ལས་གཞི་ལས་ཀ་ཅིག་བྱེད་དགོས་རེད། འདི་ཆེ་ས་ནས་ད་ཕྱོགས་ཡོངས་ཙམ་སྐད་བཤད་ན་ཡག་ག་ཞིག་རེད་ད། བོད་པ་སོ་སོ་འགྲོ་ཐུབ་ཡ་མེད་རྒྱུ་ཅིག་ར། རྒྱ་ནག་གི་ལས་ཀ་བྱེད་དགོས་རེད་ལབ་ནས་དེ་འདྲའི་གི་ལྟ་ཚུལ་འདོད་ཚུལ་འཁྱེར་མཁན་ཞིག་འདུག་དེ་ངས་ཏན་ཏན་ང་རང་གི་མཐོང་སྟངས་ལ་འདི་ལ་ང་ཚོས་གི་དེ་ནི་ཅིག་བསམ་བློ་བཏང་དགོས་ཡ་འགྲོ་ཞིག་ཡོད་ཀྱི་རེད་མཐོང་འདུག་ང་རང་བསམ་པ་ལ། ད་ལྟ་འདི་བོད་པ་གི་ད་ང་ད་ག་སྐད་ཆ་ཆེན་པོ་ཅིག་འགྲོ་བཤད་པ་ཡིན་ན་བོད་པ་ཁྱོད་རང་སྡུག་ཅག་ཅིག་ཆགས་པ་ཡིན་ན་བོད་པ་ལབ་ཀྱི་འདུག་ཨོ་ཁྱོད་སྡུག་ཅག་ཆགས་ནི་འདི་ཡག་པོ་ཆགས་རེད་ལབ་ཀྱི་འདུག་རེད་རེད། རྐྱེན་ངན་གྲོགས་ཤར་ལབ་ཀྱི་འདུག་རྐྱེན་ངན་གྲོགས་ཤར་རེད་རེད། ད་ལྟ་འདི་ང་ཚོ་གི་བསམ་ཚུལ་ལ་འོ་ད་རྒྱ་གི་འདི་འདྲའི་བྱེད་རྒྱུ་འདི་བཙན་འཛུལ་བྱེད་རྒྱུ་འདི་ད་བོད་པ་ལ་རེད། ད་མི་རིགས་ག་རེ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ག་ལ་བརྡབ་གསིག་ད་འགྲོ་གི་རེད། དེ་ཡིན་ན་ཡང་མཐའ་མའི་ཐག་གཅོད་ལ་ཡང་ཁོ་ཚོ་ལམ་ཁ་ད་རེད་ཐེངས་མ་རེད། བྲན་གཡོག་གི་ལམ་ཁ་ནས་ད་ལྟ་ཡག་ག་ཁྲིད་དགོས་ལ་དེ་འདྲའི་གི་ད་ཁོ་ཚོ་གི་གཞི་བཞག་ས་འདི་ད་སྡུག་ཅག་བྱེད་རྒྱུ་དེ་ཡག་པོ་རེད་ལབ་ཡི་ད་མ་རེད། དེ་ནང་ལོགས་རྒྱུ་མཚན་འཚོལ་དགོས་རོགས་ད། དེ་གི་དེ་སྐད་ཆ་བཤད་སྟངས་དེ་འདྲའི་འདྲ་བོ་ཅིག་རེད་དོ། རེད། ཨ་ནི་གཞན་པ་གཅིག་དེ་ད་ལྟ་ང་ཚོ་བོད་པ་གི་ད་ང་ཚོ་ངའི་བསམ་ཚུལ་ལ་དམིགས་བསལ་ང་ཚོ་བོད་པ་ལོ་ཆུང་བ་ནང་ལོགས་ལ་དེ་ང་ཚོ་འདི་ག་ལ་བ་འདི་གི་ད་Global Left ལབ་དགོས་ར། Global Left ནང་ལོགས་ལ་འོ་འདི་ལྟ་བ་ཡོད་མཁན་ལ་དྲང་པོ་བཤད་ན་ང་ཚོ་གི་འོ་འདི་ལ་ལན་ཅིག་འཚོལ་དགོས་འདུག་ར། ལན་ལབ་ན་ང་ཚོ་ད་ཞེ་པོ་ཅིག་བྱེད་དགོས་ད་ཡོད་མ་རེད། ཡིན་ནའི་ང་ཚོ་འདི་ལ་ཐབས་ལམ་ལབ་ན་རེད། དེ་འདྲའི་ཅིག་གནས་སྟངས་ཆགས་དུས་སྐབས་ལ་འདི་ལ་ང་ཚོ་ཡང་ཨི་མོ་ཤི་ནལ་ཨ་པིལ་བྱེད་མཁན་ཡོད་མ་རེད། འདི་ལ་རྒྱུ་མཚན་གྱི་ཐོག་ནས་བཤད་དགོས་ར། བཤད་དུས་སྐབས་ལ་འོ་འདི་ང་ཚོ་ད་དུས་ཚོད་སླེབས་འདུག་བསམ་གི་འདུག་གཞན་པ་ང་ཚོ་ད་སྔོན་མ་རྒྱ་མི་གི་དེ་འདྲའི་བྱེད་རྒྱུ་དེ་ལ་ད་ང་ཚོ་ལན་ལབ་ན་རེད། ད་འདི་ང་ཚོ་བོད་གཞུང་དང་ཚང་མ་མགོ་ནས་གཞུག་ནས་བར་བར་དུ་བོད་པ་མི་སྒྲུང་དེ་ག་རང་བཤད་བསྡད་དགོས་རེད། ད་འོ་འདི་སྒྲུང་འདི་ཁོ་ཚོ་འདོད་པ་ཁེངས་ཀྱི་མ་རེད། སྒྲུང་འདི་ཁོ་ཚོ་གཉིས་ཀ་གོ་ཚ་རྒྱ་གི་སྒྲུང་ཡང་གོ་ཚ་བོད་པའི་སྒྲུང་དེ་འདྲའི་ཧ་གོ་གི་གོ་གི་ལ་ཁོ་ཚོ་གི་ད་དུང་ཡང་ཨ་ནི་རྒྱ་གི་བྱེད་རྒྱུ་འདི་འགྲིག་འགྲིག་འདུག་ཤེས་དགོས་རེད། ཨ་ནི་ཨ་རི་གིས་བོད་པ་ལ་རོགས་པ་བྱས་ཙང་ཨ་ནི་བོད་པ་འདི་ཡང་ད་དེ་ནག་ཉེས་ཡིན་རྒྱུ་འདྲ་བོ་ཅིག་དང་བྲན་གཡོག་གི་སྔོན་མ་སྤྱི་ཚོགས་ཅིག་ཡིན་པ་འདྲ་བོ་ཅིག་ཟེར་གི་འདུག་དེ་ཡིན་དུས་ང་ཚོ་གི་བསམ་ཚུལ་ལ་ད་བོད་པ་གི་ཤེས་ཡོན་ཅན་དང་དམིགས་བསལ་གྱི་ད་དབྱིན་ཇི་གི་སྐད་ཡིག་ནང་ལ་སློབ་སྦྱོང་མང་ང་བྱེད་མཁན་དེ་ཚོ་གིས་དེ་དོ་སྣང་བྱེད་དགོས་འདུག་ད་ངའི་བསམ་ཚུལ་ལ་འདི་དུས་ལ་སླེབས་ཤག་བསམ་གྱི་འདུག་ར། དྲང་པོ་བཤད་ད་ང་ཚོ་སློབ་གྲྭ་གི་སྤྲིན་མོ་ཟ་ལ་ན་རེད། ད་འོ་འདི་གི་ནུས་པ་གཅིག་འདི་ལ་སྤུངས་དགོས་བྱས། ཨ་ནི་འདི་ང་རང་ཚོ་ནང་ལོགས་ལ་དཔེར་ན་རྒྱ་གར་དཔེར་ན་མཐོ་སློབ་ལ་འགྲོ་ན་རྒྱ་གར་གི་ད་ང་ཚོ་ལ་རོགས་པ་བྱེད་མཁན་འདི་ངས་ནི་སྐད་ཆ་སླེབས་པ་འདྲ་བ་རེད། ཨ་ལ་བ་ཌི་ཡ་གི་སྐད་ཆ་ཉན་མཁན་དང་རྒྱ་གར་གི་ཧིན་དུ་གི་ཅིག་རེད་རེད། དེ་ཁོང་ཚོ་ཡང་མ་འདྲ་བ་ཅིག་ལ་ཁོང་ཚོ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་རེད། ད་ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། ག་ཚོད་ཁོང་ཚོ་ཡང་གཅིག་འདི་ར་གཅིག་འདི་ཨ་རི་ལ་མ་དགའ་ནི་བོད་པ་ལ་རྒྱབ་སྐྱོར་བྱེད་དགོས་མ། གཅིག་འདི་ག་རེ་རྒྱ་ནག་ལ་མ་དགའ་ནི་བོད་པ་ལ་རྒྱབ་སྐྱོར་བྱེད་དགོས། ད་རྒྱ་གི་བོད་པ་ལ་ད་ལྟ་ཡང་རྒྱབ་སྐྱོར་བྱེད་མཁན་རྒྱ་གར་མང་པོ་ཅིག་ནང་ལོགས་ནས་ཁོང་ཚོ་རྒྱ་མི་དང་དེ་ཚོ་ཞེ་པོ་ཅིག་མ་དགའ་བྱས། ཁོ་རང་ཚོ་ཧིན་དུ་གི་ཆོས་ལུགས་འདི་ལ་དཔེ་འདི་བྱེད་ཅན་ད་ཁ་ཤས་ད་གུང་ཁྲན་བརྩིགས་པ་ཡིན་ན་ད་ནང་པ་དེ་ཧིན་དུ་དང་གང་ལ་གང་འཚམ་ཉེ་ཡ་ཡོད་རེད། ཨ་ནི་ཧ་ལམ་སྤུན་ཀྱག་འདྲ་བོ་ཆགས་ཀྱི་ཡོད་རེད། རེད་རེད། དེ་བྱས་ནས་རང་བཞིན་གྱིས་སེམས་པ་ཉེ་བོ་འདྲ་བོ་ཞིག་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་གི་ལྟ་བ་དེ་ཚོ་ཞེད་སྣང་ཚ་བོ་རྒྱ་གར་ཁོ་རང་ལ་ཐུག་དུས་སྐབས་ད་དཔེ་ལྟ་བ་ཞེད་སྣང་ཚ་བོ་ཡོད་རེད། དེ་ཡིན་བོད་པ་ལ་ཡང་ང་ཚོ་རྒྱབ་སྐྱོར་ཐུག་གི་འདུག་ད་ང་ཚོ་ག་འདྲས་བྱེད་དགོས་རེད། ད་རྒྱབ་སྐྱོར་མི་དགོས་ལབ་ན་ནི་འགྲིག་མ་རེད། དེ་སྲིད་དོན་ཆ་སེམས་པོ་ཆགས་ཀྱི་འདུག་དེ་ནང་བཞིན་མགོ་སེར་ལབ་ན་རེད། ད་ཡང་ད་ལྟ་གོ་ལོ་བལ་ལེཕ་ནང་ལོགས་ལ་གནད་དོན་མང་པོ་ཅིག་ལ་ང་ཚོ་ཁོང་ཚོ་སྐད་ཆ་དེ་ལ་ང་ཚོ་མོས་མཐུན་བྱེད་ཐུབ་རེད་དེ། ཡང་བོད་པ་ག་ལ་དེ་འདྲ་བྱེད་ཐུབ་ཀྱི་འདུག་ཡང་ཁོང་ཚོ་ང་ཚོ་མཉམ་དུ་ལྟ་བ་མཐུན་གྱི་མི་འདུག་བ། དེ་བྱས་ནས་སྤྱི་ཚོགས་ནང་ལ་ག་དུས་ན་ལས་ཀ་ལས་སླ་ཤོས་མི་མང་ཤོས་ག་ས་འགྲོ་ན་འདི་ན་ད་འགྲིག་གོ་ར། ད་རེད་རེད་རེད། ག་ལ་བ་རེད། ང་ཚོ་ག་ལ་བ་རེད། རྙོག་དྲ་ཅན་མེད་ཆོག་ག་ལ་སྐད་ཆ་སྙན་པོ་ག་ལ་ན་རེད། ནེ་རེ་ཊིབ་ལས་སླ་ཤོས་དེ་ཕོ་ལོ་བྱས་ན་འགྲིག་གོ་ར། དེ་ཡིན་ན་ཡང་སོ་སོ་རང་གིས་དྲང་པོ་བྱས་ནས་དཔྱད་པ་བྱས་ཀྱི་སོ་སོ་རང་གི་རང་ཚུགས་ཀྱི་ཐོག་ནས་ལྟ་གྲུབ་ཅིག་བཟོ་དགོས་ན་ཨ་ནི་དེ་ཚོ་སྐད་ཆ་དེ་ཚོ་མཉམ་དུ་you have to ག་ལ་བ་རེད། ད་སི་ཊྲ་གལ་ལབ་ན་རེད། དེ་ཚོ་མཉམ་དུ་ག་ཚོད་གོ་བགྲོ་གླེང་བྱེད་དགོས་འདུག་ད་མགོ་ཞུ་རེ་རྩེ་དགོས་འདུག་ད། ངས་འདི་སྦྱང་ཡིན། ད་ལྟ་ལ་དཔེ་གནད་འགག་སོང་། དཔེ་བཞག་ན་ང་ཚོས་ཕྱོགས་གཅིག་ནས་ད་ལྟ་ག་བྱས་ལབ་ན་ལམ་ཁ་གཅིག་ག་རེ་ད་ལྟའི་ཆ་ལ་ངས་མང་ང་ཅིག་འདི་བྱེད་དུས་བར་བསམ་གྱི་འདུག་ད་ག་བ་ནས་རྒྱབ་སྐྱོར་བྱེད་ན་དེ་ལ་རང་འགྲོ་བཞག་ཡོད་ར། ཡིན་ཕྱོགས་གཉིས་ཕྱོགས་ཚང་མ་ལ་ད་ག་བ་ནས་རྒྱབ་སྐྱོར་རག་ན་ད་ལྟའི་ཆ་ལ་གཡས་ཕྱོགས་ནས་མང་ང་རག་ཡོད་འདུག་གཡས་ཕྱོགས་ནས་མང་ང་རག་རག་མི་འདུག་ཨ་རི་ནང་ལོགས་དཔེ་བཞག་ན་ཌེ་མོ་ཀེ་རེ་ཊི་ར། རེད་རེད། འདི་ནང་ལོགས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་རེད་རེད། དེ་འདྲ་ཡིན་དུས་གཡས་ཕྱོགས་རང་རེད་མི་འདུག་ཡིན་ནའི་ད་ག་བ་ནས་རྒྱབ་སྐྱོར་རག་ན་དེ་གི་སྐད་ཆ་འདྲ་བོ་ཅིག་བཤད་འགྲོ་བསྡད་ཤོར་བ། འཇམ་དབྱངས་ད་ལྟ་ཁྱོད་ལ་ང་རང་ཚོ་གི་རང་ཚུགས་ཀྱི་སེམས་བྱེད་སོ་སོ་གི་ལྟ་བ་ཅིག་ད་མི་ཚང་མ་ལྟ་བ་གཅིག་ཏུ་ཡོང་སྲིད་མ་རེད། ཡང་སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གི་ད་ལན་ཅིག་ལབ་རེད། ལན་འདི་བཤད་སྟངས་ད་བཤད་སྟངས་གསར་བ་ལ་འགྲིག་གི་མི་འདུག་ཁ་ན་འདི་བཤད་སྟངས་འདི་བཤད་བསྡད་མཁན་ཡོད་རེད། ད་ཞེ་པོ་ཅིག་གསར་བ་འདི་འདྲ་གང་ཡང་མ་རེད། ཡིན་འདི་ཉུང་ཉུང་ཅིག་ཡིན་འདུག་འདི་བཤད་སྟངས་འདི་ད་ངའི་ཆ་ལ་ད་འདི་ཆ་ལ་ཨིན་ཇི་ནང་ང་ཚོ་ལ་མེན་སི་ཊི་རི་མིང་ལ་ཡོད་དོ། སྐད་ཆ་འདི་ཏིས་ཅིག་སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་ཨོ་སྐད་ཆ་དེ་འདྲ་བཤད་འགོ་བཙུགས་ན་ང་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་རེད། ད་འདི་ལ་ཡང་མི་གཞན་པ་གི་བསམ་ཚུལ་གཞན་པ་ཡོང་སྲིད་ཀྱི་རེད། ང་རང་བསམ་པ་ལ་ད་ཅི་གནད་འགག་གཅིག་ག་རེ་བསམ་གྱི་འདུག་ད་འདི་འདྲ་སྐད་ཆ་ག་འདྲ་རེད་ལབ་ན་ད་འདི་སྐད་ཆ་ག་རེ་བཤད་དགོས་རེད། ལན་ག་འདྲ་རྒྱག་དགོས་རེད་ལབ་ན། ང་རང་བསམ་ཚུལ་ལ་ཕལ་ཆེར་འཇམ་དབྱངས་ང་གཉིས་འདི་ལ་མཐུན་དགོས་ཟེར། འཇམ་དབྱངས་འདི་ངས་ལབ་ན་ཞེས་མཐུན་དགོས་བསམ་གྱི་འདུག་དཔེ་བཞག་ན། ད་ལྟ་གཡོན་ཕྱོགས་ཀྱིས་ག་ལབ་དགོས་རེད། ཨ་རི་འདི་བཙན་རྒྱལ་རིང་ལུགས་ཆེ་ཤོས་ཅིག་རེད། གདུག་རྩུབ་ཆེ་ཤོས་ཅིག་རེད། སོང་ཙང་ཁོང་ཚོ་གིས་རྒྱ་ནག་ལ་ད་རྒྱབ་སྐྱོར་བྱེད་མཁན་ཁག་ཅིག་ཡོད་ར། ད་འདི་ལ་ང་ཚོའི་གི་ལན་འདི་མ་རེད། ཨ་རི་འདི་དཔེ་རང་དབང་གི་ལུང་པ་རེད་ལ། ད་ལྟ་གི་ང་ཚོ་སྐད་ཆ་བསྡད་ཤི་ཏོ། འདི་བཤད་ན་ངས་ཏག་ཏག་འདི་འོག་མར་ཚང་གོ། ཨ་རི་གི་ནོར་འཁྲུལ་བྱེད་སྐྱོ། ཨ་རི་གི་ལུང་པ་མང་པོ་ཅིག་ལ་ད་ཆབ་སྲིད་པ་དང་འགོ་ཁྲིད་ཀྱི་དཀའ་ལས་ཡོད་རེད། ད་འདི་ངས་ངོས་འཛིན་བྱེད་ཀྱི་ཡོད། ཡང་དེ་རིང་ང་ཚོ་བོད་པ་ནང་ཁ་ཤས་ཅིག་ཚང་མ་གི་གཅིག་པ་གཅིག་ཁ་ལོར་ད་བཤད་དགོས་ལ་ཡ་ཞིག་དེ་ང་ཡི་བྱེད་ཐུབ་བསམ་གྱི་འདུག་དམིགས་བསལ་སྐྱབས་བཅོལ་ནང་བསྡད་ཡོད་དུས་སོ་སོ་གི་གནས་སྟངས་དཀའ་ལས་ཁག་པོ། དམིགས་བསལ་འགོ་ཁྲིད་ལ་འགན་མང་པོ་སྤེལ་རོགས། ང་ཚོ་འགོ་ཁྲིད་ལ་ད་ཚང་མ་སྐྱབས་བཅོལ་གྱི་འགོ་ཁྲིད་ཀྱི་ཡོད་དུས་སོ་སོ་ལུང་པ་མེད་དུས་དེ་ཚོ་ཚང་མའི་གི་དཀའ་ངལ་དང་བསམ་བློ་བཏང་ནས་འགོ་ཁྲིད་ཀྱི་སྐད་ཆ་བཤད་དགོས་ཁེལ་གྱི་རོགས། ཡིན་ན་སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་འདི་ལ་ཡོད་རོགས། ད་ཁ་ལོ་གཞི་རིམ་མི་མང་ལབ་རེད། Grassroots society གི་སྐད་ཆ་ག་འདྲ་འགྲོ་བཤད་ཡོད་རེད། སོ་སོ་བསམ་ཚུལ་ང་ཚོ་བཤད་ཡོད་རོགས། དེ་ནང་ལོགས་ལ། ག་ལབ་རེད། གཅིག་ལམ་སང་ཕྱོགས་གཅིག་ཟིན་མེད་བྱོས་ར། ཕྱོགས་གཅིག་ཡག་པོ་ཕྱོགས་གཅིག་སྡུག་ཅག་ལབ་གོ་ར། ཕར་ཕྱོགས་ཕྱོགས་ང་ཚོ་གི་འདི་གི་ལྡོག་ཕྱོགས་བྱས། མ་རེད་མ་རེད། རྒྱ་ནག་སྡུག་ཅག་ཨ་རི་ཡག་པོ་ལབ་ན། འདི་ཡི་ཏག་ཏག་བསྡད་གོ་ར་བསམ་གི་མི་འདུག་ཨ་རི་ནང་ཡག་པ་ཆ་མང་པོ་ཡོད་རེད། ག་རེ་བར་དཔེ་བཤད་ན། ནང་ལོགས་ལ་ཨ་རི་གཞུང་ལ་དགག་པ་རྒྱག་ཡ་གི་རང་དབང་ག་ལ་གང་འཚམ་ཅིག་ད་མི་དམིགས་བསལ་གྱི་ད་མི་རིགས་ད་དེ་མང་པོ་ཞིག་ལ་ཡག་པ་ཆ་དཔེ་མང་པོ་ཡོད་རེད། ཡིན་ནའི་ཨ་རི་གི་ནོར་འཁྲུལ་བྱེད་རྒྱུ། ཨ་རི་གི་ལུང་པ་གཞན་པ་ལ་བཙན་འཛུལ་བྱེད། ལུང་པ་གཞན་པ་གི་དམངས་གཙོ་གི་གཞུང་མགོ་རྟིང་སློག་རྒྱུ་དེ་ཚོ་ང་ཚོས་གི་ངོས་ལེན་བྱེད་དགོས་རེད་བསམ་གི་འདུག་དེ་ཚོ་ངོས་ལེན་བྱེད་གི་བྱེད་གི་རྒྱ་ནག་ལ་དགག་པ་རྒྱག་པ་ཡིན་ན་ང་ཚོར་ཉེན་ཁ་མང་རག་རེད་བསམ་གི་འདུག་གཞན་པ་ད་ཅི་ཁོང་ཚོ་གི་དོགས་པ་འདི་ག་བྱེད་དགོས་རེད། ང་ཚོ་ཨ་རི་གི་ལག་ཆ་རེད་བསམ་གི་རེད། ང་ཚོས་སྐད་ཆ་བཤད་དུས་ཨ་རི་རང་བད་ལྷ་ཡུལ་ཡིན་པ་བྱས། རྒྱ་ནག་བད་འབྲེལ་ཡོད་འདུག་སྐད་བཤད་ན་འདི་ལྟར་རེད་བསམ་གི། རྒྱ་ནག་ནང་ལོགས་དཀའ་ངལ་ཡོད་དུས་ང་ཚོ་ངོས་འཛིན་བྱེད་དགོས་རེད། ན་ཨ་རི་ལ་དེ་འདྲའི་འགྲེལ་བཤད་རྒྱག་ན་ཁོང་ཚོ་རང་བཞིན་གྱིས་ཨོ་ཨ་རི་གི་ལག་ཆ་རུ་ཞིག་ལྟ་གི་རེད་བསམ་གི་འདུག་ད་ལྟ་འོ་འདི་ཨིན་ཇི་ལ་ནུ་ཝན་སི་ཡོད་རེད་དོ། རེད་རེད་རེད། དེ་ཞིག་ག་ལ་ཞིབ་ཕྲ་ཞིབ་ཕྲ་ཐོག་ནས་སོ་སོ་གི་ལྟ་བ་དེ་ཞིབ་ཕྲ་ཐོག་ནས་ལ་དཀར་པོ་ནག་པོ་ལས་སླ་པོ་ཅིག་བྱས་ནས་འགྲོ་ན་མི་མང་ཆེ་འདི་འགྲོ་བསྡད་ཡོད་རེད། འདི་འགྲོ་བསྡད་ན་འགྲིག་ད་འགྲིག་ཡོད་རེད་དེ། ང་ཚོ་བོད་དོན་ཐོག་ལ་སྐད་ཆ་བཤད་པ་དམིགས་བསལ་གྱི་ག་ལ་བ་རེད། ད་ལྟ་དམིགས་བསལ་གྱི་ད་སྐབས་སྐབས་སོ་སོ་གི་མོས་པ་ཡོད་ས་དང་དེ་ནས་ནང་ལོགས་ལ་ཡང་བོད་པ་ནང་ལོགས་བོད་པ་ག་ལེ་འདུག་ག་ལ་ཏིག་ཅིག་དེ་འདྲ་བཤད་མཁན་ནང་ལོགས་ལ་འདི་ལ་ང་ཚོ་ལན་རྒྱག་དགོས་ན་ཏིག་ཅིག་ཡང་ང་ཚོ་གི་དེ་ནང་བཞིན་གྱི་དེ་ལ་རིག་པ་ལ་ན་རེད། དེ་ནང་བཞིན་གྱི་ཡང་སྐད་ཆ་བཤད་སྟངས་ནེ་རེ་ཊིབ་དེ་ཡང་ཏིག་ཅིག་དེ་ནང་བཞིན་ཞིབ་ཕྲ་དགོས་རེད་བ། ར་ར་ར་བདེན་པ་རེད། ད་ལྟ་པོ་ཛི་ཤན་འདི་ད་ལ་ངས་བརྙན་ཅིག་བཀོད་པ་ཡིན་ན། དཔེར་ན། ད་ལྟ་ཨ་རི་ཡག་པོ་རེད། ཨ་རི་ལ་རྒྱབ་སྐྱོར་བྱེད་མི་དེ་ང་ཚོ་ཊམ་ལ་དགའ་མཁན་མང་པོ་བོད་པ་ཊམ་མང་པོ་བྱས། ཡང་མང་པོ་ཅིག་འདིར་ད་སྐུ་ཞབས་མང་པོ་འདུག་དེ་རིང་བཀའ་བཀྱོན་རག་ཡོད་ད། རེད་རེད། སྐུ་ཞབས་མང་པོ་རེད། ག་ཚོད་རྙེད་དགོས་ད། སྐུ་ཞབས་ཚོ་དབུ་མ་གི་ལྟ་བ་ད། དབུ་མ་གི་ལྟ་བ་ཡང་དག་པ་དེ་ལ་ཁོང་ཚོ་རྩོད་པ་པད་ཁོ་ར་ཚད་མཐོ་འགྲོ་འདུག་འདུག་ཡ། རེད་རེད། པད་ཁོ་ར་ཚད་མཐོ་འགྲོ་བྱས་དཀར་པོ་ནག་པོ་ལས་སླ་པོ་བཟོ་གོ་མ་ར། རེད་རེད། དབུ་མ་ལ་འདུག་ཡང་ཚང་མ་མེད་པ་སྟོང་པ་ལ་འདུག་ཚང་མ་སྟོང་པ་མ་ལབ་གོ་མ་ར། ད་དེ་ནང་ལོགས་ལ་ནུ་ཝན་སི་ཡོད་ལབ་ཀྱི་འདུག་རེད་རེད། དེ་ནང་བཞིན་གྱི་ང་ཚོ་རྒྱ་དང་ཨ་རི་གཉིས་ཀ་ལོ་གོ་གཅིག་དེ་འདི་སྤང་དགོས་རེད། འདི་སྒྲུབ་དགོས་རེད་ལབ་གོ་མ་རེད། ད་དེ་ནང་ལོགས་ནས་ང་ཚོ་ནུ་ཝན་སི་ཡོད་རེད་བ། དེ་བྱས་ནས་ང་འདི་ལ་ཡང་ང་ཚོ་གི་པོ་ཌི་ཁ་སི་ཉན་མཁན་ནང་ལོགས་ལ་ཡང་སྐུ་ཞབས་དེ་འདྲ་ཡོད་པ་ཡིན་ན། ནམ་རྒྱུན་རྟགས་གསལ་བཏང་འདུག་གོ་དེ་རིག་པ་ཅིག་ཡོད་རེད། འོན་ཏེ་ཆབ་སྲིད་ནང་ལ་ཀྱི་ལེ་རུ་ནུ་ཝན་སི་ནུ་ཝན་སི་ཡོད་རེད། ད་ག་ལ་བྲིས་ཀྱི་རྩེ་ག་ལ་གོམ་པ་སྤོ་དགོས་རེད། དངོས་གནས་ལོ་ཇིག་རེད་རེད། རྩེ་ནོ་བྲིས་པ་ཡིན་ན་དེ་འདྲའི་གི་དེ་བྱས་གཉིས་པ་འདི་ལ་དངོས་གནས་ད་སྐད་ཆ་ཏིས་ཡ་མཇུག་བསྡུ་བ་ཡིན་ན། གཞོན་སྐྱེས་ནང་ལོགས་ལ་ང་ཚོ་མཐོ་སློབ་འགྲོ་དམིགས་བསལ་གྱི་ད་ཨན་ཌར་གྷ་རེ་ཌུ་ཨེ་ཊི་ཚར་བྱས་མ་སི་ཊར་སི་དང་ཨ་ནི་དེ་བཞིན་དབྱིན་ཇི་གི་སྐད་ཡིག་སྒང་ལ་མང་ང་ཆབ་སྲིད་དང་ག་ལ་ཆབ་སྲིད་ཀྱི་སློབ་སྦྱོང་བྱས་ན་རེད། ཆབ་སྲིད་ཀྱི་གསར་འགྱུར་ཀློག་ཡོད་ན་རེད། འཛམ་གླིང་གི་སྐོར་ལ་དེ་འདྲའི་སྒང་ལ་ང་ཚོ་འདི་ཐོག་ཤུགས་རྒྱག་ཅིག་འདི་ག་ཤུགས་རྒྱག་དགོས་འདུག་ད་དེ་ང་ཚོ་གཞུང་གི་ངོས་ནས་དེ་འདྲའི་བྱེད་དགོས་རེད་ལབ་དེ་ད་གལ་ཡོད་མ་རེད་དེ། རེད་རེད། གཙོ་བོ་ང་རང་མི་གི་ང་རང་ཚོ་ནང་ལོགས་ལ་བྱེད་ནས་འགྲིག་གོ་ར། རེད་རེད་རེད། དེ་གཞོན་སྐྱེས་སློབ་སྦྱོང་ཡོད་མཁན་དེ་ཚོ་གི་འདི་དོ་སྣང་བྱེད་དགོས་འདུག་ད་གློ་བལ་ལེ་ཝལ་ནང་ལོགས་ལ། བོད་ལ། It's not all rose and color ར། It's like ང་ཚོ་གི་ཧོ་ལི་ཝུཌ་གི་བིལ་ཀླིན་ཊོན་གི་ང་ཚོ་ལ་མེ་སེ་ཇི་ཅིག་བཏང་། རི་ཆར་གྷེར་གི་མེ་སེ་ཇི་ཅིག་བཏང་ཆེད་དུ་ང་ཚོ་གབ་སེར་ཚང་མ་བོད་པ་ལ་བེད་ཀོ་རོ་མན་སི་དགའ་བོ་རེད་བསམ་གི་དེ་འདྲ་མ་རེད་བ་ཡ། ར་ར་ར། ང་ཚོ་ལ་དགག་པ་རྒྱག་གི་ག་ཚོད་དགོས་ཀྱི་འདུག་རེད། དེ་ཡིན་དུས་ཀོ་དེ་ཚོ་ལ་ང་ཚོ་གི་ལན་རྒྱག་པ་དེ་ཚོ་ལ་ཁྱོད་ཚོ་ཚང་མ་རྒྱ་མི་ག་ཅིག་འདི་རེད་ལབ་ན་འགྲིག་གོ་མ་རེད། ཁོང་ཚོ་ལ་ཁོང་ཚོ་གི་བློ་ལ་འགྲོ་བ་ཡོད་རྒྱུ་ལབ་ན་ཁོང་ཚོ་ལ་རིག་པ་འགྲོ་ཡ་རྒྱུ་ཅིག་བཟོད་པ་པོ་མི་བློ་ཟུར་ཅིག་གིས་ཉན་པ་ཡིན་ན་སྐད་ཆ་གཉིས་ཀ་རྒྱུ་མཚན་འདུག་ལབ་ཡ་དེ་འདྲས་ཀྱི་ང་ཚོ་བགྲོ་གླེང་ཅིག་སྐད་ཆ་བཤད་ཐུབ་པ་དགོས་རེད་བ་ཡ། རེད་རེད་རེད། དེ་ཡིན་དུས་ཀོ་དུ་རྒྱ་མི་ལ་ད་ང་ཚོ་ཁ་ལ་ལ་རེད། དེ་འདྲས་ཀྱི་ཡང་སྐད་ཆ་བཤད་མཁན་ཡོད་དུས་ཀོ་དུ་འོང་དེ་ཚོ་ལ་ཡ་དེ་ཚོ་གི་གནས་བབ་ལ་ཁ་གསལ་བོ་འཚམས་པའི་གི་ཡང་རིག་པ་དང་བོད་པ་གི་ཆབ་སྲིད་ཀྱི་གནས་སྟངས་འགྲེལ་བཤད་རྒྱག་ཡ་འགོ་བཙུགས་དགོས་འདུག་ད། རེད་རེད། ཚང་མ་རྒྱ་མི་གིས་ཉོས་ས་ཆོས་ལ་ལན་སླ་ཤོས་དེ་རེད། ལན་སླ་ཤོས་དེ་རེད། ར། ད་གཅིག་བྱས་ན་འདི་ནང་ཉོས་ས་ཆོས་མང་པོ་ཡོད་ཀྱི་རེད། ཡིན་ན་ལན་སླ་ཤོས་དེ་ཡིན་རྒྱུ་ང་ཚོ་གཡོན་ཕྱོགས་ལ་དོ་སྣང་ག་ཅན་བྱེད་དགོས་འདུག་ངའི་ཆ་ལ་ད་ལྟའི་ཆ་ལ་ང་ཚོ་བོད་པ་ནང་ལོགས་ལ་སྤྱིར་བཏང་གཡོན་ཕྱོགས་ཀྱི་ལྟ་གྲུབ་ལ་དོ་སྣང་བྱེད་དེ་ནང་ལོགས་འཛུལ་བྱེད་དེ་ལ་ལན་རྒྱག་མཁན་དཔེ་ཉུང་ཉུང་རེད་ད། དུས་ཚོད་ཅིག་ལ་ངས་ང་རང་གི་ཀློག་རྒྱུ་ནང་ཟླ་བ་ནོར་བུ་འགྲོ་བས་ན་ཇེ་ནིའུ་ཞུ་བྱེད་རོགས་དགེ་རྒན་རོགས་དགེ་རྒན་གནང་བའི་སྐབས་སུ་ནི་དངོས་གནས་ཁོ་རང་གཡོན་ཕྱོགས་རང་མཉམ་དུ་གྲོས་བསྡུར་མང་པོ་བྱེད་དོ། རྩོམ་མེད་མང་པོ་དཔེ་སྤེལ་དོ། དེ་ལྟ་བ་གི་འགོ་ཚུགས་བྱེད་དེ་ལ་ལན་རྒྱག་ཡ་བྱེད་རོགས། དེ་ག་ཅན་གལ་ཆེན་པོ་ཡིན། ད་ལྟའི་ཆ་ལ་ཨ་རི་ནང་འདི་ལ་ཡོད་དོ། དཔེ་བཞག་ན་འདི་དངོས་གནས་བསམ་གི་འདུག་ཆབ་སྲིད་ཀྱི་དབང་ཆ་དེ་གཡས་ཕྱོགས་ལ་ཡོད་ན་ཡང་རིག་གཞུང་དང་ཁ་ལོ་ཁལ་ཆར་ལབ་ར། ཅིག་བསམ་བློ་དང་དེ་འདྲས་ཀྱི་དབང་ཆ་འདི་གཡོན་ཕྱོགས་ལ་ཡོད་ཀྱི་རེད་ཞུ་དོ། རེད་རེད། མཐོ་སློབ་མང་ཆེ་ཆེར་གཡོན་ཕྱོགས་ཀྱི་ལྟ་བ་དེ་ཤུགས་ཆེ་ཡོད་རེད་མ་གཏོགས། རེད། གཡས་ཕྱོགས་ཀྱི་ལྟ་བ་འཁྱེར་དེ་ངས་ཉུང་ཉུང་རེད་བ། མཐོ་སློབ་ནང་ལ་ཆབ་སྲིད་སྒང་ལ་གཡས་ཕྱོགས་སླེབས་ཡོད་རེད་ད། རེད་རེད། ཡིན་ནའི་སྒང་གི་ད་མཐོ་སློབ་ད་ང་ཚོའི་གི་ལྟེ་གནས་ཀྱི་ད་སློབ་གྲྭ་རིག་གནས་དང་དེ་རིགས་ཀྱི་ལྟེ་གནས་ཚང་མ་ནང་ལོགས་ལ་ལྟ་བ་དབང་ཆ་ཟིན་དེ་ངས་རྐུབ་བཀྱག་ཟིན་དེ་ངས་མང་ཆེ་གཡོན་ཕྱོགས་ལྟ་བ་འཁྱེར་དེ་ངས་ཡིན་འདུག་དེ་ཚོ་གི་ལྟ་བ་འགོ་ཚུགས་བྱས་དེ་ཚོ་ལ་ལན་རྒྱབ་ཐུབ་ན་དེ་དངོས་གནས་དཔེ་གལ་ཆེན་པོ་རེད་ད། དེ་འདྲའི་ལན་རྒྱག་ཡ་ལ་ཁྱོད་ཚོ་ཚང་མ་འཇམ་པའི་ཉོ་ས་ལབ་ན། དེ་ནི་འདི་ལས་འདི་ཚུར་ཕྱོགས་ལ་ཚུར་གར་ལྟ་ཡོད་རེད། ཨོ་དེ་ཚོ་ཨ་རིའི་དགོས་འདོད་ཡོད་ཤག་བསམ་གི་རེད་ད་ར། དེ་ཚོ་གལ་དགོས་འགོ་ཚུགས་མི་འདུག་བསམ་གི་རེད་ར། དེ་ལ་ཏིས་ཅིག་ད་གང་ཅི་ལ་ནོ་ཞིག་གོ་བ་ཕྲ་མོ་འགྲོ་ཆེད་རེད། ཨ་རི་གི་ནོར་འཁྲུལ་བྱེད་དགོས་དེ་ང་ཚོས་ངོས་ལེན་བྱེད་ར། ཡིན་ན་ཡང་རྒྱ་ནག་ཨ་རི་སྡུག་ཨ་རི་སྡུག་ཅག་ཡིན་ན་རྒྱ་ནག་ཡག་པོ་ཡོད་པ་ཆགས་ཀྱི་མ་རེད། དེ་གི་ལ་སྐད་ཆ་བཤད་དགོས་དེ་གལ་ཆེན་པོ་རེད་ཡ། དེ་ཚོ་ནང་ལོགས་ནི། རྒྱ་གར་གྱི་ནང་ལོགས་ནི་ང་གལ་སྲིད་ནོར་མེད་ན་ཀ་བི་ཏ་ཀྲིཤ་ནན་ར། ཨོ་རེད་རེད། མོ་འདྲ་བོ་ཅིག་ན་རྒྱ་གར་གྱི་གཡོན་ཕྱོགས་པ་རེད་དེ། ཡང་མོ་ཡང་བོད་ལ་དེ་འདྲའི་ག་ལ་མོ་གོ་ཡག་པོ་འདུག་ཕྱིས་སུ་ཕྱིས་སུ་འགྱུར་བ་ཡག་པོ་འགྱུར་བ་ཡག་པོ་འགྲོ་རེད། རྒྱ་ནག་གི་མོ་གཡོན་ཕྱོགས་པ་ཡིན་པ་གང་ཞིག་ལ་རྒྱ་ནག་གི་བྱེད་སྤྱོད་ལ་མོ་གི་ལན་རྒྱག་ཐུབ་འདུག་དེ་ནང་བཞིན་ཨ་རི་ལ་བར་ནི་སན་ཌར་སི་འདྲ་བོ་ཅིག་ན་དྲང་པོ་བཤད་ན་ཁོ་ཆབ་སྲིད་པ་རེད་དེ། ལྟ་གྲུབ་སྨྲ་བ་དེ་འདྲ་མཁན་མ་རེད། ནས་ཁོ་ཡང་ཨ་རི་གི་མ་རྩ་རིང་ལུགས་དེ་འདྲའི་ག་ལ་དགག་པ་ཆེན་པོ་རྒྱག་གི་རེད་དེ། ཡང་བོད་ག་ལ་ཡང་ཁོ་ཡང་ཤེས་མཁན་མང་པོ་ཡོད་རེད། ཁ་ལ་བ་རེད། དེ་འདྲའི་ཆེ་མཐོང་ཡོད། དེ་འདྲའི་གི་ང་ཚོ་དཔེ་མཚོན་གྱི་མི་སྣ་ད་ཡོད་ད་ཡོད་རེད་ད་ར། བདེན་པ་བདེན་པ་རེད། གོམ་པ་རྩ་ནས་སྤོ་མ་ཐུབ་ཡ་དེ་འདྲ་མ་རེད། ཀ་བི་ཏ་ཀྲིཤ་ནན་འདྲ་ན་རྒྱ་གར་གྱི་དམར་ཤོག་ཚོགས་པ་གི་སྒང་ག་རེ་འཛིན་སྐྱོང་ནང་ལོགས་ལ་ཡོད་མཁན་བྱས་ར། འགོ་ཁྲིད་ནང་ར། ཕྱིས་སུ་མོ་རང་གིས་རྒྱ་ནག་གཞུང་ལ་དགག་པ་རྒྱག་བྱས་རྒྱ་ནག་དེ་དམར་ཤོག་དངོས་གནས་མ་རེད། དམར་ཤོག་དངོས་གནས་ལ་བྱེད་སྟངས་དེ་འདྲ་མ་རེད། མི་མང་ལ་བཤུ་གཞོག་བྱས་གཉའ་གནོན་བྱས་ནས་ནོར་གོ་བ་རེད། དམར་ཤོག་དངོས་གནས་ཀྱི་ལམ་ཁ་དེ་ག་ལབ་ན་གཉའ་གནོན་བྱེད་མཁན་ལ་རྒྱབ་སྐྱོར་བྱས་དེ་རེད་ཟེར་ན་དེ་འདྲའི་སྐད་ཆ་བཤད་མཁན་མང་པོ་ཡོད་རེད་ད། དེ་ཚོ་མ་ཉུང་བ་ཞིག་ཡོད་རེད་ད། ད་དེ་ཚོ་གི་སྐད་ཆ་དེ་ག་ལ་ང་ཚོ་འགྲོ་དགོས་བསམ་གྱི་འདུག་ཡ། ད་ཅི་ལབ་ན་ཤེས། ཚང་མ་རེད། དམར་ཤོག་ཡིན་ན་ཚང་མ་རྒྱ་མི་གི་དེ་རེད་ལ་འགྲིག་མ་རེད། འགྲིག་མ་རེད་བ་ཡ། གཅིག་དེ་གཅིག་ངས་ཁ་སང་ལབ་ན་ད་དཔེ་བཞག་ན་མང་པོ་ཅིག་ཁ་ལ་སྔོན་མ་བོད་དེ་ད་དཔེ་བཞག་ན་བཀས་བཀོད་རྒྱུད་འཛིན་རེད། སྔོན་མ་བོད་དེ་ད་སྐྱོན་ཡོད་རེད་ལབ་ཁ་མང་པོ་ཅིག་འུར་རྒྱག་ནས་ད་དཔེ་ཆེན་པོ་བཤད་ཀྱི་རེད་ད། ངས་འདི་ལ་ད་ལྟའི་ཆ་ལ་ང་ཚོ་གི་ག་ལེ་ག་ལེ་ལས་གཞི་ཅིག་བསམ་བློ་བཏང་བསྡད་ཡོད། དཔེ་བཞག་ན་ད་ལྟ་ང་ཚོ་མང་པོ་ཅིག་བཤད་བསྡད་ཁར་བོད་ནང་སྔོན་མ་ག་ལབ་རེད། ཉེས་པ་བཏང་སྟངས་ལབ་རེད་ད། པ་ནི་ཤི་མེན་ཊི་ཁྲིམས་ཀྱི་ཐོག་ནས་ཉེས་པ་བཏང་སྟངས་བརྗོད་ར། དེ་འདྲའི་སྐབས་ལ་ད་དཔེ་འུར་རྒྱག་ནས་བཤད་མཁན་མང་པོ་དཔེ་འདུག་ད། དཔེ་ད་དཔེ་སྲོག་ཐོག་བཏང་འགྲིག་མ་ཚང་མ་ལ་ནི་ཞུ་བྱེད་ཡོད་རེད་ར། དེ་འདྲའི་མེད་པ་མ་རེད་ཡང་ར། ཡིན་ནའི་དེ་འདྲའི་སྐབས་ལ་སོ་སོའི་གི་ཉམས་ཞིབ་བྱས་བྱས་མི་ཚང་མ་གི་ལྟ་ཡ་ལས་སླ་པོ་ཡོད་རྒྱུ་ཅིག་བཟོས། དེ་ནས་ལན་ལམ་སང་འགྲོ་ག་ཡོད་རྒྱུ་ཅིག་ང་ཚོ་ཅིག་བྱེད་དགོས་འདུག་བསམ་གི། ད་དེ་ཚོ་ཕུགས་ཀྱི་ཕྱིས་སུ་མ་འོངས་པ་གི་ལས་གཞི་ཅིག་རེད། ད་ལྟའི་ཆ་ལ་ངས་ཁ་སང་དེ་ཚོ་ནང་ཚང་མ་ང་ཚོ་དཔེ་བཞག་ན་ཕ་གིའི་གི་སྤྱི་ཚོགས་འདི་འདྲ་མཉམ་སྤྱི་ཚོགས་མ་རེད་ལབ་ན། ལན་འདི་ང་ཚོ་སྔོན་མ་འདྲ་མཉམ་ཡིན། ང་ཚོ་སྔོན་མ་ནོར་འཁྲུལ་བྱས་མེད་ལབ་ན་ཆོ་མི་འདུག་སོ་སོ་སྤྱི་ཚོགས་ལ་ འདི་ཡང་འདིར་ ད་ངོས་ལེན་ཆེ་བ། ཨ་ལ་པ་དེ་གི་ཧིན་དུ་གི་མི་ཚོ་དེ་ར་ ལབ་ཡ། སྔོན་མ་ནི་ང་ཚོ་སའེན་སི་རེད། ཁོ་ཚོ་རྗེས་ལུས་འདི་ག་ལབ་རེད། འདི་གི་ན་ཚ་འདི་གི་མ་གནས་མེད་དོན་དག་ལ་འོ་འདི་ཏིས་ཤིག་ཨེག་སེབ་བྱས་ཚབ་ལ་བེད་ཁོ་ར་འུར་རྒྱབ་བྱས་ཀྱི་ཕྱོགས་གཞན་པ་ལ་འགྲོ་ནི། ང་ཚོ་ད་སྔོན་མ་ནི་སར་ཇི་རི་ཡོད་རེད། འདི་སར་ཇི་རི་ཡོད་རེད། ག་ལ་ག་ནས་ཤིག་གོ་འདི་ད་ལ་དབང་པོ་ཆེ་གོ་འདི། ང་ཚོ་སྔོན་མ་འདི་ནས་མེད་ན་ཚོགས་ཐག་མེད་ན་ནི་ག་འདྲས་ལིག་རེད་ལབ་ཡ་འདུག་ད་དེ་ཚོ་ལ་ཡང་ང་ཚོ་གི་གཅིག་ག་རེ་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་སྔོན་མ་གི་ད་དཀའ་ངལ་ཡོད་གི་ཞོར་འདི་ང་ཚོ་ངོས་ལེན་བྱེད་དགོས་ཀྱི་རེད་ར། གཅིག་གཉིས་པ་འདི་དཀའ་ངལ་འདི་འཛམ་གླིང་སྤྱི་ཡོངས་ཀྱི་ནང་ལོགས་ཀྱི་རྒྱབ་ལྗོངས་ནང་ལྟ་བར་འདི་ལྟ་ན་འདི་དུས་ཚོད་ནང་ལོགས་ལ་ད་ཨ་རི་ནང་ལོགས་ལ་66་བར་དུ་མི་རིགས་ཀྱི་དཀར་ནག་གི་དབྱེ་བ་བཅད་དེ་ཡོད་རེད་ད་ར། དེ་ནང་བཞིན་གྱི་ལུང་པ་སུད་སི་འགྲོ་ན་ཕལ་ཆེར་1960་ག་ཚོད་ཅིག་བར་དུ་བུད་མེད་ལ་འོས་ཤོག་བླུག་ཐོབ་ཐང་ཡོད་མ་རེད་གཞུང་ནང་ལ་ར། དེ་ནང་བཞིན་གྱི་ད་རྒྱ་ནག་ནང་ལོགས་ལ་ད་གཅིག་པ་གཅིག་རྐྱང་རེད་ད། སྤྱི་ཡོངས་ཀྱི་ཆ་ནས་དུས་ཚོད་འདིའི་དཀའ་ངལ་འདི་ང་ཚོ་གཅིག་པུ་ལ་ཡོད་ཀྱི་དེ་རེད་ཁྱད་མ་རེད། དེ་གི་རྒྱབ་ལྗོངས་ནང་ལ་ང་ཚོ་བསམ་བློ་བཏང་ཐུབ་ན། ཨ་ནི་སོ་སོ་གི་འདི་གོ་བ་ཡག་ག་བཟོས་འདུག་གཅིག་རེད་བ། གཉིས་པ་འདི་ད་ང་ཚོ་གཅིག་ངས་ག་དུས་ནས་ཁ་སང་ཁོ་ཚོ་ཡིན་གཅིག་མིན་གཅིག་དེ་རིང་ཁ་སང་ང་ཚོས་ད་འགོ་ཁྲིད་ཡིན་ན་རེད། ཉམས་ཞིབ་བྱེད་མཁན་ཡིན་ན་རེད། སྤྱི་ཡོངས་ཀྱི་ནམ་རྒྱུན་སྐད་ཤོད་དུས་ང་ཚོ་གི་བཙན་རྒྱལ་རིང་ཨིན་ཇི་ནང་ན་ཀོ་ལོ་ནི་ཡལ་གྱི་ཕེ་རེ་མིང་ཞིག་ཀོ་ལོ་ནི་ལི་ཛམ་ལབ་ཞིག་དེ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བྱེད་དགོས་བསམ་གྱི་འདུག་ང་རང་གི་རྩོམ་ནང་ལོགས་ལ་གང་ཐུབ་ཐུབ་ཅིག་ཆའི་ན་བྲིས་ཡ་ཚབ་ལ་ཀོ་ལོ་ནི་ཡལ་སི་ཊེ་ཊི་བྲིས་ཐབས་ཤིག་ཡོད་ད། ད་ཡང་བསྐྱར་ཡང་བསྐྱར་ཀོ་ལོ་ནི་ཡལ་སི་ཊེ་ཊི་རི་པི་ཊི་ཤན་མང་དྲགས་ར་ད། ཡིན་ན་ཆའི་ན་བྲིས་ཡ་གཅིག་པུ་མ་བཞག་བྱས་ཆའི་ན་ལ་ལུང་པ་ཅིག་ལ་མིང་ཅིག་ར། ཡིན་ན་ཀོ་ལོ་ནི་ཡལ་སི་ཊེ་ཊི་ལ་འགྲེལ་བཤད་དཔེ་ཆེན་པོ་ཆགས་ཚར་ར། བཙན་རྒྱལ་གྱི་ད་བྱེད་མཁན་གྱི་རྒྱལ་ཁབ་ཅིག་ལ་ང་ཚོ་ངོས་འཛིན་བྱེད་དགོས་ར། འདི་ག་ཚད་ཀྱི་ང་ཚོ་ཤུགས་ཆེ་བཏང་ཐུབ་ན་འདིའི་ཁེ་ཕན་ག་ཚོད་ལབ་ན། གཡོན་ཕྱོགས་ནང་ཚང་མ་ཧ་གོ་རེད་གི། སྔོན་མ་བཙན་རྒྱལ་བྱེད་མཁན་དེ་ཚོ་གིས་ཁྱོད་ཚོ་སྤྱི་ཚོགས་དེ་རྗེས་ལུས་རེད། ང་ཚོས་ཁྱོད་ཚོ་ཡར་རྒྱས་བཏང་ག་སླེབས་ཡིན། མི་སེར་སྤེལ་ཡུལ་བྱེད་ག་སླེབས་ཡིན་ལབ་དེ་སྒྲུང་འདི་ཁོ་ཚོ་འགྲིག་གི་མེད། ཁོ་ཚོ་ཧ་གོ་བར་ད། ར་འདི་ཧ་གོ་དུས་ང་ཚོ་ལ་རྒྱ་ནག་གི་བྱེད་རྒྱུ་དེ་འདི་རང་རེད་ལབ་ནས་ང་ཚོས་འགྲེལ་བཤད་རྒྱབ་ཐུབ་ན། ངས་ཏིས་ཅིག་ཁོ་ཚོ་གིས་ངོས་ལེན་བྱས་ལ་ར་ཏིས་ལས་སླ་ཡོད་བསམ་གི་འདུག་ཁྱོད་རང་འོ་དེ་སྐད་ཆ་དེ་ཅི་ཡང་གནད་འགག་ཅིག་རེད། ཀོ་ལོ་ནི་ཡལ་ལབ་དུས་ག་ལ་ཀོ་ལོ་ནི་ཡལ་དེ་མགོ་སེར་དབྱིན་ཇི་གིས་བྱས་ཡོད་རེད། ཨ་རི་གིས་ཨ་རི་ཁོ་རང་ཚོ་གི་ས་གནས་ཀྱི་མི་ལ་བྱས་ཡོད་རེད། རེད་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་སྔོན་མ་ཀོ་ལོ་ནི་ཡལ་པ་ཝར་བྱས་ཡོད་རེད། དེ་བཙན་རྒྱལ་རིང་ལུགས་དང་མི་སེར་སྤེལ་ཡུལ་རིང་ལུགས་བྱེད་དུས་སྐབས་ལ་ད་ལྟ་དཔེར་ན་རྒྱ་ནག་གིས་ ང་ཚོ་མི་སེར་སྤེལ་ཡུལ་གྱི་སློབ་གྲྭ་འདི་ཡོད་རེད་ལབ་དུས་ག་ལ། འདི་སློབ་གྲྭ་འདི་ལམ་སང་ལབ་དུས་ག་དུས་སྒོ་བྱང་མང་པོ་ཅིག་འགོ་ཚུགས་ཚར། ནུབ་ཕྱོགས་པ་མང་པོ་ཅིག་ག་ཟེར་ན་ནུབ་ཕྱོགས་པ་ཁོ་རང་ཚོ་ལུང་པ་ལ་སྔོན་མ་ཁོ་རང་ཚོ་རང་གི་གདོད་མའི་མི་རིགས་ལ་དེ་ག་རང་མི་སེར་སྤེལ་ཡུལ་སློབ་གྲྭ་བཙུགས་ཡོད་ར། དེ་ཡིན་དུས་ག་ད་རྒྱ་ནག་ལབ་ཡ་ཚབ་ལ་རེད། ད་ང་ཚོ་སྐབས་བབ་གུང་ཁྲན་ལབ་དགོས་རེད། ཡང་ཁོང་ཚོ་གུང་ཁྲན་ལབ་དུས་ག་དུས་ཡང་ གུང་ཁྲན་ལ་སྡུག་ཅག་ཁྱད་མ་རོགས། ཁོ་ཚོ་ཁ་ཤས་ཤིག་ཡང་འོ་དེ་ང་ཚོ་ལ་ད་རྒྱ་ནག་ཁ་ལ་རྒྱ་དམར་གུང་ཁྲན་ལབ་དུས་ག་དུས་ད་ང་ཚོ་ཕ་མའི་དགོངས་པ་མེད་པ་བཟོ་མཁན་དེ་རེད། ད་མང་པོ་ཅིག་ལ་གུང་ཁྲན་ལབ་དུས་ག་དུས་གསར་བརྗེ་ཁས་ལེན་མཁན་དང་གྲལ་རིམ་མེད་པ་བཟོ་མཁན་དང་གུང་ཁྲན་གསར་བརྗེ་ཅིག་ལ་ཡག་པོ་ཆགས་བསྡད་ཡོད་ར། དེ་ནི་བཙན་རྒྱལ་རིང་ལུགས་དང་ཨ་ནི་མི་སེར་སྤེལ་ཡུལ་བྱེད་མཁན་ལབ་དུས་ག་དུས་ཧྥེ་རེ་མིང་སྐད་ཆ་འདི་ལབ་པ་ཙམ་གྱིས་ཁོ་ཚོ་ག་ལབ་དགོས་རེད། 90%་ལབ་ན་འདི་གི་གནས་སྟངས་མང་པོ་ཅིག་སྒྲོམ་གཞི་འདི་འགོ་ཚུགས་ཚར་ར། ཨ་ནི་རྒྱ་ནག་གིས་དེ་ག་རང་ང་ཚོ་ལ་བྱེད་དགོས་ལབ་དུས་ག་དུས་ཅོ་ཅོ་ལབ་དགོས་རེད། སྐད་ཆ་མང་པོ་ཅིག་འདི་སྦུག་ལ་ཤོང་འགྲོ་གི་འདུག་དེ་ཡག་པོ་འདུག་འོ་དེ་ཡིན་གཅིག་མིན་གཅིག་ང་ཚོ་ཤུགས་རྒྱག་དགོས་འདུག་ཨ་ནི་ད་ལྟ་མཐའ་མ་འདི་ལ་འདི་ང་འདི་བསམ་ན་ཁོ་ད་འདི་ལ་ཡ་ད་ཕར་ཚུར་མིང་འདོགས་ད་རེ་ཟེར་གི་འདུག་ད་ག་ལ་རྩོད་པ་ཤོར་དུས་ག་དུས་ཁྱོད་ལབ་རེད་ལས་སླ་ཤོས་འདི་ད་ཁྱོད་འདི་རེད། བོད་པ་དང་མང་ཤོས་འོང་འདི་ཡོད་ད། བཙན་བྱོལ་ནང་ལོགས་ལ་ད་ལྟ་བགྲོ་གླེང་མང་པོ་ཆབ་སྲིད་ཀྱི་བགྲོ་གླེང་མང་པོ་ཞིག་འདི་རེད། ད་ནང་མ་འགྲོ་ན་ཡང་མིན་ན་ཁྱོད་རྒྱ་མི་གི་ཕོགས་ཟ་གི་རེད། སོ་པ་རེད། ད་དེ་ཚོ་སོ་པ་མེད་པ་ད་མ་རེད་དེ། རེད་རེད་རེད། ད་ཡིན་ནའི་ད་འདི་ད་འུ་ཐུག་ལབ་ན་རེད། ད་ཆེས་ཚབས་ཆེ་ཤོས་ཀྱི་ཉེས་པ་འདི་རེད་བ། ད་ཁྱོད་རང་གི་ལྟ་བ་མ་མཐུན་པ་ཙམ་གྱིས་ཁྱོད་རང་གི་བཀའ་ལ་རྒྱབ་སྐྱོར་བྱེད་དགོས་རེད། ཁ་རྒྱབ་སྐྱོར་བྱེད་མཁན་ཚང་མ་རྒྱ་མི་སོ་པ་རེད་ན་འགྲིག་གི་མ་རེད། རེད་རེད། འོང་འདི་འདིར་ད་ཡིན་ན་བའི་ཨིན་ཇི་ལབ་ན་ཌི་ནའི་ཡལ་འདི་རེད་དོ། བོད་པ་ནང་ལོགས་ལ་ང་རང་ཚོ་གི་ནང་ལོགས་ལ་འགལ་ཟླ་ཅིག་བྱུང་ཡོད་རེད། འོང་འདི་ལ་ཨེ་ཌེ་རེ་སི་བྱེད་མཁན་མ་འགྲོ། རེད་རེད་རེད། ནང་ལོགས་ལ་ང་རང་ཚོ་གཅིག་ད་ལྟ་ཁ་མ་ཤེས་པ་ལྷག་བསྡད་ཡོད་རེད། འདི་མ་འདི་ལ་བསམ་བློ་མ་བཏང་ཅིག་ཨ་ནི་ཞྭ་མོ་སྐོར་རང་རེ་བཙལ་འདུག་དོ། རེད་རེད་རེད། སོ་འདི་ཅི་ནི་ག་ལབ་དགོས་རེད། ང་ཚོ་གི་ད་ལྟ་མིང་འདོགས་བཏགས་ཡ་དང་མིང་འདོགས་བཏགས་ལ་འགྲིག་མ་རེད་དེ། འདི་འདྲའི་གི་ཉེས་པ་ཚབས་ཆེན་བཙུགས་ཡ་འདི་དྲང་པོ་བཤད་ན་it's a way of denying བོད་པ་ནང་ལོགས་ལ་ད་ལྟ་ང་རང་ཚོ་གཅིག་ཡ་ཁ་འཆམ་པོ་བཟོ་ལ་ན་རེ་གཅིག་རྨ་ཁ་བཟོ་ཡ་དེ་ལྷག་བསྡད་ཡོད་ར། འོང་འདི་ཨེ་ཌེ་རེ་སི་ཁ་ཐུག་མ་བྱེད་བྱེད་ར། ཨ་ནི་ད་དུང་ཡང་ག་ལབ་དགོས་རེད། ཞྭ་མོ་རང་གཡོག་རེ་བཙལ་འདུག་ཞྭ་མོ་གཡོག་ཤ་ལས་སླ་ཤོས་ར། དེ་འདི་ཅིར་གལ་ཆེ་པོ་མ་རེད། དེ་འོང་འདི་འདི་བྱེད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 ་ནི་ག་ལབ་དགོས་རེད། རྨ་འདི་དྲག་གི་མ་རེད་བ་ཡ། རེད་རེད་རེད། རྨ་འདི་ཚབས་ཆེར་མ་གཏོགས་ཆགས་ཀྱི་མི་འདུག་འདི་བྱས་ནི་ང་ཚོ་གི་འོང་འདི་གནས་སྐབས་རིང་ག་འདི་ཕར་མཚམས་འཇོག་བྱེད་རོགས། ད་མིན་རེད། ང་ཚོ་དེ་འདྲ་ད་ལབ་ཡོད་མ་རེད་དེ། རྒྱ་མི་ནང་ལ་བོད་པ་ནང་ལ་རྒྱ་མི་གི་ཇུས་གཏོགས་ཡོད་མ་རེད། དེ་འདྲ་ད་ལབ་ཡོད་མ། ཡིན་ན་དེ་ཚོ་ལས་ཀ་དེ་བོད་པ་གི་གསང་བ་ལས་ཁུངས་དང་རྒྱ་གར་གི་གསང་བ་ལས་ཁུངས་ལ་བཞག་རོགས། ཁྱོད་དྲ་རྒྱ་སྒང་ལ་བསྡད་ནི་རྒྱ་མི་གི་གསང་བ་སུ་རེད་འདུག་དབྱེ་བ་ཕྱེ་ད་ཧ་ལམ་ཁག་པོ་རེད་བ། སྐད་འཕྲིན་ཐོག་ནས་བསྡད་དེ་ནི་ཧ་ལམ་ཕེ་སི་བུག་གི་ད་ནི་ང་ཚོ་རྒྱ་མི་སོ་པ་སུ་རེད་འདུག་ལབ་ཐུབ་ཁག་པོ་རེད་དེ། འདི་རྒྱ་གར་གི་གསང་བ་ལས་ཁུངས་དང་བོད་པ་གསང་བ་ལས་ཁུངས་དེ་ཚོ་ལ་བཞག་བཞག་ན་ཕལ་ཆེར་ཡག་ག་མེད་འགྲོ་བསམ་གི་འདུག་ད་ང་ནི་འོང་འདི་གམ་འདྲ་བོ་ཅིག་ད། རེད། ད་འདི་འདྲ་བོ་ཅིག་རེད་ཤག་ང་ཡ་དེ་རིང་སྦྱིན་པ་གང་ཡང་མི་འདུག་ཨ་ནི་ཨུ་ཆེན་ང་གཉིས་ཀྱི་རྗེས་མའི་ལེ་ཚན་དེ་བེ་ནེ་ཌིག་ཨེན་ཌར་སན་ད་ལྟ་ང་ཚོ་ཀློག་ཉན་མཁན་ཁ་ཤས་ཅིག་ཡང་ཕལ་ཆེར་ཧ་གོ་མདོག་ཁ་པོ་རེད། དོ་སྣང་བྱས་པ་ཡིན་ན་ང་ཚོ་འོང་འདི་དེབ་ཅིག་ཡོད། ཁོང་གི་Imagine Communities ལབ་ཡ་དེ་གཙོ་བོ་ར་ག་འདྲ་རེད། མི་རིགས་ཀྱི་ད་བསམ་བློ་ཅིག་ཡོད་ར། དཔེ་བཞག་ཨིན་ཇི་ནང་ང་ཚོ་ནེ་ཤ་ནལ་ཛམ་ལབ་ནེ་ཤན་གྱི་ཨའི་ཌི་ཡ་ཅིག་ཡོད་ར། དེ་ནང་བཞིན་བོད་ནང་ལ་ང་ཚོ་བསྒྱུར་དུས་ད་མི་རིགས་འགྲོ་རྒྱུ་དང་ནེ་ཤ་ནལ་ཛམ་ནེ་ཤན་ལབ་དུས། ད་འདི་གི་བསམ་བློ་འདི་ག་དུས་སླེབས་རེད། ག་འདྲས་སླེབས་རེད། འདི་གི་བསམ་བློ་འདི་ག་ལ་ད་དེབ་བྲིས་རྒྱུ་ནང་ལོགས་ནི་ད་སྐད་གྲགས་ཆེ་ཤོས་རེད། 100%་རེད། ཤུགས་རྐྱེན་ཆེ་ཤོས་རེད། སྐད་གྲགས་ཆེ་ཤོས་ཡིན་པ་ཙམ་གྱིས་ཡག་པོ་ཡིན་པ་ཆགས་ཀྱི་མ་རེད་ཡ། ཤུགས་རྐྱེན་ཆེ་ཤོས་རེད། ཡང་སྤྱི་ཡོངས་ཀྱི་ཆ་ནས་དེབ་ཡག་ཤོས་ཀྱི་རྩི་ས་ཅིག་རེད། ད་དེབ་འདི་ཡིན་གཅིག་མིན་ད་མི་རིགས་ག་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་དེབ་འདི་ཡིན་གཅིག་མིན་གཅིག་ཀློག་དགོས་ཡ་གི་དེབ་ཆགས་ཡོད་ར། དེ་ནང་ལོགས་ལ་ལྟ་ཚུལ་མང་པོ་ཅིག་དངོས་གནས་ཧང་སང་ཡ་གི་བེད་སྤྱོད་ཆེན་པོ་ཡོད་ར། དེ་ག་ལ་ང་ཚོ་ད་མ་འོངས་རྗེས་མ་ལེ་ཚན་འདི་ལ་དེ་ག་ལ་རྗེས་མ་ལེ་ཚན་ཅིག་ཡོད་ར། ལགས་སོ། ཨ་ནི་དེ་རིང་འདི་གམ་ཅིག་འགྲོ་བ་བྱས། ཨ་ནི་ང་ཚོ་གི་བགྲོ་གླེང་ཧྥི་རི་སི་ཊའིལ་གི་བགྲོ་གླེང་འདི་ཚང་མ་ལ་ད་ག་ལ་བར་སུན་པོ་བཟོ་མེད་པའི་རེ་བ་ཡོད་ར། རེད་རེད་རེད། ལགས་སོ། དེ་ནི་མཇུག་མ་ལེ་ཚན་ལ་མཇལ་ཡོང་། ང་ཚོ་གི་ཆུ་ཚོད་དེང་སང་མི་མང་ཆེ་སེ་ཀེན་15་གི་རིལ་འདི་ད་ང་ཚོ་འོ་དེར་ཀམ་པི་ཊི་ཤན་བྱེད་དགོས་ར། རེད་རེད། ད་ང་ཚོ་ཆུ་ཚོད་སྐར་མ་50་ཆགས་ཡོད། ཆུ་ཚོད་1་ཆགས་ཤག་ཆུ་ཚོད་1་ཆགས་འདུག་འོ་དེ་རེད། རེད། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།